ཨོ་ཡ་ད་ལ་ངས་དེ་གཅིག་འཚོལ་བ་ག་བ་དང་། ཁ་སང་འཕྲོས་དེ། དེ་ཡིན་ས་ཡོད། ཕལ་ཆེར་དེ་ཡིན་ས་ཡོད། ཡ་ད་དེ། ཁ་སང་ད་ང་ཚོ་ལེའུ་གཉིས་པ་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ཁ་སང་དེ་ཏོག་ཙམ་ཅིག་བཤད་ཡ་ལྷག་བཞག་དེ་མཐའ་མ་དེ་ལ། དེ་ལེའུ་དང་པོ་གི་ད་ལེའུ་ཚུར་བསྡུ་ཡོང་གི་རེད་བ། འོ་དེ་དེ་བཤད་ཡ་ལྷག་འདུག་ཨ། ད་དེ་འདྲ་བྱས་ཏེ་ད་ལེའུ་དང་པོ་ཆ་ཚང་ཚར་ཚར་བའི་གཞུག་ལ། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ད་དར་ཊིག་ནང་ལ། སྤྱོད་འཇུག་དར་ཊིག་ནང་ལ། ད་ལེའུ་དང་པོ་གི་ཨ་ནི་ག་སོགས་ད་གནད་འགག་ཡོངས་རྫོགས་དེ་ད་ཚིགས་བཅད་གཅིག་ནང་བསྡུས་ནས་གསུངས་ཡོད། ད་དེ་ངས་ཁ་སང་སྔོན་མ་ཞུས་སོང་ཨ། རྒྱལ་ཚབ་རིན་པོ་ཆེ་གིས་ད་སྤྱོད་འཇུག་དར་ཊིག་དེ་ལ་ཁྱད་ཆོས་གསུམ་བཞི་ཞིག་ངས་བཤད་སོང་ཨ། དེའི་ནང་ནས་ཁྱད་ཆོས་གཅིག་དེ་རེད་ད། ལེའུ་དེ་རྫོགས་པའི་མཐའ་དེ་ལ། ཨ་ནི་ལེའུ་དེ་གི་གནད་འགག་རྡོག་རྡོག་དེ། ཨ་ནི་ཁོང་གིས་ད་ཚིགས་བཅད་ཅིག་ནང་ལ་བསྡུས་ནས་གསུངས་ཡོད་རེད་ད། དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། འགྲེལ་བ་གཞན་དག་ནང་ལ་ཡོད་མ་རེད་དེ། དེ་ཡིན་ཙང་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། བྱས་ཙང་ངས་ཚིག་ཙམ་མར་སྐྱོར། ད་ལེའུ་འདིའི་མཇུག་སྡོམ་གྱི་ཚུལ་དུ་རྒྱལ་ཚབ་ཆོས་རྗེས། དལ་འབྱོར་མི་ལུས་ཐོབ་པའི་ཤེས་ལྡན་དག། བྱང་ཆུབ་སེམས་ཉིད་འབད་པས་བསྒོམ་པ་ནི། དལ་འབྱོར་རྟེན་ལ་སྙིང་པོ་ལེན་པའི་མཆོག། སྔོན་དུ་སེམས་དེའི་ཕན་ཡོན་འབད་པས་བསྒོམ། འོ་ད་འདི་རེད་ད། ད་བསླབ་བྱ་དང་། ཨ་ནི་ད་ག་སོགས་དེ། ལེའུ་དང་པོའི་གི་གནད་འགག་ཡོངས་རྫོགས་དེ། ད་འདི་ནང་འདུས་བསྡད་འདུག་བ། དེ་དང་དལ་འབྱོར་མི་ལུས་ཐོབ་པའི་ཤེས་ལྡན་དག། དལ་འབྱོར་དེ་ནི་རྙེད་པ་ཤིན་ཏུ་དཀའ་ཟེར་བྱས་སྒང་ལ་ཕྱིན་སོང་བ། འོ་ད་འདི་གསུངས་ཡོད་རེད་བ། དལ་འབྱོར་མི་ལུས་ཐོབ་པའི་ཤེས་ལྡན་དག། རྣམ་དཔྱོད་དང་ལྡན་པ་དག། བྱང་ཆུབ་སེམས་གཉིས། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་འབད་པས་བསྒོམ་པ་ནི། འོ་བསྒོམ་པ་དེ་ནི། ཨ་ནི་དལ་འབྱོར་རྟེན་ལ་སྙིང་པོ་ལེན་པའི་མཆོག་རེད་ད། ད་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་ཡག་གི་མཆོག་དེ་ག་རེ་ཟེར་ན། སྙིང་པོ་ལེན་ཡག་མང་པོ་ཡོད་རེད་བ། ད་དམ་ཆོས་མང་པོ་སྒྲུབ་ཡག་ཡོད་རེད་བ། དེའི་ནང་ནས་སྙིང་པོ་ལེན་ཡག་གི་མཆོག་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་གཉིས་དེ་བསྒོམ་པ་དེ་རེད། འོ་དེ་བསྒོམ་པ་ལ་སྔོན་ལ་ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་དེ་ཨ་ནི་འབད་པ་ཆེན་པོས་བསྒོམ་དགོས་རེད། འོ་དེ་སེམས་བསྐྱེད་ཀྱི་ཕན་ཡོན་དེ་མ་བསྒོམ་ན་ཨ་ནི་སེམས་བསྐྱེད་སྒོམ་ཡག་ལ་ཨ་ནི་སྤྲོ་བ་སྐྱེ་གི་མ་རེད། དེ་ཡིན་ཙང་སྤྲོ་བ་སྐྱེ་བའི་ཆེད་དུ་ཨ་ནི་བྱང་ཆུབ་ཀྱི་སེམས་གཉིས་དེ་འབད་པ་ཆེན་པོས་བསྒོམ་དགོས་རེད། ད་དེ་གནད་འགག་ཞེ་པོ་ཅིག་འདུག་བ། འདི་རེད། རེད་འདུག་བ། ཞེས་གསུངས་སོ། བསྡུ་བའི་ཚིགས་སུ་བཅད་པའོ་ཞེས་གསུངས་སོ། ལེའུ་རེའི་མཇུག་ཏུ་དེའི་གནད་ཡོངས་སུ་རྫོགས་པ་བློར་འཆར་བདེ་བའི་སླད་དུ་ཚིགས་བཅད་དུ་བསྡེབས་ནས་གསུངས་པ་དེ་ནི། རྗེ་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་ངོ་མཚར་བའི་ཕྱག་སྲོལ་ཞིག་སྟེ། རྗེ་བླ་མས་ཀྱང་སྔགས་རིམ་ཆེན་མོར་དེ་ལྟར་གསུངས་སོ། འོ་ད་རྗེ་རིན་པོ་ཆེ་གིས་ཡང་ནི་སྔགས་རིམ་ཆེན་མོ་ནང་ལ་དེ་ག་ནང་བཞིན་གསུངས་ཡོད། སྔགས་རིམ་ཆེན་མོ་གི་ལེའུ་རེ་རེ་རྫོགས་ཚར་བའི་ཨ་ནི་རྗེས་དེ་ལ་ཨ་ནི་དེའི་གནད་འགག་ཡོངས་རྫོགས་དེ་ཚིགས་བཅད་ཅིག་ནང་ལ་བསྡུས་ནས་གསུངས་ཡོད། དེ་གནད་འགག་ཞེ་པོ་ཅིག་རེད་དོ། འོ་དེ་རེད། ད་ལེའུའི་མཇུག་བསྡུ་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་དེ་ལེའུ་10་ཡོད་པའི་ནང་ནས་དང་པོ་ཡིན་པས། ལེའུ་10་ནང་ཐོག་མ་ཡིན་པས་དང་པོ་སྟེ། དང་པོ་སྟེ་དེའི་བཤད་པའོ། ད་ལེའུ་དང་པོའི་བཤད་པ་རེད། ད་གཉིས་པ་སྡིག་པ་བཤགས་པ། ད་ལེའུ་གཉིས་པ་སྡིག་པ་བཤགས་པ་རེད་བ། ད་འདི་ལ་ས་བཅད་དེ་མར་ཅིག་སྐྱོར་བ་ཡིན་ན། བྱང་ཆུབ་ཀྱི་སེམས་གཉིས་བསྐྱེད་ནས། ཨ་ནི་ག་ཚོད་སྤྱོད་པ་ལ་སློབ་པའི་ཚུལ་ལ་གཉིས། དང་པོ། བྱང་ཆུབ་ཀྱི་སེམས་ངོས་བཟུང་བ། བྱང་ཆུབ་སེམས་བཟུང་བ། ངོས་བཟུང་བ་མ་རེད་དགོངས་དག། བྱང་ཆུབ་སེམས་བཟུང་བ། སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སློབ་པའི་ཚུལ་ལོ། དང་པོ་ལ་གཉིས། སྦྱོར་བའི་ཡན་ལག་མཆོད་པ་དང་ཕྱག་དང་སྐྱབས་འགྲོ་སྔོན་དུ་བཏང་སྟེ། སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ། གཉིས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་སོགས་མཐུན་རྐྱེན་ཚོགས་བསགས་པ་སྔོན་དུ་བཏང་སྟེ་སེམས་བཟུང་བ། དངོས་སོ། དང་པོ་ལ་གཉིས། ལེའུའི་བཤད་པ་དང་ལེའུའི་མཚན་ནོ། དང་པོ་ལ་བཞི། ད་དེ་ནི་མ། ད་མཆོད་པ་འབུལ་བ། ཕྱག་འཚལ་བ། ཨ་ནི་སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། འོ་ཨ་ནི་དང་པོ་ལ་གཉིས། མཆོད་པ་འབུལ་བའི་དགོས་པ་དང་མཆོད་པ་དངོས་སོ། ད་ས་བཅད་དྲན་གསོ་བྱས་ན། གོང་གི་བྱང་ཆུབ་ཀྱི་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ལ། ཞེས་པའི་གཉིས་པ་ནི། འོ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གཉིས། བྱང་ཆུབ་ཀྱི་སེམས་བསྒོམས་པའི་ཕན་ཡོན་བསམ་པ་དང་བྱང་ཆུབ་ཀྱི་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ལོ། སོགས་ཏེ་ས་བཅད་གཉིས་ཡོད་པའི་ནང་ས་བཅད་གཉིས་པ་དེ་རེད། ད་རིན་ཆེན་སེམས། ད་ཚིགས་བཅད་དང་པོ་དེ། ལེའུ་གཉིས་པ་གི་ཚིགས་བཅད་དང་པོ་དེ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར། ད་དེ་བྱས་ད་དེ་ལ་ཚིགས་བཅད་གཅིག་ཡོད། ད་དེ་ས་བཅད་དེ་ལ་ཚིགས་བཅད་གཅིག་མཆོད་པ་ཕུལ་བའི་དགོས་པ་ཟེར། ད་དང་པོ་མཆོད་པ་ཕུལ་བའི་དགོས་པ་ཟེར་དེ་ལ་ས་བཅད་ཚིགས་བཅད་གཅིག་འདུག་ག། ད་མིག་མ་བཏགས་ནས་ཅིག་བཤད་པ་ཡིན་ན། ད་ག་འདྲ་རེད་ཟེར་ན། ད་ཁ་སང་ང་ཚོ་བྱང་ཆུབ་ཀྱི་སེམས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དཔེ་རྒྱས་པར་གསུངས་སོང་ཨ། ཨོ་རྒྱས་པར་གསུངས་བྱས་ད། བྱང་ཆུབ་ཀྱི་སེམས་ཟེར་དུས་ཅིག་སྤྲོ་སྣང་ཅིག་སླེབས་ཡོང་གི་འདུག་བ། བྱང་ཆུབ་ཀྱི་སེམས་སྒོམ་ན་ཨ་མ་ཕན་ཡོན་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཕན་ཡོན་ནང་ནས་ད་མཆོག་དེ་ག་རེ་འདུག་ཟེར་ན། ཨ་ནི། ད་ག་སོ་བ་རེད་པས། སོ་སོའི་རྒྱུད་ཀྱི་པའི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ཨ་ནི་སྡིག་སྒྲིབ་དེ་ཚོ་པས་ག་སོ་ད་བསྐལ་པའི་མེ་ནང་བཞིན་གྱི་ཨ་ནི་དེ་གིས་སྲེག་པར་བྱེད་ཀྱི་འདུག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་ན་ཨ་ནི་པས་སྡིག་པ་དེ་ཚོ་གང་ག་རྩ་མེད་བཟོ་གི་ཡོད་ད། ཨོ་གཟུགས་མ་ངན་སོང་ལ་སྐྱེ་མི་དགོས་པ་ཆགས། འོ་ད་དེ་དགོས་པ་གཙོ་བོ་གཅིག་དེ་རེད། ད་དེ་ནས་ཨ་ནི་སོ་སོ་གི་པའི་ལུས་དེ་ཨ་ནི་པའི་སངས་རྒྱས་ཀྱི་ལུས་སུ་འགྱུར་བ། རིན་པོ་ཆེའི་ལུས་སུ་འགྱུར་བ་དང་། ད་དེ་འདྲའི་ལ་སོགས་པའི་ད་ཁ་སང་དཔེ་མང་པོ་ཡོད་པ། འོ་དེ་གས་དེ་བསམ་ཡག་པོ་བཏང་ནས་མཐར་ད་དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཡག་དེ་ད་མཐར་ཐུག་གི་དགོས་པ་དེ་རེད་བ། འོ་ཕན་ཡོན་དེ་རེད། འོ་དེ་འདྲ་བྱས་ན་ད་བྱང་ཆུབ་ཀྱི་སེམས་ཕན་ཡོན་བཤད་ཚར་བའི་གཞུག་ལ་ད་བྱང་ཆུབ་ཀྱི་སེམས་བཟུང་དགོས་རེད་བ། ད་བྱང་ཆུབ་ཀྱི་སེམས་བཟུང་ཡག་གང་སླེབས་ཡོང་བ། ད་བྱང་ཆུབ་ཀྱི་སེམས་བཟུང་ཟེར་དུས་སོ་སོའི་རྒྱུད་ལ་སྐྱེ་ཡ་དེ་རེད་བ། སོ་སོའི་སྐྱེ་ཡ་ཐབས་ཤེས་བྱེད་ཡ་དེ་རེད་བ། ད་བྱང་ཆུབ་ཀྱི་སེམས་བཟུང་བ་ལ། སྔོན་ལ་བྱང་ཆུབ་ཀྱི་སེམས་བཟུང་། ད་དེ་ཕན་ཡོན་བཤད་ཚར་ནས་བྱང་ཆུབ་ཀྱི་སེམས་བཟུང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ལམ་སང་བཟུང་ཡ་བཟུང་ཐུབ་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ད་སྡིག་སྒྲིབ་མང་པོ་ཞེ་པོ་ཅིག་ང་རང་ཚོའི་རྒྱུད་ལ་སྡིག་སྒྲིབ་མང་པོ་ཞེ་པོ་ཡོད། སྡིག་སྒྲིབ་དེ་བཀག་ནས་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་ཡ་ལ་སྤྲོ་བ་འཕེལ་གྱི་ཡོད་མ་རེད། དེ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་ག་ས། དེ་ཡིན་ཙང་ད་སྡིག་སྒྲིབ་དེ་སྦྱང་དགོས་རེད་བ། སྡིག་སྒྲིབ་སྦྱང་ཨ་ནི་ཚོགས་བསགས་དགོས་རེད་བ། འོ་སྡིག་པ་སྦྱང་བ་དང་ཚོགས་བསགས་དགོས། བྱས་ཙང་ད། འོ་ད་དེ་ལ་ཡན་ལག་བདུན་པ་དེ་སླེབས་ཡོང་ད། འོ་ང་རང་ཚོ་ནམ་རྒྱུན་ཡན་ལག་བདུན་པ་ཡོད་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། ད་བཟང་སྤྱོད་ནས་གསུངས་པའི་ཡན་ལག་བདུན་པ་དང་། ཨ་ནི་སྤྱོད་འཇུག་ནས་གསུངས་པའི་ཡན་ལག་བདུན་པ། ད་དོན་དག་གཅིག་པ་གཅིག་རྐྱང་རེད་བ། དེ་བྱས། ད་བཟང་སྤྱོད་ནས་གསུངས་ཡོང་དུས་སྒང་ལ་ཕྱག་འཚལ་བ་དང་ཕྱག་འཚལ་བ་དེ་སྔོན་ལ་གསུངས་ཡོང་གི་འདུག་བ། ད་སྤྱོད་འཇུག་ནས་གསུངས་ཡོང་དུས་མཆོད་པ་ཕུལ་བ་དེ་སྔོན་ལ་གསུངས་ཡོང་གི་རེད། མཆོད་པ་ཕུལ་བ་དེ་སྔོན་ལ་གསུངས་ཀྱི་རེད། འོ་དེ་རེད། ད་དེའི་ཆེད། ད་དེ་ཡིན་དུས་ད། འོ་དེ་བྱས་ནས་ད་རེད། ད་ཕར་ཅིག་འགྲོ་ན་འགྲིག་གི་འདུག་འོ་དེ་འདྲའི་གང་ད་མཆོད་པ་ཕུལ་བ་སྒང་སླེབས་སོང་ང་། མཆོད་པ་ཕུལ་བ་སྒང་སླེབས་ཡོང་དུས་ད་ད་ལྟ་དེ་ཚིགས་བཅད་དེ། ག་རེ་ཟ། འོ་མཆོད་པ་ཕུལ་བའི་དགོས་པ། ད་ནི་མཆོད་པ་ཕུལ་ནས་དགོས་པ་ག་རེ་རེད་ཟེར་ན། ད་ནི་དེ་ལྟར་བདེ་བ་ཕུན་སུམ་ཚོགས་པ་རྙེད་པར་དཀའ་བ་ཐོབ་ཅིང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རིག་ནས་ཟེར་བ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་བླང་བའི་དོན་དུ་ཚོགས་བསགས་ཅིང་སྒྲིབ་པ་སྦྱང་དགོས་པས། དེའི་ཚུལ་ལ། སྐྱབས་ཡུལ་རྒྱལ་བ་སྲས་དང་བཅས་པ་རྣམས་མངོན་སུམ་དུ་གསལ་བཏབ་སྟེ་དེ་དག་ལ་མཆོད་པ་དང་ད་ལྟ་རེད་དོ། ཞེས་མཆོད་པ་ཕུལ། ཨ་ནི་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་དང་ཆོས་འཁོར་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ་དང་། དགེ་བ་བྱང་ཆུབ་ཏུ་བསྔོ་བ་རྣམས་བྱ་བའི་ཕྱིར། འོ་ད་དེའི་ཆེད་དུ་ཨ་ནི་རིན་ཆེན་སེམས་དེ་གཟུང་བར་བྱ་བའི་རིན་ཆེན་སེམས་དེ་ཞེས་བྱ་བ་ལ་སོགས་པ་གསུངས་ཏེ། མཆོད་པར་བྱའོ། ད། རྒྱུ་མཚན་གང་གི་ཆེད་དང་། རང་གཞན་གྱི་ལེགས་ཚོགས་ཐམས་ཅད་བདེ་བླག་ཏུ་སྟེར་བའི་རིན་ཆེན་ནམ་རིན་པོ་ཆེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་གཟུང་བའམ་རྒྱུད་ལ་བསྐྱེད་པར་བྱ་བའི་ཕྱིར་རོ། ད་བྱང་ཆུབ་ཀྱི་ཆེད་དང་ད་མཆོད་པ་ཕུལ་ན་ནི་མཆོད་པ་ཕུལ་གྱི་ཡིན་ཟེར་ལབ་རོ། ད་མཆོད་པ་ཕུལ་ན་ག་རེ་བྱེད་ག་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་ན། འོ་བྱང་ཆུབ་ཀྱི་སེམས་གཟུང་བའི་ཆེད་དུ་ཡིན། རིན་པོ་ཆེ་ལྟ་བུའི། འོ་རིན་པོ་ཆེ་ལྟ་བུའི། རིན་པོ་ཆེ་གིས་ཨ་ནི་ཕོངས་པ་ཐམས་ཅད་སེལ་བར་བྱེད་ཀྱི་ཡོད་རེད་བ། ང་རང་ཚོ་ཚེ་འདི་གི་ཕོངས་པ་ཐམས་ཅད་སེལ་བར་བྱེད་ཀྱི་རེད་བ། དེ་ག་ནང་བཞིན་ཨ་ནི། འོ་ད་བྱང་ཆུབ་ཀྱི་སེམས་ཀྱིས་ཡང་ཨ་ནི་པས་ད་ལ་སོགས་པར་ད་ངན་སོང་གསུམ་ལ་སོགས་པའི་གི་ཨ་ནི་སྡུག་བསྔལ། ངན་སོང་གསུམ་ལ་སོགས་པའི་ཨ་ནི་ཕོངས་པ་སྡུག་བསྔལ་མང་པོ་ཡོད་རེད་བ། འོ་དེ་ག་དེ་དག་བསལ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཡང་ཁྲིད་པར་བྱེད་ཀྱི་རེད། ཁྲིད་པར་བྱེད་ཀྱི་རེད། དེ་ཡིན་ཙང་ཁོ་ལ་བྱང་ཆུབ་ཀྱི་སེམས་ལ་རིན་པོ་ཆེ་ཞུ་དགོས་དེ་རེད། རིན་ཆེན་ནམ་རིན་པོ་ཆེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་གཟུང་བའམ་རྒྱུད་ལ་བསྐྱེད་པར་བྱ་བའི་ཕྱིར་རོ། ཡུལ་གང་ལ་མཆོད་ན། ཨ་ནི་མཆོད་ཡུལ་དེ་མཆོད་པ་དེ་ད་མཆོད་པ་ཕུལ་ས་མང་པོ་ཡོད་རེད་བ། མཆོད་པ་ཕུལ་ས་མང་པོ་ཡོད་པ་ན་ནི་ག་རེ་ལ་མཆོད་པ་ཕུལ། སུ་ལ་མཆོད་པ་ཕུལ་ག་ཟེར་ན། ཨ་ནི་གང་ལ་མཆོད་ན་དེ་བཞིན་གཤེགས་པ་སྟེ་སངས་རྒྱས་རྣམས་དང་། འདིས་ནི་སངས་རྒྱས་དཀོན་མཆོག་བསྟན་ཏོ་ཟེར་ད་རེད་བ། དེ་བཞིན་གཤེགས་པ་རྣམས་དང་། དེ་བཞིན་གཤེགས་པ་རྣམས་དང་ཟེར་དུས་སངས་རྒྱས་སྐྱབས་ཡུལ་སངས་རྒྱས་བསྟན་གྱི་ཡོད། དམ་པ་དམ་པའི་དེ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་ལུང་དང་རྟོགས་པའི་ཆོས། དཀོན་མཆོག་རྣམ་པ་གཉིས་ཏེ། ལུང་གི་ཆོས་དཀོན་མཆོག་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དགེ་བ་དང་། རྟོགས་པའི་ཆོས་དཀོན་མཆོག་ནི་རང་བཞིན་གྱིས་དག་པ་ལ་གློ་བུར་གྱི་དྲི་མ་མེད་པས། འོ་ཐེག་པ་ཆེན་པོའི་འགོག་པ་དང་ལམ་གྱི་བདེན་པ་རྣམས་དང་། དེས་ནི་ཆོས་དཀོན་མཆོག་བསྟན་པ་ཡིན་ནོ། ད་ལྟ་ར་བ། དེ་བཞིན་གཤེགས་པ་རྣམས་དང་ཟེར་དུས་སངས་རྒྱས་བཤད། དེ་བཞིན་གཤེགས་པ་རྣམས་དང་། ཨ་ནི་དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་དུས་ཆོས་དཀོན་མཆོག་རེད་ད། ཆོས་དཀོན་མཆོག་བྱས། ཨ་ནི་ག་ས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། འཇམ་པའི་དབྱངས་ལ་སོགས་པ་སངས་རྒྱས་ཀྱི་སྲས་རེད་བ། སངས་རྒྱས་ཀྱི་སྲས། ཨ་ནི་ཡོན་ཏན་རིན་པོ་ཆེ་འབྱུང་བའི་རྒྱ་མཚོ་ལྟ་བུའི། ཨ་ནི་ག་ས། རྒྱ་མཚོ་ལྟ་བུའི་བྱང་ཆུབ་སེམས་དཔའ་རྣམས་དང་། ཨ་ནི་འདི་ཡིས་ནི་དགེ་འདུན་དཀོན་མཆོག་ད་དེ་རེད། དེ་བཞིན་གཤེགས་པ་རྣམས་དང་ཟེར་དུས་སངས་རྒྱས་བྱས། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་དུས་ཆོས་དཀོན་མཆོག་བྱས། ཨ་ནི་སངས་རྒྱས་སྲས་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ། འོ་བྱང་ཆུབ་སེམས་དཔའ་བསྟན་གྱི་རེད། ཡོན་ཏན་རྒྱ་མཚོ་ན་ཡོན་ཏན་རིན་པོ་ཆེ་འབྱུང་བའི་རྒྱ་མཚོ་ལྟ་བུའི་ཨ་ནི་བྱང་ཆུབ་སེམས་དཔའ་རྣམས། འདི་ཡིས་ནི་དགེ་འདུན་དཀོན་མཆོག་བསྟན་ལ་སྟོན་ལ། བསྟན་ཏོ། ཨ་ནི་ག་ས། རྒྱ་མཚོ་ལྟ་བུའི་བྱང་ཆུབ་སེམས་དཔའ་རྣམས་ལ། སེམས་བསྐྱེད་ནས་ལེན་པ་པོ་བདག་གིས། སེམས་བསྐྱེད་ལེན་པ་པོ་བདག་གིས། ད་སེམས་བསྐྱེད་ལེན་པ་པོ་བདག་གིས་ཟེར་དུས་དངོས་སུ་གསུང་མཁན་དེ་ད། རྒྱལ་སྲས་ཞི་བ་ལྷ་རེད་བ། བདག་གིས་ལེགས་པར་ཏེ་སེམས་དང་བ་དྲག་པོའམ་འཁོར་གསུམ་མི་དམིགས་པའི་ཚུལ་གྱིས་མཆོད་དོ། འོ་ད་དེ་རེད་ད། ད་འདི་རེད་བ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། ད་མཆོད་པ་འབུལ་དགོས་པ་དེ། འོ་མཆོད་པ་འབུལ་དགོས་པ་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་གཟུང་བའི་ཆེད་དུ་ཡིན། ཨ་ནི་མཆོད་པ་སུ་ལ་འབུལ་ག་ཟེར་ན། ཨ་ནི་དཀོན་མཆོག་གསུམ་ལ་འབུལ་གྱི་ཡིན། ད་དཀོན་མཆོག་གསུམ་དེ་ག་འདྲ་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་རྣམས་དང་ཟེར་དུས་སངས་རྒྱས་བཤད། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་དུས་ཆོས་དཀོན་མཆོག་བྱས། སངས་རྒྱས་སྲས་ཟེར་དུས་བྱང་ཆུབ་སེམས་དཔའ་བྱས། ནི་དགེ་འདུན་དཀོན་མཆོག་བྱས། ཨ་ནི་ཡོན་ཏན་རྒྱ་མཚོ་རྣམས་ལ། འོ་དེ་ལྟ་བུའི་ཨ་ནི་དཀོན་མཆོག་གསུམ་པོ། དེ་དག་ཨ་ནི་ཡོན་ཏན་གྱི། ག་ཚོད་ཡོན་ཏན་ཐམས་ཅད་འབྱུང་བའི་རྒྱ་མཚོ་ལྟ་བུ། འོ་རྣམས་ལ་ཨ་ནི་ངས་ལེགས་པར་མཆོད་ཀྱི་ཡིན། འོ་འདིར་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། དེ་བྱས། ད་དེ་ནས་འོ་རེད། ད་དེ་སྒང་ལ་དེ་འདྲས་བྱས་ཡོད་རེད། འོ་ཡ། ད་དེ་སྒང་ལ་གཏམ་རྒྱུད་ཅིག་ཡོད་རེད་ད། དེ་ཚིགས་བཅད་འདི་དང་འབྲེལ་བའི་གཏམ་རྒྱུད་སྙན་པོ་ཅིག་ཡོད་རེད་ད། གོ་ས། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཨོ་སངས་རྒྱས་སྲས། ཨ་ནི་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཏེ། ད་མཆོད་པ་ཕུལ་བའི་སྐད་ཆ་རེད་འདུག་བ། མཆོད་པ་ཕུལ་དགོས་པ་རེད་བ། ད་དོན་དག་མཆོད་པ་ཕུལ་དགོས་རེད། ད་མཆོད་པ་ཕུལ་བ་དེ་ལ་ད་དེ་དང་འབྲེལ་བའི་གི་ད་ག་ཟེར་རེད། དེ་གཏམ་རྒྱུད་ཅིག་ཡོད། གཏམ་རྒྱུད་དཔེ་སྙན་པོ་ཅིག་ཡོད་རེད། བྱས་ཙང་ངའི་འགྲེལ་པ་དེ་ཏོག་ཙམ་གཞན་དང་མ་འདྲ་བ་ཅིག་ག་རེ་ཡོད་ཟེར་ན། དེ་ནང་གཏམ་རྒྱུད་འདུལ་བ་ལུང་། ད་ངས་འདུལ་བ་བཀའ་འགྱུར་མང་པོ་ཀློག་ནས། བཀའ་འགྱུར་མང་པོ་ཀློག་ཀློག་ནས། ད་དེ་ནང་ལྷག་པར་དུ་འདུལ་བ་ཨ་ནི་ག་ཟེར། ང་འདུལ་བ་ལུང་ཀློག་ནས་དེ་ནང་ལ་ད་དཔེ་གཏམ་རྒྱུད་སྙན་པོ་ཞེ་པོ་དེ་འདྲ་མང་པོ་ཞིག་ཡོད་རེད། དེ་གང་ངས་ཕྱོགས་བསྡུས་བྱས་ནས། ཕྱོགས་བསྒྲིགས་ཚུར་ཚུར་ལེན། ཨ་ནི་ངས་ཕྱོགས་བསྒྲིགས་བྱས་ནས་གླེགས་བམ་གཉིས་ཡོད་རེད། འོ་དེ་ནས་གླེགས་བམ་དེ་ནས་ཨ་ནི་ངས་ཚུར་ལེན་བྱས། ཨ་ནི་ཚིགས་བཅད་དེ་དང་མཐུན་པའི་གི་ཁོ་རང་ཚིགས་བཅད་དེ་དང་ཏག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 ་ཁོ་རང་མཐུན་པའི་གི་ཨ་ནི་ག་ཟེར་རེད་ད། འབྲེལ་བ་ཡོད་པའི་གི་ཨ་ནི་ད་གཏམ་རྒྱུད་དེ་ཚོ་ངས་དེ་ཇི་ཙམ་གྱིས་སྦྱར་ཡོད་ད། འོ་དེ་རེད། བྱས་ཙང་དེ་དཔེ་དེ་ཡང་དེ་འདྲས་ཡོད་རེད། སྤྱིར་བཏང་དེ་འདྲས་དཔེ་ཆ་གཅིག་གཉིས་ཤིག་ཡོད་རེད། ཡིན་ནའང་ད་དེ་འདྲས་གསལ་པོ་རང་ཡོད་མ་རེད། དེ་འདྲས་ཀྱི་དཔེ་འདུལ་བ་ལུང་གི་དཔེ་ག་ཟེར་ད། དུ་དང་ཞེས་དེ་འདྲའི་རང་ཡོད་མ་རེད། སྤྱིར་བཏང་ལུང་དེ་འདྲའི་དེ་སྒྲུང་མང་པོ་ཡོད་མཁན་དེ་འདྲའི་གཅིག་གཉིས་ཤིག་ཡོད་རེད། སྔན་མ་སྔན་མ་ད་ག་ཟེར་ད་རྩོམ་རྙིང་པ་དེ་འདྲའི་ནང་ལ་ཡོད་རེད། ཡིན་ནའང་འདི་ནང་བཞིན་གསལ་པོ་དང་དེ་འདྲའི་ཡོད་མ་རེད། རྒྱས་པོ་ཡོད་མ་རེད། བྱས་ཙང་ངས་རྒྱས་པོ་ཞུ་ད། ངས་དེ་ནང་ལ་རྒྱས་པོ་ཞུ་ཆོག་ད། སྒྲུང་མང་པོ་ཞུ་ཆོག་ད་ལྟ་ངས་ཀློག་ཁྱེད་རང་ཚོ་ཀློག་ཡོད་མ་རེད། ད་ཆ་ཚང་ཅིག་ད་ཀློག་ཐུབ་ཀྱི་ཡོད་མི་འདུག་ཡ་ཡ། ད་དེ་འདྲས་བྱས་ནས་ད་གང་བྱེད། ད་འདུལ་བ་ལུང་གི་འདི་ཚིགས་བཅད་འདི་དང་ནི་མཐུན་པའི་མཐུན་ཟིན་ད་ཏག་ཏག་ག་ཟེར་ད་འབྲེལ་བ་ཡོད་པའི་གི་ད་འདུལ་བ་ལུང་གི་གཏམ་རྒྱུད་ཅིག་རེད། ད་འདུལ་བ་ལུང་གི་གཏམ་རྒྱུད་དེ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་མཉན་ཡོད། འོ། ག་ས་རེད། དེ་ནས་མཉན་ཡོད་ན་ཨ་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཨ་ནི་ད་བཞུགས་ཡོད་རེད། དེ་དུས་གང་ལ་བཞུགས་ཡོད་རེད། དེའི་སྐབས་ལ་དེ་ནས་ད་འོ་ག་ས་ཆུ་སྲིན་བྱིས་པ་གསོད་ཟེར་ཡག་གི་ཆུ་སྲིན་བྱིས་པ་གསོད་ཀྱི་རི་ཟེར་ཅིག་དེ་འདྲའི་གི་ནི་ལུང་པ་ཅིག་ཡོད་ཡིན་པ་འདྲ། ལུང་པ་ཅིག་ད་ཆུ་སྲིན་བྱིས་པ་གསོད་ཟེར་ན་མཁྱེན་གྱི་འདུག་བ། ཚིག་ཁོ་རང་། འདི་ཆུ་སྲིན་བརྗོད་ས་ལ་སྤུ་གུ་བསད་མཁན་གྱི་ཆུ་སྲིན། སྤུ་གུ་ཟ་མཁན་གྱི་ཆུ་སྲིན་བརྗོད་ས་རེད་བ། ད་དེ་དེ་འདྲའི་གི་རི་རི་བྲག་ཟེར་ཏེ་ད་དེ་འདྲ་གྲོང་པ་ཅིག་ཡོད་ཡིན་པ་རེད་ད། རི་འདབས་ལ་གྲོང་པ་ཅིག་ཡོད་ཡིན་པ། ད་དེ་ཡིན་ཙང་དེ་འདྲའི་གི་གྲོང་པ་དེ་གི་གྲོང་པ་ཟེར་ན་འདྲ། ད་རེད། གྲོང་དེ་འདྲ་ཞིག་ཡོད་ཡིན་པ་རེད། འོ་དེ་འདྲའི་ཆུ་སྲིན་བྱིས་པ་གསོད་ཀྱི་རི་ཟེར་ཡག་གི་འོ་དེ་འདྲའི་གི་ད་ལུང་པ་དེ་ལ། ཨ་ནི་ཁྱིམ་བདག་ཧ་ཅང་གི་ག་སོ་ཁྱིམ་བདག་རྟོགས་ལྡན་ཟེར། རྟོགས་པ་དང་ལྡན་པ། རྟོགས་ལྡན་ཟེར་གི་དཔེ་མི་སྲིད་པའི་ད་ག་སོ་ཁོ་རང་དཔེ་ཞེ་པོ་ཅིག་ད་ནོར་དང་ལོངས་སྤྱོད་དང་། འོ་དེ་ནས་དཔེ་ད་ག་སོ་ད་འོ་དེ་འདྲའི་གི་དཔེ་ཧ་ཅང་ཕྱུག་པའི་གི་དེ་ནི་ནོར་མང་བ་ལོངས་སྤྱོད་ཆེ་བ། ཨ་ནི་འཁོར་གཡོག་མང་ང་། ཨ་ནི་ད་དེ་འདྲའི་གི་དཔེ་ཞེ་པོ་ཅིག་ད་གཉེན་ཉེ་དུ་ཚོ་མང་པོ་ཞེ་པོ་བྱེད་མཁན། ད་ཞེ་པོ་ཅིག་རྣམ་ཐོས་ཀྱི་བུ་ལ་ཨ་ནི་རྣམ་ཐོས་ཀྱི་བུ་ཡིས་ནི་ནོར་ལ་འགྲན་པ། འོ་ས་རྣམ་ཐོས་ཀྱི་བུ་ཟེར་ན་ལྷ་ཞིག་རེད་བ། ང་ཚོ་རྣམ་ཐོས་སྲས་ཟེར་བ་འོ་དེ་གི་ནོར་ལ་དེའི་ནོར་ལ་ཡང་དཔེ་འགྲན་བསྡུར་བྱེད་ཐུབ་མཁན། འོ་དེ་འདྲའི་གི་ཧ་ཅང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཡོད་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་དེ་དེ་ཨ་ནི་ཁོ་རང་གི་རིགས་དང་ཨ་ནི་ཁོ་རང་གི་ག་སོ་ད་ནོར་དང་མཉམ་པའི་ཨ་ནི་མི་ཚང་གཅིག་རྩ་ནས་ཨ་ནི་མི་ཚང་གཅིག་གི་བུ་མོ་དང་ཨ་ནི་གཉེན་སྒྲིག་བྱས། གཉེན་སྒྲིག་བྱས་ནས་ཨ་ནི་ཁོ་གཉིས་གཉིས་གཉེན་སྒྲིག་བྱས་ནས་ཨ་ནི་ཁོ་གཉིས་ལ་བུ་མོ་དཔེ་མི་སྲིད་པའི་ད་བུ་མོ་མཛེས་པོ་ཞེ་པོ་ཅིག་སྐྱེས་པ་ད། བུ་མོ་སྙིང་རྗེ་པོ་ཞེ་པོ་ཅིག་ཆུང་ཆུང་ཅིག་ད་བུ་མོ་ཅིག་སྐྱེས་པ་ད། འོ་དེ་འདྲས་སྐྱེས་ནས་ད་བུ་མོ་དེ་དཔེ་ཨ་ནི་དེ་འདྲས་སྐྱེས་ནས་བུ་མོ་དེ་དཔེ་ད་ཁོང་ཚོ་རྒྱུ་ཕྱུག་པོ་ཡིན་ཙང་གཡོག་པོ་དེ་ཚོ་མང་པོ་ཞིག་རེད་བ། ཨ་ནི་བུ་མོ་དེ་དཔེ་ད་ག་ཚོད་དཔེ་ག་ཚོད་ཨ་ནི་ག་ཚོད་རེད་ད་རྫིང་བུའི་ནང་གི་པད་མ་ནང་བཞིན་ཨ་ནི་བསྐྱངས་པ་རེད་ད། འོ་དེ་འདྲས་ཞིག་འོ་དེ་འདྲས་བསྐྱངས། དེ་ནས་བུ་མོ་དེ་ཆེན་པོ་ཆགས། ཆེན་པོ་ཆགས་ནས་ད་ལོ་12་13་ཆགས་ཡིན་གྱི་རེད་བ། ད་སྔོན་མ་ཡིན་ན་ལོ་12་13་དེ་བ་ཆང་ས་རྒྱག་གི་རེད་བ། རྒྱ་གར་དང་བོད་དེ་བ་ལ་ཡོད་རེད་བ། འོ་དེ་འདྲས་བྱས་ནས་ད་དེ་ནས་གཉེན་སྒྲིག་བྱས་ནས་ཨ་ནི་ད་གཉེན་སྒྲིག་བྱེད་ཡ་དུས་སླེབས་ནས་ཨ་ནི་ད་ཕ་རྟོགས་ལྡན་ཟེར། རྟོགས་ལྡན་ཟེར། ཁྱིམ་བདག་རྟོགས་ལྡན། རྟོགས་ལྡན་གྱིས་ད་ང་རང་གི་རིགས་ཁོ་རང་བྲམ་ཟེ་རེད་བ། བྲམ་ཟེ་ཡིན་ཙང་ད་བྲམ་ཟེ་གི་རིགས་དང་མཚུངས་པ་གི་འོ་དེ་འདྲ་རིགས་མཐོན་པོ་ཡོད་མཁན་ཅིག་དང་ཨ་ནི་དེ་ཡང་ཨ་ནི་ཁོ་རང་དང་ནོར་མཉམ་པའམ་ཨ་ནི་ཁོ་རང་ལས་རྒྱུ་ཕྱུག་པ། འོ་དེ་འདྲའི་གི་ལོངས་སྤྱོད་ཆེ་བ། འོ་དེ་འདྲའི་གི་ད་པའི་མི་ཚང་ཅིག་ལ་ད་བུ་མོ་དེ་རྣམ་པར་གཏད་དགོས་འདུག་དྲན་ཏེ་ད། ད་དེ་ནས་ཡར་མར་སྐད་ཆ་དྲིས་ཡར་མར་དུ་བྱེད་བཞིན་དུས་ཨ་ནི། ད་ཁོ་རང་བཞུགས་ས་དེ་དང་བསྡད་ས་དེ་ད་དེ་རེད་བ། ཆུ་སྲིན་བྱིས་པ་གསོད་ཀྱི་རི་ཟེར་དེ་རེད་བ། ད་ཡིན་ནའི་ད་མཉན་ཡོད་ལ། ནི་ཁོ་རང་གོ་ཡ་ལ། ནི་མཉན་ཡོད་ལ་མགོན་མེད་ཟས་སྦྱིན་གྱི་མགོན་མེད་ཟས་སྦྱིན་ཟེར་གི་ནི་པའི་ཁྱིམ་བདག་ཕྱུག་པོ་ཞེ་པོ་ཅིག་ཁོ་རང་ལས་ཀྱང་ཕྱུག་པ། སྐད་གྲགས་ཆེན་པོ། འོ་དེ་འདྲས་ཞིག་འདུག་ད་དེ་ལ་བུ་ཞིག་འདུག་དེ་བུ་དེ་ལ་ད་མནའ་མ་སྤྲད་འོ། སྤྲད་ཀྱི་ཡིན་བསམ་ནས་ཁོ་རང་དེ་འདྲས་བྱས་ནས་དེ་ལ་སྐད་བཤད་ཁོ། བུ་མོ་དེ་ད་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བུ་ཡི་གི་མནའ་མ་ལ་སྤྲད་པ་ད། སྤྲད། འོ་དེ་འདྲས་བྱས་ནས་དེ་ནས་ལོ་འགའ་ཤས་ཀྱི་ཤུལ་ལ་ཨེ་ནས་ད་འདི་བྱས་པ་ད། ལོ་ཁ་ཤས་ཅིག་ཤུལ་ལ་ཡང་སྤུ་གུ་ཅིག་སྐྱེས། སྤུ་གུ་ཅིག་ཆགས་རེད། ད་བུ་དེ་ཁོ་རང་གི་ཆུང་མ་དེ་ལ་སྤུ་གུ་ཅིག་ཆགས། སྤུ་གུ་ཅིག་ཆགས་ཏེ་ད་སྤུ་གུ་དེ་ཆགས་ཡོང་དུས་སྒང་ལ་སྤུ་གུ་དེ་ཆགས་ཡོང་ཉི་མ་དེ་ག་རང་ནས་ད་ཁོ་ལ་བཀྲ་མ་ཤིས་པ་མང་པོ་ཞིག་བྱུང་བ་རེད། གནོད་པ་ཞེ་པོ་ཅིག་བྱུང་བ་རེད་ད། སྤུ་གུ་དེ་མངལ་ལ་འཁོར་བ་ཙམ་གྱིས་ཁོ་ལ་བཀྲ་མ་ཤིས་པ་མང་པོ་ཞེ་པོ་ཅིག་བྱུས་ཉེས་མང་པོ་ཞེ་པོ་བྱུང་བ་རེད། ད་ཁོ་རང་དེ་བྱུས་ཉེས་དེ་ཁྱད་མཚར་ང་ག་རེ་བྱས་ཡིན་ན་ད་དེ་བྱུས་ཉེས་བྱུང་ཡ་དེ། ད་ཁོ་རང་བུ་ཚུགས་ར་ཅིག་དོགས་བྱས། ད་ང་དེ་འགྲོ་གི་ཡིན་ཟེར་ག་ས། སྐྱེད་མོས་ཚལ། ཨོ་ང་ཚོ་ཨིན་ཇི་ནང་ལ་ཕཱག་ཟེར་གི་འདུག་བ། ཨོ་དེ་འདྲའི་ཕཱག་ཆེན་པོ་ཅིག་ཡོད་ས་རེད། ད་སྐྱེད་མོས་ཚལ་ཆེན་པོ་ཅིག་ཨོ་སྐྱེད་མོས་ཚལ་འགྲོ་གི་ཡིན་ད། ཨོ་ད་ཁྱེད་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་དང་གནོད་པ་རབ་ཅིག་དང་སྡུག་ཅག་ཞེ་པོ་བྱུང་ན་མ་གཏོགས། དེ་འདྲའི་གི་གནས་ཚུལ་སྡུག་ཅག་ཆེན་པོ་ཞེ་པོ་བྱུང་ན་མ་གཏོགས་ང་རྩ་ལ་ཁྱོན་མ་ཡོང་ཨ། འདི་སྐད་བཏང་མ་ཡོང་ཟེར། ང་བས་ད་བུ་ཚུགས་དོགས་གི་འདུག་ཟེར་ཡ་རེ་ཅིག་རེད་འདུག་བ། ཨོ་དེ་འདྲ་བྱས་ནས་ཨ་ནི་ཁོ་རང་བས་ད་སྐྱེད་མོས་ཚལ་ལ་ཉི་མ་མང་པོ་ཞེ་པོ་ཅིག་བསྡད་བསྡད་ད། དེ་ནས་བསྡད་བསྡད་བསྡད་ཨ་ནི་ཉི་མ་གཅིག་ཁོ་རང་གི་གཡོག་པོ་ཅིག་ཕེབས་ནས་བས་བྲེལ་བ་བསྐྱར་བྲེལ་བ་འཚུབ་འཚུབ་ཅིག་སླེབས་ད། བྲེལ་བ་འཚུབ་འཚུབ་ཅིག་སླེབས་བྱས། ཨ་ནི་ད་སླེབས་བྱས་ཨ་ནི་བས་གལ་ཆེ་མདོག་ཁ་པོ་ཞེ་པོ་བྱས་ནས་སླེབས་ཕེབས་ནས་སོང་། ད་ཁོ་ཁྱིམ་བདག་རྟོགས་ལྡན་དེ་ཞེད་རེད། ད་ང་ལ་ལུག་ག་དེ་མང་པོ་བཀྲ་མ་ཤིས་པ་མང་པོ་ཞིག་ཡོང་གི་འདུག་ད་ཡང་བཀྲ་མ་ཤིས་པ་ཞིག་ཏན་ཏན་བྱུང་ཡོད་ཟེར། ད་བསམ་གྱི་བྱས་ནས་ཕེབས་ནས་ཡོང་དུས་ད་བཀྲ་མ་ཤིས་པ་ཞིག་ཡིན་པ་ཐག་ཆོད་བསམ། དེ་འདྲ་བྱས་ནས་བསྡད་དུས་ཨ་ནི་ཁོ་འཁྲིས་སླེབས་དུས་ཨ་ནི་ག་རེ་བྱས་སོང་དྲིས་ནས། ཨ་ནི་ཁྱེད་རང་ལ་དཔེ་ད་གཏམ་བཟང་ཞིག་ཡོད། ཁྱེད་རང་ལ་བུ་ཞིག་སྐྱེས་ཤག་ཟེར་ད། བུ་སྐྱེས་ཤག་ཟེར་དུས། ཨ་ནི་ཁོ་ད་འོ་རེད། ད་ང་དཀའ་ངལ་ད་མང་པོ་བྱུང་དུས་ཨ་ནི་བུ་སྐྱེས་པ་དེ་ཞེ་དྲག་ཡག་པོ་རེད། བུ་སྐྱེས་པ་དེ་ཨ་ནི་ག་ས་དེ་འདྲས་ཀྱི་གཏམ། བུ་སྐྱེས་པ་བུ་འོངས་པ་ལེགས་སོ་ཟེར་ལ་ད། བུ་འོངས་པ་དེ་ལེགས་སོ་ཟེར། ད་བུ་ཡོང་བ་དེ་བུ་སྐྱེས་པ་དེ་ཡག་པོ་ཞེ་དྲག་རེད་ཟེར། ད་ཁོ་རང་དགའ་བོ་ཞེ་པོ་བྱུང་རེད། དགའ་བོ་བྱུང་ནས་ད། ཨོ་དེ་འདྲ་བྱས་ནས་ད་བུ་དེ་སྐྱེས་དུས་དེ་ག་ད་བུ་དེ་སྐྱེས་པ་ད་ཡང་བཀྲ་མ་ཤིས་པ་ད་དུང་མང་པོ་བྱུང་བ་ད། ད་བུ་དེ་སྐྱེས་ཚར་དུས་ག་ལ་ད་ཁྱོན་ནས་ད་མི་ཚང་དེ་མར་བུབ་སྟེ་འགོས་ནས། ད་སྔས་མ་མི་ཕྱུག་པོ་དེ་ཚོ་ལ་སྒོ་ཕྱུགས་དང་། ད་གསེར་དང་དངུལ་དང་རིན་པོ་ཆེ་དང་རྒྱན་ཆ་དང་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གོས་མང་པོ་དང་དེ་ག་ནང་བཞིན་ཅིག་འབྲུ་དེ་ཚོ་དཔེ་འབྲུ་གི་མཛོད་ཁོ་རང་ཞེ་པོ་དེ་འདྲ་ཡོད་རེད་པ། ད་ཕྱུག་པོ་དེ་ཚོ་འབྲུ་ཁོ་རང་ཁང་པ་ཁང་པ་བརྒྱངས་ནས་ཡོད་རེད་པ། འོ་དེ་འདྲ་ཡོད་དུས་དེ་ནས་ཁོ་ཕྲུ་གུ་དེ་སྐྱེས་པ་དང་དེ་ནས་མར་ཉམས་ནས་འབྲུ་དེ་ཚོ་ཉུང་རུ་ཕྱིན། འཁོར་གཡོག་དེ་ཚོ་ཉུང་རུ་ཕྱིན། འོ་དེ་འདྲ་སྡུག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 ་རུ་ཕྱིན་པ་རེད། སྡུག་རུ་ཕྱིན་ནས་ཨ་ནི་ཤུགས་ལ་ཡ། ནས་ག་སོག་རེད། ཕར་ཉམས། ད་མི་ཚང་དེ་ཞེ་པོ་ཉམས་པ་རེད་ད། ཉམས། ཨ་ནི་མི་ཚང་དེ་ཉམས། ཨ་ནི་ག་སོག་པའི་ཁང་པ་དེ་ཚོ་ཚིག་མེ་ལ་ཚིག་འབྲུ་དང་དེ་ཚོ་གང་ག་མེ་ལ་ཚིག་འོ་དེ་འདྲ་བྱས་ད་བྱུས་ཉེས་ཞེ་པོ་བྱུང་། ཨ་ནི་གང་འཚམ་བྱས་ནས་ཕ་དེ་ཡང་གྲོངས། ད་ཁོ་ད་བུ་དེ་ཡང་ལོ་ཆུང་པོ་དགའ་རབ་ཆགས་རེད་ད། ཡང་དགའ་རབ་ཆུང་པོ་ཆགས། བུ་དེ་ཆུང་པོ་ཆགས། ཡིན་ནའི་ད་ཕ་དེ་གྲོངས། ཕ་རྟོགས་ལྡན་གྲོངས། ཨ་ནི་ཨ་མ་དེ་ཡང་གྲོངས། ད་བྱུས་ཉེས་ཞེ་པོ་བྱུང་ད། བྱུས་ཉེས་ཞེ་པོ་བྱུང་། ཨ་ནི་གཡོག་པོ་དེ་ཚོ་ཡང་དེ་ནི་གང་འཚམ་བྱས་ནས་ཁ་ཤས་ནི་བྲོས་འགྲོ་བ་ད། ད་ཁོ་ཚོ་ལྟས་ངན་པ་ཞེ་པོ་བྱུང་གི་འདུག་ཟེར། ཁ་ཤས་ནི་བྲོས། ཁ་ཤས་ནི་ཡོད་ན་ཁོ་ལ་སྐད་བཤད་གི་ཡོད་མ་རེད། ད་དེ་འདྲས་བྱས་མི་ཚང་དེ་ཆ་ཚང་བུབ་རེད་ད། ཁོ་ཚོས་ད་དེ་ན་གཡོག་མོ་གཅིག་རང་ཅིག་ལྷག་དེ། གཡོག་མོ་ད་ཁོ་ཚོ་གི་གཡོག་མོ་རྒན་ཤོས་དེ་རྨོ་ལགས་ཅིག་ཡོད་རེད། དེ་གཅིག་པོ་ལ་ད་དེ་གི་ད་དེ་ཕྲུ་གུ་དེ་ད་ཁོ་སློབ་གྲྭ་ཅིག་ལ་བཏང་དགོས་འདུག་ཟེར། ད་ང་ཚོ་ཡིན་ན་ཧོས་ཊེལ་ཟེར་གི་ཡོད་པ། དེ་ནང་བཞིན་ད་དེང་སང་ནང་བཞིན་ཧོས་ཊེལ་ད་མ་རེད་དེ། ད་སྔོན་མ་དགེ་རྒན་དེ་འདྲ་ས་ལ་ཕར་བཏང་ཡ་ཅིག་སློབ་སྦྱོང་བསླབ་ག་བཏང་ཡ་དེ་ལུགས་སྲོལ་འདུག་པ་རྒྱ་གར་ལ། ད་བོད་ལ་ཡོད་རེད་པ། འོ་དེ་འདྲ་བྱས་ནས་ནི་ཅིག་སློབ་པའི་གྲྭ་ཅིག་ལ་བཏང་བཞག་འདུག་པ། བཏང་བྱས་ཨ་ནི་དེ་འདྲ་བྱས་ཨ་ནི་དེ་འདྲ་བྱས་ནས་ད་རྨོ་ལགས་དེ་ཡ་བསམ་བློ་བཏང་། ད་ཕྲུ་གུ་འདི་དངོས་གནས་ལྟས་ངན་པ་ཞེ་པོ། ཁོ་སྐད་ཆ་ཞེ་པོ་ཅིག་རེད་ཤག་སྐད་ཆ་ཞེ་པོ་ཅིག་ཨོ་ཞེ་པོ་ཅིག་རེད་ཤག་ཁོ་སྐྱེས་ནས་བྱས་ནས་ད་མི་ཚང་དེ་ཆ་ཚང་བུབ་སོང་། མི་གང་ག་བྲོས། སྤུན་སྤུན་ཀྱག་དེ་ཚོ་གང་ག་བྲོས། གཡོག་པོ་དེ་ཚོ་བྲོས། གཡོག་པོ་མང་པོ་ཤི། ད་ཁོ་ལྟས་ངན་པ་ཞིག་རེད་ཤག་ད་དེ་ལྟས་ངན་པ་དེ་ང་ལ་ཡང་ཕེབས། དེ་ལྟས་ངན་པ་དེ་ཡོང་ཡག་ཉེན་ཁ་འདུག་དེ་རྨོ་ལགས་དེ་ཡང་བྲོས་ཕྱིན་པ་ད། རྨོ་ལགས་དེ་ཡང་བྲོས་ཕྱིན། ད་ནང་ལ་གང་ཡོད་མ་རེད། སུ་གཅིག་ཡོད་མ་རེད། སྟོང་པ་རེད་ད། ད་ཁོ་རང་སློབ་གྲྭ་ནས་མར་དེ་ནས་ལོ་ཁ་ཤས་བསྡད་ནས་ཚུར་ཡོང་དུས་སྒང་ལ། ཁང་པ་ནང་ཚུར་ཡོང་དུས་སུ་གཅིག་ཡོད་མ་རེད། ད་ཁོས་སྐད་རྒྱག་མ་མ་དེ་ཚོ་སྐད་རྒྱག་པ་ཨ་མ་སྔོན་མ་ནས་གྲོངས་ཚར་བ། དགོང་དག་དེ་ནས་པ་ཨ་མ་ད་ཕ་མ་གཉིས་གྲོངས་ཚེ་ད་གཡོག་པོ་དེ་ཚོ་སྐད་བཏང་། མ་མ་དེ་ཚོ་སྐད་བཏང་། མ་མ་སུ་གཅིག་ཡོད་མ་རེད་ད། ཨ་ནི་ཁོ་སེམས་པ་ཞེ་པོ་ཅིག་སྐྱོ་བྱས། ད་ག་རེ་བྱེད་དགོས་ན་དྲན་ནས་སེམས་པ་སྐྱོ། དེ་འདྲའི་སེམས་པ་སྐྱོ་བྱས། ཨ་ནི་གང་ཟག་ཅིག་ནས་ཨ་ནི་ད་ཁོ་ད་སྤྲང་པོ་སྤྲང་རྐྱང་རེད། འོ་རེད། དེ་འདྲ་བྱས་ནས་ཁོ་ད་དེ་འདྲའི་བསྡད་སྡོད་དུས་སྒང་ལ་ཨ་ནི་ད་ཁོའི་ཁང་པ་དེ་ནང་ལ་ཡ་ཁང་པ་སྟོང་པ་དེ་ད་ཁང་པ་ཞིག་ཏོ་ར་ཅིག་ཡིན་གྱི་རེད་པ། ད་མེས་ཚིག་སྐྱོ། ཁང་པ་སྟོང་པ་དེ་ནང་ལ་དེ་ནས་ཉི་མ་གཅིག་མཚན་ནག་གུང་ཅིག་ལ། ཁོ་ཚོ་ཁྱི་དེ་ཚོ་ཡར་འཛུལ། ཁྱི་དེ་ཚོ་འཛུལ་ནས་ཁྱི་དེ་ཚོ་རྒྱག་རེས་རྒྱག་པ་ད། རྒྱག་རེས་ཞེ་པོ་རྒྱག་རྒྱག་ཁྱི་དེ་ཚོ་ཕར་འཛིང་བྱས། ཨོ་དེ་འདྲས་དེ་ཨ་ནི་རྐུན་མ་ཅིག་ལ་ཁྱད་མཚར། དེ་ནང་མི་མེད་ཡིན་པ་རེད། སྔོན་མ་ཁྱིམ་བདག་རྟོགས་ལྡན་ཡིན། ཁོ་མེད་ཡིན་པ་རེད། ག་རེ་བྱས་ཡིན་ན་བསམ། དེ་ཚོ་ཅ་ལག་དང་དེ་འདྲས་ཚར་ཚུར་ཟ་ཡ་དེ་འདྲ་ལྷག་ཡོད་ན། ཁོ་ཁྱི་ཅིག་འགྲོ་དགོས་པ་དེ་ནི་ཁྱི་དེ་ཚོ་ནང་ཁྱི་འཛིང་བསྡད་ཤག་ཟེར། ནང་ལོགས་འགྲོ་དུས། ཁྱི་འཛིང་ནས་ཁྱི་དེ་ཚོ་ཕར་སྤྲད། ཨ་ནི་ཁོ་རང་གིས་དེ་བ་ཟ་ཡ་འཐུང་ཡ་དང་དེ་ཅ་ལག་དང་ཚར་ཚུར་དེ་དེ་ལྷག་དེ་ཚོ་ཁྱི་ཨ་ནི་ཁོ་ཕྱིན་པ་རེད། ད་ཁོ་ལ་ད་ད་ཁོ་རང་མིང་ལ་ལེགས་འོངས་ཟེར་ཏག་ཏག་རེད། ད་ཁོ་ཚོ་གིས་དེ་བུ་དེ་སྐྱེས་དུས་སྒང་ལ་མིང་ག་རེ་བཏགས་དགོས་ཟེར། ལབ་དུས་མིང་ལེགས་འོངས་ཟེར། ལ་འགྲེང་བུ་ལེ་ག་ས་ལེགས། འ་ན་རོ་འོ་ང་འོངས། འོ་ང་ས་འོངས། ལེགས་འོངས་ཡག་པོ་ཡོང་བ་ཟེར་ཡ་ཅིག་རེད་པ། ལེགས་འོངས་ཁོའི་མིང་ལེགས་འོངས་བཏགས་རེད། ད་ཁོ་ལེགས་འོངས་ཆགས་ཡོད་མ་རེད། ད་ཁོ་དཔེ་ལྟས་ངན་པ་ཤ་སྟག་ཅིག་སླེབས་ཀྱང་། འོ་ད་ལེགས་འོངས་དེ་ནས་ད། དེ་ནས་ད་ཁོ་དེ་ནས་མར་ཕྱིན་ད་ སྤྲང་པོ་མང་པོ་ཞེ་པོ་ཅིག་སྤྲང་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྤྲང་པོ་དེ་འདྲ་མང་པོ་ཞེ་པོ་དེའི་ནང་ལ་ཕྱིན་པ། ད་སྤྲང་པོ་དེ་ཚོ་མཉམ་དུ་ཁ་ལག་སློང་ཡ་བྱས། ད་སྤྲང་པོ་དེ་ཚོ་ནང་འགྲོ་ནས་སྤྲང་པོ་དེ་ཚོ་གཅིག་རྒྱག་རེས་རྒྱག་རྒྱག་རེས་ཤོར། ད་ནམ་རྒྱུན་རྒྱག་རེས་ཞེ་དྲག་ཤོར་གི་མ་རེད། དེའི་ཉིན་མོ་རྒྱག་རེས་ཞེ་པོ་ཤོར། རྒྱག་རེས་ཤོར་དུས་སྒང་ལ་འོ་རེད། རྒྱག་རེས་མ་རེད། དགོངས་དག་རྒྱག་རེས་ཤོར་རེད། རྒྱག་རེས་ཤོར་རེད། ཨ་ནི་ཁོ་ཚོས་ཁོ་འདི་ནང་ལ་སླེབས་པ་དང་ལམ་སང་ཁོ་ཚོའི་ལག་པ་ནང་ལ་ཅིག་ཟས་དང་དེ་འདྲ་ག་རེ་ཡོད་ན་དེ་ཚོ་གང་ག་ཕར་རྒྱ་གར་ལྟད་མོ་རྙིང་པ་དེ་འདྲ་ནང་འཛིང་ར་ཅིག་ལབ་བྱས་ཡལ་འགྲོ་གི་ཡོད་པ་དེ་ནང་བཞིན་ཡལ་ནས་ཁ་ལག་དེ་ཚོ་ཡལ། སྤྲང་པོ་ནང་ལ་ཁ་ལག་དང་ཟས་དེ་འདྲ་ཡོད་ན་ཟས་དེ་ཚོ་ཡལ། ཡ་བརླག་འགྲོ་ལམ་སང་ཁོ་སླེབས་པ་དང་། ད་མི་དེ་ཚོ་དེ་ནས་རྒྱག་རེས་རྒྱབ་ཤིག་ཕར་ཚུར་ཁོ་ཚོ་འཛིང་རེས་དང་འཐབ་འཛིང་བྱས། དེ་ནས་ད་ཁ་ལག་ཟས་དང་དེ་འདྲ་ཡོད་དུས་སྒང་ལ་འདི་ན་ལག་པ་ན་ཡོད་ན་ལག་པ་ནང་ལ་ཕར་སྟོང་པ་ཆགས། ཐོབ་རྒྱག་དགོས་ཀྱང་། སྤྲང་པོ་དེ་ཚོ་ནང་ལ་ཟས་ཡོད་ན་དེ་ཡང་མེད་པ་ཆགས། ད་ཁོ་ཚོ་ག་རེ་ཡིན་ན་དྲན། ད་དེ་ནང་ལ་མི་མང་དེ་འདྲ་རྩ་ནས་མེད། ད་དེ་རིང་འདི་སྔོན་མ་ཁྱོན་ནས་མ་ཡོང་བ་ལྟས་ངན་པ་ཞེ་པོ་བྱུང་གི་འདུག་ག་རེ་ཡིན་ན་སུ་ཡིན་ན། ཡར་མར་བརྟག་ཞིབ་བྱེད་དུས་ལས་དབང་རེད་ད། མི་ཞིག་སླེབས་ཤག་ཟེར། ད་ཁོ་ཡིན་ས་རེད། ད་ཁོ་ཚོས་ཀྱི་ཁོ་ཡིན་ས་རེད་ཟེར་དུས་ད། ཨ་ནི་ཁོ་ད་དེ་སྒྲུང་རིང་པོ་ཡོད་དེ་དེ་བཤད་མ་དགོས་བྱས། ཨ་ནི་གང་ཚེ་ཁོ་ཕུད་བཞག་ད། ཁོ་བསྐྲད་བཞག་ཡིན་པ། ཐག་རིང་པོ་ཉེས་རྡུང་བཏང་ཕར་ཕུད་བཞག་རེད། ཁྱོད་ཡོང་མ་དགོས་ང་ཚོ་མཉམ་དུ། ཁྱོད་ང་ཚོ་མཉམ་དུ་ཡོང་མ་དགོས་ཁོ་ཕུད་བཞག་རེད། ཕུད་བཞག་ད་ཁོ་དཔེ་སེམས་པ་སྐྱོ་ནས་ཞེ་པོ་ཅིག་ངུས་ནས། ཨ་ནི་སྤུན་ཀྱག་དེ་ཚོ་ནང་ལ་འགྲོ་དུས་སྤུན་ཀྱག་དེ་ཚོ་གིས་ཡ་བྱེད་དགོས་མ་ད། མང་པོ་ཅིག་ནི་ཤི་སྲིད་ས། ད་མི་ཚང་ཆ་ཚང་ཕུད། སྤྲང་པོ་སྤྲང་རྐྱང་ཆགས། སྤྲང་པོ་གི་ནང་ལ་འགྲོ་དུས་སྤྲང་པོ་ཡང་ཕུད་ཡིན་པ་ད་ཁོ། ད་ཁོ་གྲོད་ཁོག་ལྟོགས་ཁ་སྐོམ། དེ་འདྲ་བྱས་ནས་ད་དུག་ལོག་དེ་ཚོ་རྙིང་པ་རེད་དོ། དྲི་མ་ཁ་ངན། འོ་དེ་འདྲ་ཅིག་གོན་བྱས། ད་སྔོན་མ་རྒྱུ་ཕྱུག་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲ་བྱས་ནས། ད་ཁོ་དེ་འདྲའི་འཁྱམས་བསྡད་དུས་ཨ་ནི། ཁོ་རང་གི་སྤུན་ཀྱག་ཁོ་རང་གི་ཨ་ཁུ་དེ། པ་ཕའི་གི་སྤུན་ཀྱག་གཅུང་པོ་དེ། པ་ཕའི་གཅུང་པོ་དེ། ཨ་ནི། ད་ཨ་ཁུ་རེད་བ། ཁོ་རང་གི་ཨ་ཁུ་དེ། སྔོན་མ་མཉན་ཡོད་ལ་བསྡད་ཀྱི་ཡོད་ས་རེད་བ། མཉན་ཡོད་ནས་ནི་ཚོང་པ་རེད་པས། ཚོང་པ་ཆེན་པོ་ཞེ་པོ་ཅིག་ཨ་ནི་ཚོང་རྒྱག་ག་ཡོང་ཙང་ཙང་ཆུ་སྲིན་རི་ཨ་ག་ས་བྱིས་པ་གསོད་ཀྱི་རི་དེ་ལ་ཡ། ཨ་ནི་ཚོང་རྒྱག་ག་ཡོང་འདུག་བ། ཨ་ནི་ཚོང་རྒྱག་ག་ཡོང་ཨ་ནི་ཁོ་འདུག་སེ་ཡོང་དུས། ཡ་ཁྱེད་ཚ། ཁྱོད་མཐོང་མྱོང་མྱོང་ཅིག་འདུག་ཁྱོད་ཨ་ནི། ཁྱིམ་བདག་རྟོགས་ལྡན་གྱི་བུ་མ་རེད་པས། ཟེར་དུས་སྒང་ལ་ཨོ་དེ་ཡིན། ཨ་ནི་བྱས་ན་ངས་ཁྱིམ་བདག་རྟོགས་ལྡན་ངེད་ཀྱི་ཨ་ནི་གཅེན་པོ་རེད། ངའི་གཅེན་པོ་རེད། ཁྱེད་རང་ངེད་ཀྱི་ད་ཚ་བོ་ཆགས་བསྡད་རེད། ཚ་བོ་རེད། ཨ་ནི་ཁོ་ལ་སྙིང་རྗེ། ཨ་ནི་ཁོ་ཨ་ནི་ཁྱེད་རང་པ་ཕ་དང་ཨ་མ་ཨ་ནི་དེ་ཚོ་གང་ག་འཁོར་གཡོག་དང་ཨ་ནི་ད་ཞེ་པོ་ཅིག་ཡོད་པ། ལོངས་སྤྱོད་ཆེན་པོ་ཞེ་པོ་དེ་ཚོ་གང་ག་ག་རེ་བྱས་སོང་། ཨ་ནི་སྒྲུང་ཆ་ཚང་བཤད། སྒྲུང་ཆ་ཚང་བཤད། ཁོ་ཚོ་གང་ག་ད་དུས་ལས་འདས་སོང་། ཤི་སོང་། ཨ་ནི་ད་གང་ག་དུས་ཆེན་གཡོག་པོ་དེ་ཚོ་གང་ག་བྲོས། སྤུན་ཀྱག་དེ་ཚོ་གང་ག་གིས་ཡ་བྱེད་ཀྱི་མི་འདུག་གང་ག་བྲོས། ཁ་ཤས་ནི་ཤི། ཁ་ཤས་ཡོད་ན་སྐད་ཤེས་ཀྱི་མི་འདུག་ང་ཕུད་ཡོང་གི་འདུག་ཨོ་དེ་འདྲ་ལ་ཨ་ནི་ཁོ་ད་ཨ་ཁུ་དེ་ཞེ་པོ་སྙིང་རྗེ། སེམས་པ་ཞེ་པོ་སྐྱོ་བྱས། ཨ་ནི་ཞེ་པོ་ཅིག་མིག་ཆུ་ཞེ་པོ་བཏང་རེད་ཁོ། མིག་ཆུ་བཏང་ནས། ད་ཨ་ཁུ་གིས་ད་དེ་འདྲ་མ་བྱེད། ཁྱེད་རང་ད་ང་ཚོ་ང་མཉམ་དུ་མཉན་ཡོད་ལ་འགྲོ། མཉན་ཡོད་ལ་འགྲོ། མཉན་ཡོད་ལ་འགྲོ་ན་ཨ་ནི་ཁྱེད་རང་གི་སྲིང་མོ། ཨོ་པས་ད་མགོན་མེད་ཟས་སྦྱིན། ཟས་སྦྱིན་གྱི་བུའི་མནའ་མ་རེད། ཨ་ནི་ཁྱེད་རང་ཏན་ཏན་དེའི་རོགས་པ་བྱེད་ཀྱི་རེད། དེ་མ་ཟད་ང་ཚོ་སྤུན་ཀྱག་མང་པོ་ཡོད། ང་ཚོ་གང་གས་ཁྱེད་རང་རོགས་པ་བྱེད་ཡོང་། ཨ་ནི་ཁྱེད་རང་སྣང་དག་ཡོད་མ་རེད། ང་མཉམ་དུ་འགྲོ་ཟེར་ལབ། ལགས་སོ་ཟེར། ད་ཁོ་སླེབས་ཡོང་དུས་སྒང་ལ། ཁོ་ཚོང་པ་དེ་ལ་ཚོང་པ་རོགས་པ་མང་པོ་ཞིག་འདུག་བ། ད་ཁོ་དེ་ལས་དབང་ཁོ་ཚོ་མཉམ་དུ་སླེབས་པ་དང་ལམ་སང་ཚོང་པ་དེ་ཚོ་གཅིག་རྒྱག་རེས་ཤོར། ད་ཐོབ་རྒྱག་དགོས་ཀྱང་ཁོ་བཀྲ་མ་ཤིས་པ་ཞིག་ཡོང་གི་འདུག་བ། ཁོ་སླེབས་པ་དང་ཁོ་ཚོ་རྒྱག་རེས་ཞེ་པོ་ཤོར། འཐབ་འཛིང་ཞེ་པོ་ཅིག་ཤོར་ད། སྔོན་མ་ཁྱོན་ནས་ཡོང་འཆམ་པོ་ཞེ་པོ་ཅིག་ད་མི་དེ་སླེབས་པ་ལས་དབང་སླེབས་པ་དང་ལམ་སང་ཁོ་བཀྲ་མ་ཤིས་པ་ཞེ་པོ་ཅིག་མཉམ་དུ་ཁྲིད་ཡོང་ས་རེད། ཁོ་ཚོ་རྒྱག་རེས་ཞེ་པོ་ཤོར། རྒྱག་རེས་ཤོར་ནས་ཁོ་ཚོས་ད་ཁོ་ཚོ་གླང་གོག་དེ་འདྲ་མང་པོ་ཡོད་ས་རེད་བ། བ་ཕྱུགས་གླང་གོག་དེ་འདྲ་ད་ཡང་མ་ཐད་ཀ་བྲེག་ཡ་ཡིན་གྱི་རེད་བ། ཨོ་དེ་འདྲ་ཡོད་དུས་དེ་ཚོ་ཅིག་དང་འཛིང་། ཞེ་པོ་ཅིག་ཕར་འཛིང་རེས་བཏང་། ད་ཁོ་ཚོ་ཞེ་པོ་ཅིག་རྣམ་རྟོག་རེ་ཞེ་པོ་ཟ་ནས་ཐན་ཙ་དེ་ནམ་རྒྱུན་དེ་འདྲ་ང་ཚོས་དེ་འདྲ་ཁྱོན་ནས་རང་ཡོང་གི་མེད། ད་དེ་རིང་ག་རེ་བྱས་ཡིན་ན། ཁོ་ཚོ་ཡར་མར་བརྟག་དཔྱད་བྱེད་དུས་མི་གསར་པ་སུ་ཡིན་ན་ཁོ་རེད་ཤག་ད་ལས་དབང་རེད་ཤག་ད་ཁོ་ལས་དབང་རེད་ཤག་ལས་དབང་བྱས་དེ་རེད་ཤག་ད་ཁོ་ཨ་ནི་སྤུན་ཀྱག་དེ་ལ་ག་ཚོད་ཁོ་ཨ་ཁུ་དེ་ལ་ཁོ་ཚོ་གི་ཚོང་པ་དེ་ཚོ་ལབ་དོ། ད་དེ་མི་དེ་ཁྱེད་རང་གི་སྤུན་ཀྱག་དེ་རེད་ཤག་ད་ཁོ་རྩ་ནས་ང་ཚོ་མཉམ་དུ་ཡོང་ན་འགྲིག་གི་མེད། ཁོ་ང་ཚོ་མཉམ་དུ་ཡོང་ན་ཨ་ནི་ཁྱེད་རང་ང་ཚོ་ཁྱེད་རང་མཉམ་དུ་འགྲོ་གི་མེད། ལབ་ད། ལབ་དུས་ད་ཨ་ཁུ་དེ་སྙིང་རྗེ་ཁོ་ཚོ་མཉམ་དུ་ད་ཚོང་པ་ཡིན་ཙང་མཉམ་དུ་འགྲོ་དགོས་རེད་བ། ཨ་ནི་ད་ཁོ་ལ་ག་རེ་བྱེད་དགོས་ན་བསམ། ད་རེད་འགྲིག་གི་རེད། ཨ་ནི་ཁོ་ངའི་སྤུན་ཀྱག་ཡིན་ལབ་ན་ད་ཉན་མི་འདུག་ཁོ་ངའི་ཚ་བོ་རེད་ཟེར་ལབ་ན་ཁོ་ཚོ་ཉན་མི་འདུག་ཁོ་ཚོ་རྩ་ནས་ཡོང་གི་མ་རེད། ཁོ་ཚོ་ཐག་བཅད། ད་དེ་ནས་ནི་སྤུན་ཀྱག་ད་ཁོ་ཚ་བོ་དེ་ལ་ད་ལས་དབང་ལ་ཨ་ཁུ་གིས་ལབ་འདུག་བ། ད་ཁྱེད་རང་དེ་ནས་མ་བྱེད་ཟེར། ང་ཁོ་ཚོ་མཉམ་དུ་མ་འགྲོ་ན་འགྲིག་གི་མི་འདུག་དེ་ཁྱད་པར་ཡོད་མ་རེད། ཁྱེད་རང་ག་ལེ་ག་ལེ་གཞུག་ལ་ཤོག་ང་ཚོ་གཞུག་ལ་ཤོག་ང་ཚོ་མཉམ་དུ་མ་ཡོང་། ང་ཚོ་གཞུག་ལ་ཤོག་ཨེ་ནས་ག་ལེ་སོང་ནས་ཆ་ཚང་ཡག་པོ་རེད་འགྲོ་གི་རེད། འགྲིག་འགྲོ་གི་རེད་ལབ་རེད། ལགས་སོ། ཡ་ཡ་ཟེར་ལབ་ད། ལབ་བྱས་ཨ་ནི་ཁོས་གི་ཁ་ལག་གཟབ་ཆས་དེ་འདྲ་མང་པོ་བཞག་རེད་ད། གཟབ་ཆས་ཁ་ཤས་ས་ནང་ལ་སྦས། གཟབ་ཆས་ཁ་ཤས་ཨ་ནི་ཤིང་སྡོང་གི་ཡལ་ག་དང་ལོ་མ་དང་དེ་འདྲས་བཀབ་བྱས། འོ་དེ་འདྲས་བཞག་འོ་དེ་འདྲས་བྱས་ད་དེ་ཁྱེད་རང་ཆེད་དུ་ཡིན། འོ་རེད་ད་ད་རེད། ཨ་ཁུ་དེ་སྙིང་ཞེ་པོ་རྗེ་ནས་ཨ་ཁུ་དེ་སྙིང་རྗེ་སྙིང་ཞེ་པོ་རྗེ་བྱས་ཁོ་ལ་དཀར་ཤ་པ་ནི་གཉིས་སྤྲད་ད། འོ་མི། དཀར་ཤ་པ་ནི་གཉིས་ཟེར་དུས་དངུལ་གྱི་དོང་ཙེ་རེད་བ། ཞེ་པོ་ཅིག་རེད་བ། ད་ཕྱུག་པོ་ཞེ་པོ་ཆགས་ཚར་རེད་དངོས་གནས་བྱས་ན་ཁོ། ཨ་ནི་ཨ་ཁུ་དེ་སྙིང་རྗེ་སྙིང་རྗེ་ནས་ད་ཁྱེད་རང་དཀར་ཤ་པ་ནི་གཉིས་དེ་ཉར་ཟེར། ཨ་ནི་རྒྱ་གར་དེ་ཚོ་ལུང་གུ་འདྲ་བོ་སྤྲད་ཀྱི་ཡོད་བ། དུག་ལོག་ལུག་ལོག་དེ་འདྲ་གོན་གྱི་ཡོད་བ། འོ་དེ་འདྲ་ལུང་གུ་གི་ཟུར་དེ་ལ། ཨ་ནི་ཁོས་ཀྱི་དུག་ལོག་གི་ཟུར་དེ་ལ་ཨ་ནི་པེ་ཤ་དེ་བཅུག་དེ་དངུལ་གྱི་དོང་ཙེ་དེ་བཅུག་ཨ་ནི་བསྡམས་བྱས་རྒྱ་གར་དེ་བྱེད་ཀྱི་ཡོད་བ། ཨ་ནི་སྐེད་པ་ལ་ཡར་འདུག་ཟེར་གྱི་ཡོད་བ། འོ་དེ་ཟེར་བཅུག་ད་དེ་བརླག་ཡོང་ད་སྤྲད། ཨ་ནི་དེ་ཞོར་ལ་ད་གང་ལྟར་གཟབ་ཆས་མང་པོ་ཞེ་ཅིག་ཁ་ཤས་ས་འོག་ལ་སྦས། ཁ་ཤས་ཡལ་ག་དང་ལོ་མ་དེ་འདྲས་ཀྱིས་སྦས་ནས་བཞག་བཞག་ད། འདི་ཁྱེད་རང་ཁྱེར་ནས་ནི་ཤོག་ང་ཚོ་གཞུག་གཞུག་ལ་ཤོག་ཨ་ནི་ཡ་ཡ་ཟེར་ལབ་ཅིང་ད་དེ་འདྲ་བྱས་ནས་ཁོ་ཚོ་ཕྱིན། ད་ཚོང་པ་དེ་ཚོ་སྔོན་ལ་ཕྱིན། ཚོང་པ་སྔོན་ལ་ཕྱིན། ད་ཁོ་ག་ལེ་ག་ལེ་གཞུག་ལ་ཡོང་དུས་གང་ཁོ་ལས་ཀྱི་རྣམ་པར་སྨིན་པ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་འདུག་བ། ད་ས་འོག་ལ་ཡོད་རྒྱུ་དེ་ཚོ་གང་ག་ཝ་དང་། དེ་འདྲའི་གཅན་གཟན་དང་དེ་འདྲའི་གི་ཁྱི་དང་དེ་འདྲའི་གི་ཟས། ད་ཡལ་ག་དང་ལོ་མ་དེ་འདྲའི་གི་སྦས་བཞག་རྒྱུ་དེ་ཕལ་ཆེར་ཤིང་སྡོང་ང་དེ་བ་ཅིག་སྦས་མེད་འགྲོ། འོ་དེ་ཚོ་གང་ག་ཨ་ནི་སྤྲེའུ་དང་བྱ་དང་དེ་ཚོ་གི་ཟས། ད་ཁ་ལག་ཉུང་ཉུང་ཟས་དེ་གཟབ་ཆས་ཉུང་ཉུང་ཅིག་མ་གཏོགས་ལྷག་ཡོད་མ་རེད་ད། ཨ་ནི་གཟབ་ཆས་ཉུང་ཉུང་དེ་ཁྱེར་བྱས་ད་ཁོ་ཟ་གི་ཟ་གི་བྱས་ནས་ཕྱིན། ད་ཁོ་ལས་སྡུག་ཅག་ཞེ་པོ་བསགས་འདུག་འོ་དེ་འདྲའི་ཕྱིན་ནས་ཨ་ནི་ད་ཁོ་མཉན་ཡོད་ལ་ཕྱིན་རེད། མཉན་ཡོད་ཕྱིན་ནས། ད་མཉན་ཡོད་ལ་ཕྱིན་ནས་ཨ་ནི་མཉན་ཡོད་ཀྱི་ཨ་ནི་གྲོང་ཁྱེར་མཉན་ཡོད་དེ་གྲོང་ཁྱེར་ཆེན་པོ་རེད་བ། ད་གྲོང་ཁྱེར་གྱི་མཐའ་དེ་ལ་ཨ་ནི་ཁང་པ་ཆེན་པོ་ཞིག་འདུག་བ། ཁང་པ་ཆེན་པོ་ཆེན་པོ། ད་དེ་ཟུར་དེ་ལ་ཁོ་ངལ་གསོ་རྒྱབ་ནས་བསྡད་བསྡད་འདུག་བ། ངལ་གསོ་རྒྱབ་ནས་བསྡད་བྱས། དེ་རེད་བསྡད་བསྡད་བསྡད། ཨ་ནི་དེ་ནས་བུ་མོ་ཅིག་ཆུ་ལེན་ག་སླེབས་ད། བུ་མོ་ཅིག་ག་ཚོད་ད་དེ་བྱས་པས་ན་ག་ས། ང་ཚོ་མ་སོང་གཡོག་མོ་ཅིག་རེད། གཡོག་མོ། ཁོ་རང་གི་སྲིང་མོ་གི་གཡོག་མོ་རེད་འདུག་བ། བུ་མོ་ཅིག་དེ་ནས་མར་ཡོང་ཅིག་ཆུ་ལེན་ག་ཡོང་དུས་ཆུ་འཁྱུ་ག་ཡོང་ཟེར་ད། ཆུ་འཁྱུ་ག་ཡོང་ཟེར། ཆུ་འཁྱུ་ག་ཡོང་བྱས་ཨ་ནི་འོ་རེད། ཆུ་བུམ་ཁྱེར་ནས་རྒྱ་གར་དེ་ཚོ་ཡོད་བ། ཆུ་ཡི་བུམ་པ་ཡོད་བ། མགོ་ལ་འཁྱེར་ཡ་བྱས་བ། འོ་དེ་རེད། འོ་དེ་འདྲས་ཅིག་འཁྱེར་བྱས་ཨ་ནི་ཆུ་འཁྱུ་ག་ཡོང་དུས་ཨ་ནི། བུ་མོ་དེ་ཡག་པོ་ད་བུ་མོ་དེ་སྔོན་མ་གཡོག་མོ་རྙིང་པ་ཅིག་ཡིན་ས་རེད་བ། ཁོ་རང་ཚོ་མི་ཚང་གི། ཡག་པོ་བུ་མོ་དེ་གིས་ཡག་པོ་ཞིག་བལྟས་བྱས། ཨོ་ཁྱེད་རང་ཨ་ནི་རྟོགས་ལྡན་གྱི་ཨ་ནི་བུ་མ་རེད་པས། ཁྱིམ་བདག་རྟོགས་ལྡན་གྱི་བུ་མ་རེད་པས། ཨོ་དེ་ཡིན། ཨ་ཙི་ཨ་ནི་སྙིང་རྗེ། ཨ་ནི་ད་ཁྱེད་རང་ཨ་ནི་པཱ་ལགས་དང་ཨ་མ་པཱ་ཨ་མ་ག་པར་ཡོད། ཨ་ནི་ཁྱེད་རང་ཚོ་དཔེ་རྒྱུ་ཕྱུག་པོ་ཞེ་པོ་ཡིན་པ་དེ་ཚོ་གཡོག་པོ་མང་པོ་ཡོད། ག་རེ་བྱས་སོང་ཟེར། ཁོ་ཚོ་གང་ག་རེ་བྱས་སོང་། ཨ་ནི་ལོ་རྒྱུས་ཆ་ཚང་བཤད། ཨ་ནི་ལོ་རྒྱུས་ཆ་ཚང་བཤད་དུས་ཨ་ནི་བུ་མོ་དེ་གཡོག་མོ་དེ་སེམས་པ་ཞེ་པོ་སྐྱོ་བྱས་མིག་ཆུ་ཞེ་པོ་ཤོར་ད། ཞེ་པོ་ཅིག་ངུས་རེད་མོ་ཡ། ངུས་བྱས་ཨ་ནི་དེ་འདྲས་བྱས་ནས་ཁྱད་མི་འདུག་ཟེར། ང་ཁྱེད་རང་གི་སྲིང་མོ་གི་གཡོག་མོ་ཡིན། གཡོག་མོ་ཡིན། ཨ་ནི་ད་ངས་བཀའ་སོགས་རེད། ངས་ཁྱེད་རང་སྲིང་མོ་ལ་ལབ་ཆོག་ཁྱེད་རང་དེ་ག་རང་བསྡད་ཨ། ང་མཉམ་དུ་མ་འགྲོ། ཁྱེད་རང་བསྡད་ང་དེ་དུས་ངའི་སྲིང་མོ་ལབ་ཡོང་བྱས་རེད། ལབ་བྱས་སླེབས་ཡོང་བྱས། ཨ་ནི་སྲིང་མོ་དེ། གཡོག་མོ་དེ་སྲིང་མོ་ལ་ལོ་རྒྱུས་ཆ་ཚང་བཤད་རེད། ཨ་ནི་སྲིང་མོ་དེ་སེམས་པ་ཞེ་པོ་ཅིག་འོ་རེད། སྲིང་མོ་དེ་གིས་ཨ་ནི་ཁོ་རང་གི་ཕ་མ་དང་ཨ་ནི་གཡོག་པོ་དང་དེ་ཚོ་འདུག་པས། རྒྱུ་ནོར་ལོངས་སྤྱོད་མང་པོ་ཞེ་པོ་ཅིག་ཡོད་རེད། ཞེ་པོ་ཅིག་ཡོད་རེད། དེ་ཚོ་འདུག་པས། ཁོ་ཡོད་དེ་ཚོ་འདུག་པས། མི་འདུག་གས་གས་མི་འདུག་ཁོ་ནི་དཔེ་དུག་ལོག་རྙིང་པ་དྲི་མ་འཚུབ་འཚུབ། སྤྲང་པོ་ཅིག་སྤྲང་རྒྱུག་ཅིག་དང་སྤྲང་པོ་ཅིག་མ་གཏོགས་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 མི་འདུག་བཙོག་པ། ད་དུག་ལོག་བཙོག་པ་ཁོ་རང་ད་ཞེ་པོ་ཞིག་འདུག་ད་དུག་ལོག་བཙོག་པ་དེ་འདྲ་དང་རས་ཏོ་དེ་འདྲ་གོན་བསྡད་ཆོག་ཞིག་འདུག་ཟེར། ད་ མོ་ཞེ་པོ་ཅིག་སེམས་པ་སྐྱོ་བྱས། ཨ་ནི་མོ་གིས་ཨ་ནི་དུག་ལོག་གཙང་མ་གཙང་རྐྱང་དེ་འདྲ་དང་། ཨ་ནི་ཟས་ད་གང་ཚོར་པའི་མི་མང་པོ་ལྡང་ཡག་གི་ཟས་དེ་འདྲ་དང་། ཨ་ནི་དེ་འདྲའི་དངུལ་དེ་འདྲ་སྤྲད་བྱས་གཡོག་མོ་དེ་ལ་བསྐུར་ནས། ཨ་ནི་ཁྱེད་རང་ད་ཨ་ལས་གནས་སྐབས་འདི་བྱེད་ག་ས་འདི་དུག་ལོག་དེ་ཚོ་ཕར་གཙང་མ་བྱས། གཟུགས་པོ་དེ་ཚོ་ཕར་བཀྲུས། ཨ་ནི་དུག་ལོག་གཙང་མ་གོན། ཨ་ནི་ད་ཟས་དེ་ཚོ་ཡག་པོ་ཟས། ཟས་ནས་ཨ་ནི་དེ་དུས་སུ་ང་ཚོ་དེ་ག་ས་ང་རྩ་ལ་ཤོག་དེ་འདྲ་ལབ་འདུག་བ། ལབ་ཤོག་ལབ་བྱས་ནས་གཡོག་མོ་དེ་བཏང་རེད། དེ་གཡོག་མོ་དེ་གི་ཁ་ལག་དེ་ཚོ་ཟས་དང་། ཨ་ནི་ད་ག་ནས་ཅིག་ད་མང་པོ་ཞུ་ཡོད་རེད་བ། ཟས་འདྲ་མི་འདྲ་དེ་འདྲ་དུག་ལོག་གཙང་མ་གཙང་རྐྱང་གསར་པ་དེ་འདྲ་དེ་ཚོ་འཁྱེར་བྱས་ནས་ཁོ་ལ་སྤྲད། སྤྲད། ཨ་ནི་དེ་འདྲའི་བྱེད་དུས་ཨ་ནི་ད་ཁོ་ཐང་ཞེ་པོ་ཆད་བསྡད་རེད་བ། ཐང་ཞེ་པོ་ཆད་བསྡད་དུས་ད་ག་རེ་བྱེད་དགོས་ན་བ་རེད། ད་དེ་ནས་དེ་བྱས་ནས་ཨ་ནི་ཁོ་ཐང་ཞེ་པོ་ཆད་དུས་ད་ང་ལམ་སང་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག་ད་ང་ལམ་སང་འགྲོ་བསྡད་ན། ལམ་སང་ཕྱིན་པ་ཡིན་ན། ཨ་ནི་མགོན་མེད་ཟས་སྦྱིན་ཁོ། མགོན་མེད་ཟས་སྦྱིན་ད་ཁྱིམ་དུ་ཕྱུག་པོ་རེད་བ། དེ་འདྲ་བྱས་ནས་ད་ཁོང་ཚོ་གིས་སྐད་ཆ་མང་པོ་ཞིག་དྲིས་ཀྱི་རེད། ང་གྲོད་ཁོག་ཞེ་པོ་ལྟོགས་ས་རེད། དེའི་སྔོན་ལ་ད་ངས་དངུལ་དེ་དངུལ་ཏོག་ཙམ་སྤྲད་རེད། དངུལ་ཏོག་ཙམ་སྤྲད་བྱས་ནས་དངུལ་དེ་འཁྱེར་བྱས་ཨ་ནི་ཁོ་ཆང་ཁང་ཅིག་ལ་ཕྱིན། ཆང་བཙོང་ས་ཅིག་ཆང་ཁང་ཅིག་ལ་ཕྱིན། དེ་ལ་ངས་ཆང་ཅིག་བཏུང་། ངལ་གསོ་ཅིག་བརྒྱབ། ཨ་ནི་ངས་ཡར་འགྲོ་དགོས་དྲན་རེད། དེ་འདྲས་བྱས་ཏེ་ཨ་ནི་ད་ཆང་ཁང་དེ་ལ་ཕྱིན། ཆང་བཏུང་། ར་བཟི། ད་ཁོ་ར་རྦད་ར་བཟི་བྱས། ཨ་ནི་ཁོ་སྐྱེད་མོས་ཚལ་ཞིག་ལ་ཉལ་བསྡད། ད་ཁོ་ར་བཟི་ནས་ཉལ་བསྡད། ར་བཟི་ནས་ཉལ་བསྡད་དུས་ད་དེ་ནས་མར་རྐུན་མ་ཅིག་སླེབས་རེད། རྐུན་མ་ཅིག་སླེབས། རྐུན་མ་དེ་གིས་ད་ཧོ་དེ་མི་དེ་ཁྱད་མཚར་ག་རེ་ནས་ཅ་ལག་ནི་མང་པོ་ཞིག་འདུག་ཁོ་གཉིད་ཞེ་པོ་ཁུག་བསྡད་ཤག་ངས་ལྟ་དགོས་པ་དྲན། ངས་ལྟ་རྐང་པས་གི་ཁོ་ལ་འགུལ་སྐྱོད་བཏང་བྱས། ངས་རྐང་པས་འགུལ་སྐྱོད་བཏང་བྱས། ཁོ་གཉིད་སད་ན། ངས་ཁོ་གཉིད་དཀྲོགས། ཁོ་ལ་དཔེ་ཉེན་བརྡ་བཏང་ངེས་ཡིན་མདོག་མདོག་བྱས་ནས་ངས་རོགས་པ་བྱེད་ངེས་ཡིན་མདོག་མདོག་བྱེད་དགོས། ཨ་ནི་ཁོ་གལ་སྲིད་གཉིད་མ་སད་ན་ངས་ཅ་ལག་ཚོ་གང་ག་འཁྱེར་ནས་ངས་འགྲོ་དགོས་དྲན། ཨ་ནི་ཁོ་རང་ཕ་གིར་ཕྱིན་རེད། ཁོ་རྐང་པས་ཡར་འདུག་སེ་འགུལ་སྐྱོད་བཏང་རེད། འགུལ་སྐྱོད་བཏང་དུས་ཁོ་ཁྱོན་ནས་གཉིད་སད་ཀྱི་ཡོད་མ་རེད། གཉིད་མ་སད་དུས་སྒང་ལ་ཨ་ནི་ཁོས་ཅ་ལག་དེ་ཚོ་གང་ག་འཁྱེར། ཨ་ནི་བྲོས་བྱས་ད་མི་དེ་རྐུན་མ་དེ། ད་དེ་དུས་ཁོ་ལས་འོང་། ད་གཉིད་ཡར་སད་དུས་སྒང་ལ་ཡོད་མ་རེད། ཅ་ལག་ཆ་ཚང་འཁྱེར་ཚར། ད་སྤྲང་རྒྱུག་དེ་དང་སྤྲང་ཕོར་དེ་མ་གཏོགས་འཁྱེར་ཡོད་མ་རེད། ད་དུག་ལོག་རྙིང་པ་དེ་མ་གཏོགས། ད་དེ་དུས་ད་ཨ་ཅག་དེ་གིས་ཁོ་ཁྱོན་ནས་ཡོང་ཡག་ཁྱོན་ནས་མི་འདུག་ག་རེ་བྱས་ན། གཡོག་མོ་དེ་གཅིག་ལྟ་ཤོག་དང་ཁོ་ག་རེ་བྱས་ན། ད་གཅིག་ལྟ་ག་འགྲོ་དུས་ཁོ་ཡོད་མ་རེད། ཁ་སང་ནང་བཞིན་དཔེ་ད་བཙོག་པ། དུག་ལོག་རྙིང་པ་དང་རས་ཏོ། སྤྲང་རྒྱུག་ཅིག་དང་སྤྲང་པོ་མ་གཏོགས་ག་གེ་ཡོད་མ་རེད། ཁྱོད་དེ་ག་རེ་བྱས་སོང་། ད་གིན་དུག་ལོག་དང་དེ་ཚོ་གང་ག་མང་པོ་ཞེ་པོ་ཞིག་སྤྲད་སོང་ང་། གང་ག་རྐུ་ལ་ཤོར་སོང་། དེ་ལ་ནི་ཨ་ནི། ད་ཁོ་གཡོག་མོ་དེ་ལམ་སང་ཨ་ཅག་གཅེན་མོ་རྩ་ལ་སྲིང་མོ་རྩ་ལ་ཕྱིན་ཅིང་ལོ་རྒྱུས་བཤད་དུས་སྲིང་མོ་དེ་ཁོང་ཁྲོ་ཞེ་པོ་ཟ། ད་དེ་ངས་དེ་ཁོ་དངོས་གནས་བཀྲ་མ་ཤིས་པ་ཞེ་པོ་ཅིག་རེད་ཤག་ད་ངས་དེ་འདྲའི་སྤྲད། དངུལ་སྤྲད། དཔེ་ཟ་རྒྱུ་སྤྲད། དུག་ལོག་གསར་པ་གསར་རྐྱང་སྤྲད། ད་དེ་ཡོད་མ་རེད། ད་ཁོ་མི་ཚང་ཁོ་སྐྱེས་ནས་མི་ཚང་ཆ་ཚང་ཕུད། གཡོག་པོ་གང་ག་མེད་པ་ཆགས། ཨ་ནི་ད་ག་ནང་བཞིན་ད་གང་ག་མེད་པ་ཅིག་མི་ཚང་ཕུད། ད་ཁོ་དངོས་གནས་བཀྲ་མ་ཤིས་པ་ཞེ་པོ་ཅིག་རེད་ཤག་ད་ཁོ་ང་ཚོ་མཉམ་དུ་ང་ཚོ་ནང་ལ་ཡོད་ན་ངས་གྱོད་པོ་གྱོད་པོ་ཟེར། ད་ག་ཡ་ད་ཆ་ན་རུ་གྱོད་ཟེར། གྱོད་པ་ན་རུ་པོ་གྱོད་པོ། གྱོད་པོ་ཟེར་ན་དེ་father in law ཟེར་དེ་ཨིན་ཇི་ནང་ལ། དེ་ཚིག་དེ་ཧ་གོ་དགོས་རེད་ད། བྱས་ཙང་ངས་ཁ་སང་ཞུས་སོང་ཨ། ཨོ་དེབ་ཆུང་ཆུང་ཉར། དེབ་ཆུང་ཆུང་ཉར་ནས་ཨ་ནི། དེ་ཚིག་དེ་ཚོ་བྲིས་ཀྱི་བྲིས་ཀྱི་བྱས་ན་ཡག་པོ་ཡོད་རེད། གཞུག་མ་ཨ་ནི། དེབ་ཆུང་ཆུང་དེ་ཚིག་མཛོད་དེ་ཆགས་ཀྱི་རེད་ཀྱང་། དེ་ལ་དགོས་པ་ག་རེ་ཡོད་ཟེར་ན་སྤྱིར་བཏང་ངའི་ཚིག་མཛོད་ནང་ལ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། གཞན་དག་ནང་ལ་ཡོད། ཁ་ཤས་ཁ་ཤས་ཡོད་རེད་ཡོད་རེད་དེ། ཨ་ནི། ཡིན་ནའི་སོ་སོས་ཀྱིས་བྲིས་བཞག་རྒྱུ་དེ་བརྗེད་ཡ་ཡོད་མ་རེད། གཞུག་མ་ལས་སླ་པོ་བརྗེད་ཀྱི་མ་རེད། སོ་སོས་བྲིས་བཞག་རྒྱུ་དེ་དོ་སྣང་བྱས། ཨོ་ད་དེ་རེད། ག་ཡ་ད་ཆ་ན་རུ་གྱོད་ཟེར། གྱོད་པ་ན་རུ་པོ་ཟེར་ན་གྱོད་པོ་ཟེར་ན། father in law ཟེར་དེ་ཨིན་ཇི་ནང་ལ། མནའ་མའི་གི་ད་ཁོ་རང་ཚོ་ནང་མི་དེ་གི་ཕ་དེ་རེད་བ། ཨོ་གྱོད་པོ། ད་ངའི་གྱོད་པོ་ད་མགོན་མེད་ཟས་སྦྱིན་མགོན་མེད་ཟས་སྦྱིན་རེད་བ། ཨོ་ད་ཁོ་ང་ཚོའི་ནང་ལ་ཚུར་སྐད་བཏང་བས་ན་ད་ངའི་གྱོད་པོ་གི་ཨ་ནི་ཁྱིམ་མི་ཚང་དེ་ཨ་ནི་དཔེ་ད་རྒུད་འགྲོ་ས་རེད། བཀྲ་མ་ཤིས་པ་ཡོང་ས་རེད། ད་ཁོ་དཔེ་ད་གཡུག་བཞག་ཡིན། ཁོ་ང་ འབྲེལ་བ་བྱེད་ཀྱི་མིན་ཟེར་ནས་ཁོ་ཡལ་བར་དོར་ད། ཁོ་པས་བློས་བཏང་ཞིག་ག་སོ་ད་ཡོང་མི་དགོས་ཟེར་ན། ཁོ་པས་ཡལ་བར་དོར་བཞག་ཡལ་བར་དོར་ད་དེ་ཅི་དེ་ད་ཁོ་སེམས་པ་ཞེ་པོ་སྐྱོ་ཅིག་ད་ཁོ། སེམས་པ་ཞེ་པོ་ཅིག་ཁྱེད་ཚང་བར་གྱོད་པོ་ཟེར་ན་ད་ད་རེད་སོང་ཨ། father in law རེད་བ། ཨེ་ནི་སྒྱུག་མོ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ག་སྒྱུག་མ་ན་རོ་མོ་ཟེར་ན་སྒྱུག་མོ་ཟེར་ན། mother in law རེད། mother in law། mother in law། ཨིན་ཇི་ནང་ལ། ད་གྱོད་སྒྱུག་ཟེར་ལབ་པ་ཡིན་ན། in law ཟེར་དེ་རེད་ཨིན་ཇི་ནང་ལ། གྱོད་སྒྱུག་ཟེར། in law ཟེར་དེ་རེད། ད་འདི་ཚོ་ཚིག་འདི་ཚོ་འདུལ་བ་ལུང་ནང་ལ་ཡོད་རེད་ད། མཁྱེན་སོང་ཨ། བཀའ་འགྱུར་བསྟན་བཅོས་ནང་ལ་ཡོད་རེད། བྱས་ཙང་ང་ཚོས་ད་ལྟ་ཁ་ཤས་ཚིག་ཁ་ཤས་ཡོད་མ་རེད་དྲན་གྱི་འདུག་བ། ཚིག་དེ་ཚོ་ད་བོད་པའི་ནང་ལ་བོད་སྐད་ནང་ལ་ཨ་ཡོད་དྲན་གྱི་འདུག་དེ་མ་རེད་ད། father in law འདུག་བ། mother in law འདུག་བ། in law གི་ཐ་སྙད་འདུག་བ། ད་འདུག་ག་ཟེར་ལ་བོད་པའི་ནང་ལ་ག་རེ་ཡོད་མ་རེད་ཟེར་ན། cousin ཟེར་དེ་བོད་སྐད་ནང་ལ་ཡོད་མ་རེད་ད། ང་ཚོའི་ནང་ལ་ཚིག་ཅིག་ཡོད་མ་རེད། ཐ་སྙད་ཅིག་ཡོད་མ་རེད། ད་ང་ཚོ་ཕ་མ་སྤུན་གྱི་སྤུན་མཆེད་ཟེར་ལབ་ཀྱི་རེད་བ། cousin དེ་རེད། ཕ་མ་སྤུན་གྱི་སྤུན་མཆེད་ཟེར་མ་གཏོགས་ད། ཁོ་དེ་ཚིག་ཨིན་ཇི་ནང་ལ་cousin ཟེར་ཡག་པོ་ཞུས་འདུག་བ། ཚིག་དུམ་བདེ་པོ་ཞུས་འདུག་དེ་ཡོད་མ་རེད་བོད་སྐད་ནང་། ངས་ནི་ད་ལྟ་བར་དུ་མཐོང་མ་སོང་། ཚིག་མཛོད་ནང་ལ་མི་འདུག་ད་ཅིག་ཡུལ་སྐད་དེ་འདྲ་ནང་ལ་ཡོད་སྲིད་ཀྱི་རེད་བ། ཡུལ་སྐད་ནང་ཡོད་ན་དེ་ཚིག་མཛོད་ནང་བཅུག་དགོས་ཡ་ཞིག་རེད། ཡུལ་སྐད་ཁ་ཤས་ནང་ཏན་ཏན་ཡོད་ཀྱི་རེད་བོད་པའི་གི། ང་ཚོ་ནམ་རྒྱུན་ཡོངས་གྲགས་མ་ཡིན་པ། ཨོ་དེ་ཁྱེད་རང་ཚོ་ཡུལ་སྐད་ནང་ཡོད་ན་གཞུག་མ་ངས་གི་དེ། བརྙན་ཐུང་དེ་གཟིགས་དུས། འཆད་ཁྲིད་དེ་གཟིགས་དུས་འདི་བ་ལ་མཆན་བཞག་དང་། ངས་གཞུག་མ་ངས་ཚིག་མཛོད་ནང་བཅུག་ཡིན། ཨོ་དེ་རེད། cousin ཟེར་དེ། ཨོ་དེ་འདི་རེད། ཨོ་དེ་འདྲ་བྱས་ནས་ད་གང་བྱས། ད་ཁོ་པའི་སེམས་པ་ཞེ་པོ་སྐྱོ་ནས་ད་ང་ལ་སུ་གཅིག་གིས་རོགས་པ་བྱེད་ཀྱི་མི་འདུག་གང་གས་ང་པའི་ཕར་ཐལ་ཕུད་ཡོང་གི་འདུག་ད། སེམས་པ་ཞེ་པོ་སྐྱོ་བྱས། དེ་ནས་ཁོ་དེ་འདྲ་བསྡད་བསྡད་དུས། ཨེ་ནི་ཁོ་གཡོག་པོ་ད། དེ་འདྲའི་བསྡད་སྡོད་དུས་སྒང་ལ། ཨེ་ནི་ཁོ་སྤྲང་པོ་དེ་འདྲ་མང་པོ་ཡོད་རེད། སྤྲང་པོ་ནང་ལ་ཡང་བསྐྱར་ཡང་སྤྲང་པོ་ནང་ཕྱིན་རེད། སྤྲང་པོ་དེ་ཚོ་མཉམ་དུ་འགྲོ་རེད། ད་སྤྲང་པོ་དེ་ཚོ་ཡང་ཁོ་ཚོ་འཐབ་འཛིང་ཞེ་པོ་ཤོར་རེད། ཁོ་ཚོ་རྒྱག་རེས་ཤོར། ད་ཁོ་ཚོ་ཡར་མར་ལྟ་དུས་སྒང་། ད་གིན་སྔོན་མ་ནང་བཞིན་རེད། ད། དེ་ཚོ་ཁོ་ཡིན་ས་རེད། ཁོ་ཚོས་ཁོ་ཡིན་ས་རེད་ཟེར་ཐག་ཆོད་ཐུབ་ཀྱི་ཡོད་མ་རེད་བ། མིན་འགྲོ་ཟེར་ད། ཨེ་ནི་ཁོ་ཚོ་བགོ་བཤའ་རྒྱག་རེད་ད། མི་100ཡོད་ན་མི་50་50བཟོས། ཨེ་ཅིག་ལྟ་ཡོང་དུས་ཨོ་ཁོ་ཡོད་ས་གི་མི་50དེ་ནང་ལ། ལག་པ་སྟོང་པ། ཕོར་པ་སྟོང་པ་ཆགས་འགྲོ་གི་ཡོད་རེད། ད་མི་50དེ་ཡང་གཉིས་ལ་བགོས། 20་20 25་25བྱས་དུས་ད་དེ་ཡང་། ཁོ་ཡོད་ས་དེ་ལ་ཡང་བཀྲ་མ་ཤིས་པ་བྱུང་། ད་དེ་འདྲ་མང་མང་བྱས་མཐའ་མ་དེ་ལ་མི་གཉིས་ལ། མི་གཉིས་བྱས། ཨ་ནི་ཁོ་གཉིས་གཉིས་མི་གཉིས་དེ་ཁོ་རང་དང་གཞན་དག་ཅིག་བྱས། ཨ་ནི་དེ་གཉིས་གཉིས་ཁ་ཕྱེ་ཡོང་དུས་སྒང་ལ་ད་ཁོའི་ལག་པ་སྟོང་པ་རེད། ཨ་ནི་ལག་པ་སྟོང་པ་དང་། ཁོ་སློང་པོ་ཁ་ཚ། སྤྲང་པོ་སྟོང་པ་བྱས། གཞན་དག་དེ་ལ་སྔོན་མ་ནང་བཞིན་ཡོད་རེད། བྱས་ཙང་ད་ཁོ་རེད་ཤག་ཟེར། ད་མི་དེ་ལྟས་ངན་ཞེ་པོ་ཅིག་རེད་ཤག་ཟེར། ཁོ་ཚོ་གི་ཉེས་རྡུང་ཡག་ཐག་ཆོད་བཏང་བྱས། དེ་སྤྲང་པོ་ཡོད་རོ། སྤྲང་པོའི་ཕོར་པ་ཡོད་རོ། དེ་ཁོ་མགོ་སྒང་ལ་གཞུས་བྱས། མགོ་སྒང་ལ་གཞུས་ཁྲག་ཅིག་དེ་ཐོན་ནས་ཁོ་ཁྲག་ཅིག་དམར་ཚ་རེ་ཐོན་བྱས། ཨོ་དེ་འདྲས་བྱས་ནས་གདོང་རྒྱག་གཞུས། ད་དེ་འདྲས་བྱས་ནས་ཨ་ནི་རྐང་པ་དང་ཁོ་ཚོ་མི་མང་པོ་གི་རུབ་རྒྱག་ལ་རྐང་པ་ནས་འཇུས། ཨ་ནི་ཁོ་གད་སྙིགས་ཆེན་པོ་ཞིག་གད་སྙིགས་ཕུང་པོ་ཅིག pile of ད་ག་སོགས་རེད། garbage ཨིན་ཇི་ནང་བྱས་ན་རེད་བ། ཨོ་གད་སྙིགས་ཕུང་པོ་ཞིག་བརྗོད་ས་རེད་བ། དགོང་དག་གད་སྙིགས་ཞིག་སྤུངས་བཞག་བྱུང་། ཨོ་དེ་སྒང་ལ་ཕར་གཡུག་བཞག་གོ། གང་ལ་གཡུག་ད་ཁྱོད་རང་དེ་བསྡད་སུ་ཡོང་ག་བྱས་ན་ང་ཚོ་བསད་ཀྱི་ཡིན་ཟེར་ལ་ད། ང་ཚོ་མཉམ་དུ་ཡོང་ག་བྱས་ན། ཁྱོད་རང་བཀྲ་མ་ཤིས་པ་ཞེ་པོ་ཅིག་རེད་ཤག་ཨོ་དེ་འདྲ་རེད་ཤག་ཨོ་དེ་འདྲའི་བྱས་བསྡད་དུས་ད། ཨེ་འདི་ཉི་མ་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས། ཨེ་ནི་ཉན་ཐོས་འཁོར་ཉན་ཐོས་དང་བཅས་པ་ཨེ་ནི། ད་མགོན་མེད་ཟས་སྦྱིན། མགོན་མེད་ཟས་སྦྱིན་གྱི་ཨེ་ནི་ཁྱིམ་ལ། ཨེ་ནི་ད་གསོལ་སྟོན་ལ་གདན་དྲངས་འདུག་བ། ཨེ་འདིར་ཕེབས་འགྲོ། འདིར་ཕེབས་འགྲོ་དུས། ཨེ་ནི་ལམ་སང་བཅོམ་ལྡན་འདས་ཀྱིས་ཨེ་ནི་བས་ད་བས་འདུག་ཕེབས་འགྲོ་དུས་ལམ་སང་བཅོམ་ལྡན་འདས་ཀྱིས་གཟིགས་རེད། ཨོ། ལེགས་འོང་ཟེར་རེད་ད། ལེགས་འོང་། ཡ་སྙིང་རྗེ་ད་ཁོ། ཁོ་གྲོད་ཁོག་སྟོང་པ། ད་ཁོ་དཀའ་ངལ་ཞེ་པོ་ཆགས་ཤག་ཁོ་ལས་ཀྱི་རྣམ་སྨིན་གྱིས་ད། དེ་འདྲའི་ཆགས་ད་དཀའ་ངལ་ཞེ་པོ་མྱོང་ཞིང་སྙིང་རྗེ་དགོངས་བྱས། ཨ་ནི་དེ་འདྲ་བྱས་ནས་དགོངས་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཀུན་དགའ་བོ་ལ། ཀུན་དགའ་བོ་ཟེར་ཨ་ནི་ད་ཕ་གི་ལེགས་འོང་གི་ཆེད་དུ་ཁོ་ལ་ཁ་ལག་ཟ་ཡ་ཁྱོན་ནས་ཡོད་མ་རེད། དེ་མེད་དུས་ཁོ་ཡི་ཆེད་དུ་དེ་དུས་ལྷུང་བཟེད་ནང་ལ་ཁ་ལག་ལྷག་མ་དེ་བཞག་ཨ་ཟེར་གསུངས་རེད། ལགས་སོ་ཞུས་རེད། ད་དེ་ནས་ད་བཅོམ་ལྡན་འདས་དེ་ནས་ད་མགོན་མེད་ཟས་སྦྱིན་གྱི་ ཨ་ནི་ཁྱིམ་ལ་ཕེབས་བྱས་ཨ་ནི་གསོལ་སྟོན་དེ་ཚོ་ཆ་ཚང་བཞེས། ཁོང་ཚོ་དགེ་འདུན་དང་བཅས་པ་གང་ག་གསོལ་སྟོན་བཞེས། ཨ་ནི་དེ་དུས་ད་ཆོས་གསུངས། ཨོ་ཆོས་གསུངས། གསོལ་སྟོན་བཞེས་ཚར་དུས་ཆོས་གསུངས་ཟེར་དེ་འདི་གནད་འགག་ཅིག་ཡོད་ད། ཨ་མ་ང་ཚོས་བསམ་གྱི་རེད་བ། ཡ་སྔོན་མ་གྲྭ་པ་དེ་ཚོ་དེ་ནི་དེ་ཨིན་ཇི་སྐད་ཅིག་མ་སོང་ན་མི་མང་གི་བར་ཌེན། མི་མང་ལ་བར་ཌེན་རེད་ཤག་ཨོ་པའི་རྡོག་ཁྲེས་དང་མ་སོང་ཚད་པ། ཨོ་དེ་འདྲ་རེད་ཤག་བསམ་ང་ཚོས་དྲན་སྲིད་ཀྱི་རེད་བ། དེ་འདྲ་མ་རེད་ད། ཨོ་སྔོན་མ་བསོད་སྙོམས་ཕུལ་ནས་ཨ་ནི་ཁོང་ཚོས་མི་མང་ཚོ་ལ་ཆོས་གསུང་གི་ཡོད་རེད། མི་མང་གི་བདེ་སྡུག་ཚོ་གསན་གྱི་ཡོད་རེད། གྲྭ་པ་བླ་མ་དེ་ཚོ་གིས། ཨོ་སྔོན་མ་ཡིན་ན། ཨོ་སངས་རྒྱས་བཅོམ་ལྡན་འདས་དེ་ལོ་རྒྱུས་རང་ནང་འདུག་བ། ད་ལྟ་དེ་ག་ནང་འདུག་བ། ཨོ་ཆོས་གསུང་། གསོལ་སྟོན་དྲངས་ཚར་དུས་ཆོས་གསུང་། བསླབ་བྱ་སྐྱོན་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་དེང་སང་ཁའུན་སི་ལིང་བྱེད་དུས་སྒང་ལ་ག་ཚོད་སྤྲད་པ། སྒོར་མོ་100་200་300་སྤྲད་པ་རེད་པ། ཆུ་ཚོད་1་ལ། བྱས་ཙང་ད་ཁ་ལག་ཐེབས་ཆག་ཅིག་ལྷག་མ་ཅིག་ཕུལ་ཧ་ལས་ཡ་མི་འདུག་བ། རེད་བ། དེ་ཟས་ཐེངས་མ་གཅིག་རེད་བ། རེད་བ། ཉི་མ་གཅིག་ལ་ཁ་ལག་གཅིག་རེད། ཨ་ནི་དེ་འདྲ་ཞིག་ཕུལ། ཨ་ནི་མ་རིན་ཐང་དང་བྲལ་བའི་ཨ་ནི་དཔེ་ཆོས་གསུང་བསླབ་བྱ་སྐྱོན། ཨ་ནི་མི་མང་ལ་ཨ་ནི་ཁ་སོ་ད་རོགས་པ་གནང་ཞུ་བ་ཟེར་བ་དེ་འདྲ་རེད། ད་དེ་མཁྱེན་དགོས་རེད། ད་གཞུང་མ་ཨོ་རྡོག་ཁྲེས་མ་རེད། ད་དེ་ཨོ་དེ་ཁུར་པོ་ཨོ་དེ་འདྲའི་ཨིན་ཇི་སྐད་ཟེར་མ་བར་ཌེན་འདྲ་བོ་ཆགས་འདྲ་བོ། ཁ་ལག་ཁོ་ཚོ་ལས་ཀ་རྩ་ནས་མ་བྱས་བྱས་ཁ་ལག་དེ་ཟས། ཁ་ལག་དེ་ཡང་ཁ་ལག་པའི་གསོལ་བ་དེ་འདྲ་ཕུལ་ཡོད་ད། མང་པོ་ཕུལ་གྱི་ཡོད་རེད་དེ། ཁ་ཤས་ནི་ལྷག་མ་རེད་བ། སྤྲང་པོ་ལ་སྤྲད་ནས་ཤེས་རེད་བ། ཨོ་དེ་ནི་ཨེ་ནི་ཚུར་རིན་ཐང་དང་བྲལ་བའི་ཆོས་གསུངས། བསླབ་བྱ་སྐྱོན། ཨེ་ནི་དཀའ་ངལ་འཕྲད་ན་དཀའ་ངལ་སེལ། ཞེ་པོ་རྩ་ཆེན་པོ་རེད་བ། ཨོ་དེ་འདྲ་བྱས་ནས་ད་གང་ཅི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཨོ་དེ་འདྲ་བྱས་ནས་བས་ཆོས་གསུངས། ཨེ་ནི་ཨོ་ཞལ་ལག་མཆོད། ཨེ་ནི་ཕྱག་དེ་ཚོ་གང་ག་བཀྲུས། ཨེ་ནི་ཆོས་གསུངས། ཨེ་ནི་ད་བཅོམ་ལྡན་འདས་ཕེབས་རོགས་བྱེད་དུས་ཀུན་དགའ་བོ་ལ་དྲིས། བཀའ་འདྲི་གནང་རེད། ཨེ་ནི་ད་ཁ་ལག་ལྷག་མ་ལྷུང་བཟེད་ནང་ལ་ཁ་ལག་ལྷག་མ་བཞག་ཡོད་རེད་ཟེར་ནས་ཀུན་དགའ་བོ་བརྗེད་རེད་ད། ཀུན་དགའ་བོ་བརྗེད་འདུག་བརྗེད་དེ་ཀུན་དགའ་བོ་ཞེ་པོ་ཅིག་ཐུགས་ཕམ་བྱས། ད་ངས་དཔེ་བསགས་སོང་། ད་ཅིག་ད་ག་སོ་རེད། སངས་རྒྱས་ཀྱིས་ང་ལ་འདི་འདྲས་ཅིག་གསུངས་སོང་གསུངས་ནས་ནི་ངས་སངས་རྒྱས་ཀྱི་བཀའ་སྒྲུབ་མ་ཐུབ། ད་སངས་རྒྱས་བཀའ་བཅག་ནས་ཞེ་པོ་ཅིག་ཁོ་རང་ཞེ་པོ་ངུས་པ་རེད་ད། ཀུན་དགའ་བོ་དེ་ཨ་མ་ང་སེམས་ནང་ཞེ་པོ་ཅིག་འདུག་ཀུན་དགའ་བོ་དེ་དེ་འདྲའི་ཅིག་སངས་རྒྱས་ལ་དེ་འདྲའི་གི་ཐུགས་བརྩེ་བ་ཨ་མ་མ། ཨིན་ཇི་སྐད་ཟེར་ན་ལོ་ཡལ་ཞེ་པོ་ཅིག་འདུག་བ། ད་དངོས་གནས་ཌི་སའི་པལ་དངོས་གནས་རེད་ཤག་སློབ་མ་ནང་ནས་སློབ་མ་ཞེ་པོ་ཅིག་ད་སྐུ་མཛེས་རེད་བ། ད་ཞེ་པོ་ད་ཁོང་གི་དཔེ་སློབ་དཔོན་དང་མ་སོང་ན་རེད་བ། ཞེ་པོ་ཅིག་དེ་ཀུན་དགའ་བོ་ཟེར་དུས་ང་ལམ་སང་དམིགས་བསལ་ང་འབྲེལ་བ་ཞུ་ས་རེད། ཀུན་དགའ་བོ་ཟེར་དུས་ལམ་སང་ང་མིག་ཆུ་ཤོར་འགྲོ་བྱེད་ཀྱི་འདུག་འོ་དེ་འདྲ་བྱས་ནས་ཀུན་དགའ་བོ་དཔེ་ཞེ་པོ་ཤུམ་རེད་ད། ད་ངས་བླ་མས་གི་ད་ག་ཚོད་ད་བཀའ་བཅག་སོང་ཟེར། སངས་རྒྱས་བཅོམ་ལྡན་འདས། ཨོ་མ་རེད་མ་རེད། ཁྱེད་རང་ངུ་དགོས་མ་རེད། སེམས་ཁྲལ་མ་བྱེད། ཁྱེད་རང་དེ་འདྲ་སེམས་ཁྲལ་བྱེད་དགོས་མ་རེད། ངུ་དགོས་མ་རེད། དེ་ཁོ་ཁྱེད་རང་གི་ནོར་འཁྲུལ་མ་རེད། དེ་ཁོའི་གི་ལས་ཀྱི་རྣམ་པར་སྨིན་པ་གི་སྟོབས་ཀྱིས་དེ་འདྲ་བྱུང་བ་རེད། ཁྱེད་རང་སེམས་ཁྲལ་མ་བྱེད། ངས་ལྷག་མ་བཞག་ཡོད། ངས་བཞག་ཡོད་གསུངས་རེད། ཁྱེད་རང་ངུ་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་བཞག་གནང་འདུག་ཁོང་གིས། ལྷག་མ་དེ་བཞག་འདུག་མ་བཞག་ད་ཁྱེད་རང་དེ་འདྲ་མ་བྱེད། ཁོ་སྐད་བཏང་ག་རྒྱུགས། ལས་དབང་ཕ་གི་གད་སྙིགས་ཤིག་སྒང་། གད་སྙིགས་གཡུག་ས་ད་གད་སྙིགས་མང་པོ་ཅིག་སྒང་ལ་འདུག་ཁོ་བསྡད་ཤག་ཁོ་ཕ་གིར་ཡོད་རེད། ཕ་གིར་ཕྱིན་བྱས་ལས་དབང་ཚུར་སྐད་བཏང་ཤོག་གསུངས་རེད། ལས་དབང་ཕྱིན། ཀུན་དགའ་བོ་ཕེབས་བྱས་ལས་དབང་ཚུར་སྐད་བཏང་། སྐད་བཏང་། ཨ་ནི་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས། ཨོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཨོ་ཨ་ནི་ལས་དབང་ད་ཁྱེད་རང་ཁ་ལག་ཟ་གི་ཡིན་པས། ཁྱེད་རང་ཟས་ཟ་གི་ཡིན་པས། ཨ་ནི་ཟ་གི་ཡིན་གསུངས་རེད། ཨ་ནི་ཟས། ཨོ་རེད། ཨ་ནི་ཟས། ཨ་ནི་ལྷུང་བཟེད་ནས་ཅིག་བལྟས་པ་རེད། ད་ལྷུང་བཟེད་དེ་ནང་ཡིན་ཟེར་བ། ལྷུང་བཟེད་ནང་ལྷུང་བཟེད་ནང་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། ཞལ་ལག་ཉུང་ཉུང་ཅིག་མ་གཏོགས་མི་འདུག་ཨ་ནི་ཁོ་རང་བསམ་པ་རེད། ཡ་ད་ང་ལ་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རེད་དེ། ཡིན་ན་ཡང་ང་ལ་ཁ་ལག་ལ་ཉུང་ཉུང་ཅིག་མ་གཏོགས་བཞག་མི་འདུག་ཨ་བསམ་པ་རེད། ཁོ་རྣམ་རྟོག་ཏོག་ཙམ་སྐྱེས་རེད། ད་ཁོ་བསམ་པ་ནང་ལ་ཏོག་ཙམ་སྐྱེས། སངས་རྒྱས་ཀྱིས་ལམ་སང་མཁྱེན་རེད། སངས་རྒྱས་ཀྱིས་ལམ་སང་ཁོའི་གི་སེམས་ཀྱི་རྟོག་པ་དེ་མཁྱེན་རེད། མཁྱེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། ཁྱེད་རང་སེམས་ཁྲལ་མ་བྱེད། ཁ་ལག་ཉུང་ཉུང་ཞིག་མ་གཏོགས་མི་འདུག་ཨ། དེ་ཁྱེད་རང་ག་ཚོད་ཟ་ན་རྫོགས་ཡ་ཡོད་མ་རེད། ཁ་ལག་དེ། ཁྱེད་རང་རི་རབ་ཅིག་ཟ། རི་རབ་ཀྱི་ཚོད་ཙམ་ཅིག་ཟས་པ་ཡིན་ན་ཁྱེད་རང་རྫོགས་མ་རེད། རྒྱ་མཚོའི་གི་ཚོད་ཙམ་ཅིག་འཐུང་བ་ཡིན་ན་ཁྱེད་རང་རྫོགས་མ་རེད་ཞེས་གསུངས་རེད། ཁོས་ཟས་ད་ཟས་ཟ། གྲོད་ཁོག་རྒྱགས་ཆག་ཟས་ད་དུང་རྫོགས་ཡ་ཡོད་མ་རེད། ཨ་ནི་ཁོ་གྲོད་ཁོག་ཆ་ཚང་རྒྱགས་ཚིམ་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་གྱིས་ད་ཁྱེད་རང་ཚིམ་སོང་ཡ་ཟེར། ཚིམ་སོང་ཟེར། ཨ་ནི་ཁོ་དེ་འདྲ་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་སྐྱབས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ཁ་སྙིང་རྗེ་ད་ཁོ། ཁོང་ཚོ་རོགས་པ་དེ་ཚོ་གསུངས་རེད་དེ་ངས་ལ། ཁོ་ སྲིད་པ་ཐ་མ་བ་རེད། ད་ཁོ་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས་ནི་དཀའ་ངལ་འདི་འདྲ་མྱངས་རེད། དེ་འདྲ་གསུངས་དང་སློབ་མ་ཚོ་གསུངས་རེད་དང་ད་གིན། འོ་དེ་འདྲ་གསུངས་རྗེས་དེ་ནས་སྲིད་པ་ཐ་མ་བ་ཟེར་ན། ད་སྐྱེ་བ་ཐ་མ་ཟེར་གི། སྐྱེ་བ་འདི་ད་སྐྱེ་བ་ལེན་དགོས་མ་སྐྱེ་བ་འདི་མ་གཏོགས་ད་སྐྱེ་བ་འདིའི་ཤུལ་ལ་ནི་སྐྱེ་བ་གསར་པ་ལེན་དགོས་མ་རེད། བྱས་ཙང་སྲིད་པ་ཐ་མ་སྐྱེ་བ་ཐ་མ་སྐྱེ་བ་ཐ་མ་བ། སྲིད་པ་ཐ་མ་བ་ཟེར་དེ་རེད་ད། ཚེ་དེ་ག་རང་ལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་དེ་ལ་སྲིད་པ་ཐ་མ་བ་ཟེར་གི། འོ་ད་དེ་རེད། སྲིད་པ་ཐ་མ་བ་ཟེར་ན་འགྲིག་རེད། སྐྱེ་བ་ཐ་མ་བ་ཟེར་ན་འགྲིག་རེད། འོ་དེ་འདྲ་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་ཚིམ་སོང་ང་ཟེར་དུས་ཨ་ནི་ང་ཚིམ་སོང་ཟེར། ཨ་ནི་ཁོ་ཞུ་དགའ་རེད། ད་དགའ་ནས་ད་ད་རིང་ཁ་ལག་ཟ་ཡ་ཡག་པོ་རག་རེད་བ། ད་ཁྱེད་རང་ལྷག་མ་དེ་ཟོ་མ་གཏོགས་འདི་མེད་པ་ཆགས་འགྲོ་གི་རེད་ད་གསུངས་རེད། ཨ་ནི་ཟ་ཚར་དུས་ད་འགྲིག་སོང་ཟེར། ད་འགྲིག་སོང་ཟེར། ཨ་ནི་ཡས་ཕྱིན་ད་ཁ་ལག་འདི་ད་གིན་ལྷག་མ་དེ་ལྷག་ཁ་ལག་འདི་ད་ཡས་སྟོང་པ་སྟོང་རྐྱང་ཆགས་རེད། ལེགས། འོ་དེ་འདྲ་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་སྙིང་རྗེ་ད་དེ་ལས་སྡུག་ཅག་ཞེ་པོ་བསགས་ཤག་དེ་ལས་ངན་ཞེ་པོ་བསགས་ཤག་ད་དེ་ད་ལས་དེ་སྦྱང་དགོས་འདུག་དགོངས་ནས། ད་ཁྱེད་རང་གྲྭ་པ་བྱེད་ཀྱི་ཡིན་པས་གསུངས་རེད། རབ་ཏུ་བྱུང་གི་ཡིན་པས་གསུངས་རེད། རབ་ཏུ་བྱུང་གི་ཡིན་ཟེར། ཏག་ཏག་རེད་ཟེར། རབ་ཏུ་བྱུང་། ཨོ་ཨ་ནི། ལེགས་འོང་། ག་ཚོད། ག་ཚོད་ད་ལེགས་འོང་ཚུར་ཤོག་ཟེར། འོ་དེ་འདྲ་གསུངས། ད་ག་ཚོད། ཚུར་ཤོག་གསུངས་པ་ཙམ་གྱིས་ལམ་སང་ཁ་དང་ག་ཚོད་ཁ་སྤུ་དང་ཨ་ནི་སྐྲ་དང་ཁ་སྤུ་དེ་ཚོ་རང་ཕྱི་ལ་སོང་ནས་ད་ཁོ་རང་ཞར་ཕྱིན། ཞར། དུག་ལོག་དེ་ཚོ་རང་ཆས་སུ་ཁོ་གྲུབ་རེད་ད། སངས་རྒྱས་བཅོམ་ལྡན་འདས་ཚུར་ཤོག་གསུངས་པ་ཙམ་གྱིས། ཨོ། ལེགས་འོང་། ལེགས་འོང་འོངས་པ་ལེགས། ཨོ་དེ་འདྲ་རེད་གསུངས། ལེགས་འོང་འོངས་པ་ལེགས་གསུངས་པ་ཙམ་གྱིས། ཨོ་ཁོ་མའི་སྐྲ་དེ་ཚོ་སྐྲ་དང་ཁ་སྤུ་དེ་ཚོ་རང་ཕྱི་ལ་སོང་། ཨེ་ནས་དུག་ལོག་དེ་ཚོ་འགྱུར་ཕྱིན་པ་ད། དུག་ལོག་དེ་ཚོ་འགྱུར། ཨོ་དེ་འདྲ་བྱས་ནས་ཨེ་ནས་ཁོ་རབ་ཏུ་བྱུང་། རབ་ཏུ་བྱུང་ནས། རབ་ཏུ་བྱུང་ད་ལྟ། རབ་ཏུ་བྱུང་། དེ་ནས་ད་སྡིག་པ་དེ་ཞིག་སྦྱང་དགོས་འདུག་དགོངས་ཀྱི། ཨོ་རེད་ད་ཁྱོད་ལ། ད་ཁྱོད་ལ་འདི་ཡོད་པས་ལབ་རེད། ཁྱོད་ལ་དངུལ་ཡོད་པས་གསུངས་རེད། དངུལ་མེད་གསུངས་རེད། དངུལ་མེད་ཞུས་རེད། དངུལ་འདུག་ཀྱང་དེ་ཁྱེད་རང་ཁོ་དེ་ཁོ་ལས་ཀྱི་སྒྲིབ་པ་གི་ཐོག་ཁོ་དངུལ་ཡོད་པ་དེ་ཁོ་རང་ཧ་གོ་ཤེས། ཁོ་ཕྱུག་པོ་རེད་དེ་ཡོད་རེད། ཁོ་དེ་དངུལ་དེ་ཁོ་ཁ་ཚ་དུག་ལོག་གི་བར་ལ་ཁོ་དེ་བཅུག་བཞག་ཡོད་པ་ད་གིན་འདུག་ཆེན་བསྡམས་བྱས་ཡོད་པ་ཁོ་བརྗེད་པ་རེད། བས་ཁོ་རང་དངུལ་ཡོད་པ་བརྗེད། ཁོ་ཨ་ཁུ་གི་སྤྲད་ཀྱོག་དེ་བརྗེད་པ་རེད། ཁོ་བས་ད་ལྟ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་བརྗེད་རེད་མ་གཏོགས་ཡོད་རེད། ཁྱེད་རང་ལྟོས་དང་དེ་ཡོད་རེད་ཟེར། ཨེ་ཅིག་ལྟ་ཡོང་དུས་ཡོད་རེད། ཊམ་ཀ་གཉིས་ཡོད་རེད། ད་ཁོ་ཀ་ཤ་པ་ནི་གཉིས་ཡོད་རེད། ཨ་ནི་འདུག་ཟེར་ཞུས་རེད། དངུལ་འདུག་ཟེར་ཞུས། འོ་ད་འགྲིག་ཤག་ཟེར། ད་ཁྱེད་རང་ཕ་གིར་ཕྱིན་བྱས། ཕ་གིར་མེ་ཏོག་ཨུཏྤ་ལ། མེ་ཏོག་ཨུཏྤ་ལ་ཟེར་ན་མཁྱེན་གྱི་རེད་བ། མེ་ཏོག་པད་མ་རེད། ཡིན་རྒྱུ་མེ་ཏོག་པད་མ་ཆུང་ཆུང་ཞིག་མེ་ཏོག་པད་མ་ཆུང་ཆུང་ཞིག་མེ་ཏོག་པད་མ་དེ་ཆུང་པོ་འདུག་བ། དེ་ཆུང་ཆུང་ཅིག་ཡོད་རེད། ཡིན་ན་དྲི་མ་ཞིམ་པོ་ཞེ་པོ་བྱས། ཁ་དོག་དེ་སྔོན་པོ་རེད། ཁ་དོག་སྔོན་པོ་བྱས། ཨ་ནི་དྲི་མ་ཞིམ་པོ་ཞེ་པོ། ཨ་ནི་དྲི་མ་ཞིམ་པོ་དེ་ནམ་རྒྱུན་ནས་ང་ཚོ་དྲི་མ་ཟེར་དུས་ཚོ་ངག་ལ་དེ་ཏོག་ཙམ་ཨོལ་ཅིག་ཏོག་ཙམ་ཡོད། ལམ་སང་མགོ་ན་མིག་ཆུ་ཤོར་བྱེད་ཀྱི་འདུག་བ། དྲི་མ་ངར་པོ་དེ་འདྲ་ཡོད་ན། དེ་ཡོད་དུས་བྱུག་རྒྱུ་ཡོད་མ་རེད་ད། དེ་རྩ་ནས་བྱུག་གནང་རྒྱུ་ཡོད་མ། ནམ་རྒྱུན་དེ་ང་ཚོས་བྱུག་གི་རེད་བ། དེ་བྱུག་རྒྱུ་ཡོད་མ་རེད། ད་དེང་སང་མི་མང་ཆེ་ལས་ཁུངས་ནང་ལས་ཁུངས་གལ་ཆེ་བ་དེ་ཚོ་ནང་ལ་བྱུག་མ་རེད། བྱུག་ཆོག་གི་མ་རེད། དེ་སེན་དེ་ཞེ་དྲག་བྱུག་རྒྱུ་ཡོད་མ་རེད། སོ་སོ་ལ་གནོད་ཀྱི་རེད་དེ། ཨ་སི་མ་ཡོད་མཁན་དེ་འདྲ་མི་གྲོངས་ཀྱི་རེད་ད། ཨོ་སྔོན་མ་མི་ཞིག་གྲོངས་འགྲོ་བྱས་པ་ངས་མཐོང་དངོས་སུ་མཐོང་མྱོང་། དེ་དྲི་མ་ཁ་དེ་ཨ་སི་མ་ཡོད་ན་མི་གྲོངས་ཀྱི་རེད་ད། མྱངས་ཡོང་ད་གཞུག་མ་ཁྲིམས་ལ་ཐོགས་ཡོང་། ད་དེང་སང་བྱུག་དང་བྱུག་གི་ཡོད་རེད་དེ། ཡིན་ནའི་བྱུག་མཁན་ཀུན་ཉུང་རུ་ཞེ་པོ་འགྲོ་ཡོད་རེད། ལས་ཁུངས་གལ་ཆེན་པོ་ནང་བྱུག་ཆོག་མ་རེད། ཡིན་ནའི་ད་ད་ལྟ་ཨུཏྤ་ལ་གི་མེ་ཏོག་དེ་དྲི་མ་དེ་འདི་འདྲ་ཡོད་མ་རེད། གནོད་པ་ཡོད་མ་རེད། གནོད་པ་མེད་པ་མ་ཟད། དེ་དྲི་མ་དེ་ཡག་པོ་སྣོམ་གྱི་ཡིན་ན་མིག་ལ་ཕན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མིག་ལ་ཕན་གྱི་རེད་གསུངས་ཡོད། ཨོ་དེ་འདྲ་བྱས་ན་ཨོ་ད་གང་བྱས་མེ་ཏོག་ཨུཏྤ་ལ། མེ་ཏོག་ཨུཏྤ་ལ་ད་འཚོང་མཁན་ཅིག་ཡོད་རེད། དངུལ་དེ་ཁྱེར་མེ་ཏོག་ཨུཏྤ་ལ་འཚོང་མཁན་དེ་རྩ་ལ་རྒྱུགས། ཕ་གིར་ཅིག་མི་ཞིག་ཡོད་རེད། དེ་རྩ་ལ་རྒྱུགས། ཨ་ནི་ད། དེ་ནས་ཨ་ནི་ཨུཏྤ་ལ་ཉོས་ཤོག་གསུངས་རེད་ད། ལགས་སོ་བྱས་ཁོ་རང་ཕྱིན་རེད། ཁོ་ཉོ་གར་འགྲོ་དུས་དེ་མེ་ཏོག་ཨུཏྤ་ལ་འཚོང་མཁན་དེ་ཁོ་ཅིག་ཡག་པོ་ཞིག་ལྟ་དུས་ཨོ་དེ་མི་ལྟས་ངན་དེ་རེད་འདུག་བ་བསམ་ཡང་ཁོ། ལེགས་འོང་མ་རེད་ཉེས་འོང་རེད་ཟེར། ཁོས་ཉ་འགྲེང་བུ་ཉེ་ས་ཉེས། འ་ན་རོ་འོ་ང་ས་འོང་། ཁོ་ལེགས་འོང་རེད་མི་འདུག་ཉེས་འོང་རེད་ཤག་ཁོ་ག་པར་འགྲོ་ནས་བཀྲ་མ་ཤིས་པ་ཤ་སྟག་ཡིན། ད་ང་ལ་ཡང་བཀྲ་མ་ཤིས་པ་ཞིག་ཡོང་གི་རེད། ཁོ་ཀུ་ཅོ་ཀུ་ཅོ་ཡོང་མི་དགོས། ད་ཁྱེད་རང་ཕར་འགྲོ་རོགས་བྱེད། ང་ཁྱོད་ནས་ཞེད་ཀྱི་འདུག་ཟེར། ཁྱེད་རང་ཡོང་ན། ཨ་ནི་ཁོས་གི་ལབ་རེད། ཨོ་ང་སངས་རྒྱས་བཅོམ་ལྡན་འདས་ཀྱི་ཕོ་ཉ་ཡིན་ད། ཨོ་ཕོ་ཉ་ཡིན་ད་ཟེར། ང་མེ་སེན་ཇར་ཕོ་ཉ་ཡིན་ད་ཟེར། ང་གནས་ཚུལ་བཤད་ཡོད་ཟེར། ཨ་ནི་གཞི་ནས་ཁོ་ཨོ་བྱས་ན་ད་ཤོག་ཟེར། ལ་ཨ་ནི་ཁོ་མ་ཁ་ཟེར། ཁོ་ཁ་ཡ་བྱེད་སྙིང་མ་བྲོ་ནས་བྱས་པ་བྱུང་རེད་བ། ཨ་ནི་ག་རེ་ཡིན་པ་ཟེར་ཏེ། ཨ་ནི་ད་ང་འདི་ཨུཏ་པ་ལ་ཉོ་ག་ཡོང་ཡིན། ཨ་ནི་བཙོང་རོགས་བྱེད་ལབ། འགྲིག་གི་རེད་ཟེར། ད་ཨུཏ་པ་ལ་དཔེ་དོ་པོ་ཅིག་ཟེར་ད། ཨུཏ་པ་ལ་ཡོད་བ། ང་ཚོ་མེ་ཏོག་པད་མ་དེ་ཚོ་ཡུ་བ་ཡོད་བ། ཡུ་བ་དང་བཅས་ནས། ཨོ་ཡུ་བ་ཡོད་ངེས། ད་ཨུཏ་པ་ལ་ཁོ་རང་ཁྲག་པ་དེ་འདྲ་དཔེ་ཁྱོག་ཙེ་ཅིག་ཁྱེར་ད་ཁོ། ཁྱོག་ཙེ་ཅིག་ཉོས་རྗེས་ཕྱིན་ཕྱིན་ཕྱིན། ཕར་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཕར་བཅར་ཡང་བཅར། སངས་རྒྱས་བཅོམ་ལྡན་འདས་ནི་ཕ་གིར་བཞུགས་བསྡད་ད། སངས་རྒྱས་བཅོམ་ལྡན་འདས་བཞུགས། ཨ་ནི་དཔེ་འཁོར་མང་པོ་བྱས་ནས་བཞུགས་བསྡད། ཨ་ནི་ཨུཏ་པ་ལ་ཁྱེར་ཅིག་ཁྱེར་ནས་ད་ངས་ཨུཏ་པ་ལ་ཉོས་ཡོད་འདུག་ཟེར་ཁྱེར་ཡོད་ཞུས། ཨོ་ད་འགྲིག་ཤག་ཟེར། ད་ཨུཏ་པ་ལ་འདི་ཁྱེད་རང་དགེ་སློང་དེ་ཚོ་ལ་གང་ག་དགེ་སློང་དེ་ཚོ་ལ་དཔེ་སེམས་ཐང་བའི་སྒོ་ནས་ཨུཏ་པ་ལ་རེ་རེ་ཕུལ། ཕུལ་གསུངས་རེད། ཕུལ་གསུངས་ཏེ། ཨ་ནི་ལགས་སོ་ཞུས་ནས་ཨ་ནི་ཁོས་ཨུཏ་པ་ལ་རེ་རེ་ཁྱེར་འགྲོ་བ་བྱས་ཁྲིད་འདུག་གྲྭ་པ་དེ་ཚོ་ཁོ་ཞེད་ནས་དགེ་སློང་དེ་ཚོ་ཨོ་མི་དགོས། མི་དགོས་མི་དགོས། ཨུཏ་པ་ལ་ཞིག་དང་མི་དགོས། ང་ཚོ་ད་ཁྱེད་རང་པས་འདི་ཨུཏ་པ་ལ་ལེན་ག་བྱས་ན་ང་ཚོ་ལ་བཀྲ་མ་ཤིས་པ་དེ་ཁྱེད་རང་ནང་བཞིན་ཡོང་གི་རེད་བསམ། ཁོང་ཚོས་ཁྱོན་ནས་ལེན་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨོ་མ་རེད་མ་རེད་མ་རེད། དེ་ལེན་དགོས་རེད། ད་ཁྱེད་རང་ཚོ་ལེན་དགོས་རེད། ག་རེ་ཟེར་ན་ཨུཏ་པ་ལ་དེ་དཔེ་མི་སྲིད་པའི་ད་སྨན་དང་མ་སྨན་རེད་འདུག་བ། དེ་ཨོ་དེ་ཁྱེད་རང་དྲི་མ་དེ་དང་དེ་ཚོ་གི་ཨ་ནི་དཔེ་ད་དཔེ་བསྣུན་པ་ཙམ་གྱིས་དེ་ནི་མིག་ལ་ཞུ་ཕན་གྱི་རེད། མི་འདུག་མིག་ལ་ཕན་གྱི་རེད། དེ་འདུལ་བ་རང་ལུང་རང་ནང་ལ་ཡོད་ད། མིག་ལ་ཕན་གྱི་རེད། དེ་ཙམ་དུ་མ་ཟད་ད་གཙོ་བོ་ཁོའི་ལས་ཀྱི་སྒྲིབ་པ་དེ་བྱང་བའི་ཆེད་དུ་ཁྱེད་རང་ཚོ་བཞེས་དགོས་ཀྱི་ཡོད་གསུངས་རེད། ཨ་ནི་བཞེས་པ་ནི་ཁོ་ཚོ་ད་མ་ལེན་རང་ལེན་ཐུག་རེད་བ། ཨ་ནི་གང་ཁོ་གི་དད་པའི་སེམས་དང་བའི་སྒོ་ནས་ཨུཏ་པ་ལ་རེ་རེ་ཕུལ་རེད། རེ་རེ་ཕུལ་དུས་ད་ཁོ་སྐྱེ་བ་སྔ་མ་ཡང་མི་ཉམས་ལེན་ཡག་པོ་བྱེད་མཁན་ཅིག་རེད་འདུག་བ། ཁོ་རང་སྐྱེ་བ་སྔ་མ། དེ་ཚོ་ཁོ་ཟད་པར་མེ་ཡི་ཏིང་ངེ་འཛིན་དེ་བག་ཆགས་དེ་སད་རེད་ཁོ། ཡང་སད། བག་ཆགས་དེ་སད། བག་ཆགས་དེ་སད་བྱས། ཁོ་རྟོགས་པ་དེ་ཡང་མངོན་དུ་གྱུར་རེད། ཏིང་ངེ་འཛིན་དེ་མངོན་དུ་གྱུར་རེད། ཁོ་ལམ་སང་སྒྲིབ་པ་དག་ནས། འོ་ད་སྒྲིབ་པ་དག་འོ་རེད། ད་དེ་ཉིད་ཏོག་ཙམ་གོ་ཤུགས་ཏོག་ཙམ་ལོག་ཤག་ད་གཞི་ནས་ཨ་ནི་རབ་ཏུ་བྱུང་བ་རེད། སངས་རྒྱས་བཅོམ་ལྡན་ད་ཁྱེད་རང་རབ་ཏུ་བྱུང་གི་ཡིན་པས་ཟེར་ཏེ། རབ་ཏུ་བྱུང་གི་ཡིན་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་གྱིས་རབ་ཏུ་བྱུང་། བསྙེན་རྫོགས་གྲུབ། ཁོ། ཨོ། བསྙེན་རྫོགས་ཁོ་རང་པས། ལེགས་འོངས་འོངས་པ་ལེགས་གསུངས་པ་ཙམ་གྱིས་དེ་ནི་ཁོ་རང་རང་བཞིན་གྱི་དུག་ལོག་དེ་ཚོ་རང་བཞིན་གྱིས་འཁྲུ། སྐྲ་དང་ཁ་སྤུ་དེ་ཚོ་རང་བཞིན་གྱིས་བྱི། འོ་དེ་འདྲ་བྱས་ནས་མི་ད་ལོ་100་ལོན་པའི་དགེ་སློང་ནང་བཞིན་ཆགས་རེད་ལམ་སང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་གདམས་ངག་གནང་། གདམས་ངག་ཡག་པོ་གདམས་ངག་དཔེ་ཟབ་ཅིང་རྒྱ་ཆེ་བ་གནང་རྗེས་ཨ་ནི་ད། དེ་འདྲས་གནང་དུས་ཨ་ནི་ཁོ་རང་ད་དེ། ཨ་ནི་དབེན་པའི་རི་ལ་ཕྱིན་བྱས། དབེན་པ་ལ་ཕྱིན་བྱས་ཨ་ནི་དེ་ཉམས་ལེན་བྱས་སྒོམ་རྒྱབ། ཨོ་དེ་འདྲས་སྒོམ་རྒྱབ་ཨ་ནི་དགྲ་བཅོམ་པ་ཆགས་ད་མི། ཨོ་དེ་འདྲས་རེད། ཨོ་དགྲ་བཅོམ་པ་ཆགས་རེད་ད། ཨོ་དེ་རེད་བྱས་ཙང་། ད་དགེ་འདུན་ལ་ཡ། ཨ་ནི་མཆོད་པ་ཕུལ་བས་ད་སངས་རྒྱས་ཆོས་དགེ་འདུན་ལ་མཆོད་པ་ཕུལ་ཕན། ད་ཁོས་ཀྱི་ལས་ཀྱི་རྣམ་པར་སྨིན་པ་དེ་ཆ་ཚང་དག་རེད་ད། དེ་ནས་ལས་ཀྱི་སྒྲིབ་པ་དེ་དག་རེད་ད། དེ་ནས་ཨོ་དེ་ཕུལ་བ་དེ་བྱས་ཙང་དགེ་འདུན་ལ་ང་རང་ཚོ་ནམ་རྒྱུན་དགེ་འདུན་ལ་ཨ་ནི་བསྙེན་བཀུར་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་བསོད་ནམས་ཞེ་པོ་ཅིག་བསགས་ཀྱི་ཡོད་རེད། ཨ་ནི་སྡིག་པ་ཞེ་པོ་དག་གི་ཡོད་རེད། ཨོ་དེ་ཁོ་རང་གི་འདི་སྡིག་པ་དེ་དེ་འདྲ་ཞིག་དག་རེད་ད། ཨོ་དེ་འདྲ་རེད། ཨོ་ད་དེ་ནས་ཡང་ལུང་ད་དེ་ནས་འབྲི་མོ་དེ་ག་སྣོན་པ་ཡོད་རེད་ད། ད་ད་ལྟ་དེ་ལུང་རྣམ་འབྱེད་ནང་ལ་ཡོད་རེད། ཁྱེད་རང་ཚོ་མཁྱེན་སོང་ཨ། འདུལ་བ་ལུང་སྡེ་བཞི་ཡོད་རེད་བ། ལུང་སྡེ་བཞི་གི་ནང་ལུང་རྣམ་འབྱེད་ནང་ལ་ཡོད་རེད་ད། དེ་གཏམ་རྒྱུད་དེ། ད་དེ་ནང་གཏམ་རྒྱུད་ད་དུང་མང་པོ་ཡོད་རེད། དེ་བཤད་མ་དགོས་པ་བྱས། ད་དེ་ནས་མུ་མཐུད་ནས་ཅིག་བཤད་པ་ཡིན་ན། དེ་ག་སྣོན་པ་རྒྱག་པ་ཡིན་ན། ད་དེ་ནས་མུ་སྟེགས་པའི་གི་དེ་རབ་བྱུང་མང་པོ་ཡོད་རེད་བ། དེ་ཚོ་ད་ལྟོས་ད། བཅོམ་ལྡན་འདས་དགེ་སྦྱོང་གཽ་ཏ་མ་ལྟོས་ད་ད། ཨོ་སྨད་འཚོང་མ་ནི་ཁོས་རབ་ཏུ་བྱུང་གི་རེད། ཨོ་མི་ལག་དམར། མི་གསོད་མཁན་དེ་ཚོ་ཁོས་རབ་ཏུ་བྱུང་གི་རེད། རབ་བྱུང་ནང་ཡོད་རེད། ཨ་ནི་སྐྲ་བཞར་དེ་ཚོ་ཁོའི་རབ་བྱུང་ནང་ལ་ཡོད་རེད། ད་དཔེ་རིགས་ངན་པ་དེ་ཚོ་གང་ག་ཁོའི་རབ་བྱུང་ནང་ལ་ཡོད་རེད། ད་ལྟོས་ད་ད་དེ་སློང་མཁན། ཨོ་ད་དེ་འདྲས་ཅིག་ད་ཁོའི་རབ་བྱུང་ནང་ལ་ཡོད་རེད། ད་ཁོའི་རབ་བྱུང་དེ་ཚོ་ད་ག་སེ་ཆ་ལོང་ཉུང་ལ་ཞུགས་རེད། ཨོ་དེ་འདྲ་ལབ་རེད་ད། ཆེད་ལས་རྒྱབ་ད། ཆེད་ལས་རྒྱབ་དེ་འདྲ་བྱེད་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨ་ནི་འཕྱ་སྨོད་བྱས། ཁོ་ཚོས་འཕྱ་སྨོད་བྱས། དེ་འདྲ་བྱེད་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་སོག་རེད། ག་སོག་རེད་ད། ཅིག་དེ་ལ་ཅིག་ག་སོག་རེད་ད། ཅིག་དེ་ལ་ཡང་ད། ནི་དེ་ལ་ལན་རྒྱབ་ཟེར་ན་འདྲ་གང་ཅི་དེ་འདྲ་ཅིག་ཐུགས་ལ་ཅིག་འཁོར་རེད་ད། དེ་བྱེད་ཐབས་ག་རེ་འདུག་དགོངས་བྱས། ཨ་ནི་ཡ་འོང་ད་དེ་འདྲས་བྱེད་འོ་དགོངས་ད་ཅིག་གནས་ཚུལ་ཅིག་ཐུགས་ལ་དགོངས་རེད། དགོངས་བྱས་ད། ཨ་ནི་དེ་འདྲས་བྱེད་དུས་གང་ལ་ད་དེ་དེ་ཡོད་ད་རེད། ད་འཕྱ་སྨོད་བྱས་ན་ཁོང་ཚོ་སྡིག་པ་བསགས་ཀྱི་རེད་བ། ད་འཕྱ་སྨོད་དེ་མི་བྱེད་པ་ཅིག་ངས་བྱེད་དགོས་འདུག་དགོངས། ག་འདྲས་བྱེད་དགོས་ན་དགོངས་བྱས། ཨ་ནི་ད་རེད་ད། ད་དེ་ནས་ད་ཁོང་མཉན་ཡོད་ནས་མར་ད་ལྟ་ལེགས་འོངས་ཀྱི་ཨ་ནི་ད་ག་སོ་རེད། ཁོ་རང་གི་སྔོན་མ་ཁྱིམ་ཡོད་ས་དེ་ལ་ཆུ་སྲིན་བྱི་བ་གསོད་ཀྱི་རི་ཟེར་དེ་དེར་ཕྱིན། དེར་ཕེབས་ད། དེར་ཕེབས་ད། དེར་ཕེབས་དུས་ཀླུ་གདུག་པ་ཅན་ཞེ་པོ་ཅིག་ཡོད་ད། ཀླུ་གདུག་པ་ཅན་ཞེ་པོ་ཅིག་ད་མི་དེ་ཚོ་ལ་གནོད་པ་བཏང་ད་མི་མང་པོ་ཤི། མི་མང་པོ་ལ་ནད་ཡམས་ཕོག་དེ་འདྲ་བྱས་ད་དཔེ་ཀླུ་སུ་གཅིག་གིས་གླགས་འཁེལ་གྱི་མ། ད་དབང་ཕྱུག་དང་བརྒྱ་བྱིན་དང་དེ་ག་རེ་མོ་ག་རེ་བྱས་ནས་ཁྱོན་གླགས་འཁེལ་གྱི་མ་ད། དགོངས་དག་ད་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་དཔེ་སྐྱབས་འཇུག་ཞུས་རེད། ད་མི་སྒེར་འདི་འདྲ་ཞིག་ཀླུ་གདུག་པ་ཅན་ཞེ་པོ་ཞིག་འདུག་ད་ཀླུ་གདུག་པ་ཅན་ཞེ་པོ་ཞིག་འདུག་དེ་ཀླུ་གདུག་པ་ཅན་དེ་ད་བཏུལ་རོགས་བྱེད་གསུངས་རེད། བཏུལ་རོགས་བྱེད་གསུངས་དུས་ཨ་ནི་འགྲིག་གི་རེད། ཨ་ནི་དེ་འདྲ་གསུངས་དུས་དེ་ནས་བཅོམ་ལྡན་འདས་དེར་ཕེབས། ཕེབས་འགྲོ་དུས་ཨ་ནི་ད་ཞེ་པོ་ཅིག་ད་ཁ་སོ་རེད། མི་མང་དང་ད་རྒྱལ་པོ་དང་བློན་པོ་དང་དེ་ལ་མང་པོ་ཞིག་ཚོགས་ད། ཚོགས་ཏེ་ཨ་ནི་འདི་ཞུ་དུས་ད་ཀླུ་དེ་བཏུལ་མཁན་དེ་ངས་བཏུལ་གི་མེད། ངའི་ཉན་ཐོས་ཤིག་ཡོད། དེ་གིས་བཏུལ་གི་རེད་བྱས། ད་ཉན་ཐོས་དེ་སུ་ཡིན་ན་ཅི་ཡང་མ་བྱེད་དེ་ད་ཞེ་པོ་ཅིག་ཨོ་ད་ལེགས་འོངས་སྐད་བཏང་ཤོག་ཟེར་ད། དགེ་སློང་། ཨོ་ལེགས་འོངས་ད་ཁོང་དེ་དུས་དགྲ་བཅོམ་པ་ཆགས་ཚར་བ་ད། ཨོ་ད་ཁོང་ལེགས་འོངས་སྐད་བཏང་ཤོག་ཟེར། ཨ་ནི་ལེགས་འོངས་ཕེབས། ལེགས་འོངས་ཕེབས་ནས་ལེགས་འོངས་ལ་ད་ཁྱེད་རང་གིས་དེ་ཀླུ་དེ་བཏུལ་དགོས་ཡོད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཁོང་གིས་ཆེ་བསྟོད་གནང་ཡ་རེད་འདུག་བ། ལེགས་འོངས་དེ་ལ་དམའ་འབེབས་ཞེ་པོ་བྱས་རེད་བ། དམའ་འབེབས་མི་གང་གིས་དམའ་འབེབས་བྱས་སྡུག་ཅག་བྱས། ད་ལེགས་འོངས་དེ་ལ་ཆེ་བསྟོད་གནང་ཡ་གི་ཆེད་དུ། དེ་ནས་ལེགས་འོངས་རྐང་བཙུགས་ནས་ལེགས་འོངས་ཀྱིས་ལེགས་འོངས་ཁྱེད་རང་འགྲོ་བྱས་དེ་ཀླུ་དེ་བཏུལ་ཤོག་གསུངས་རེད། ཨ་ནི་ལེགས་འོངས་ཕེབས་བྱས། ཨ་ནི་ལེགས་འོངས་ཀྱིས་ཕེབས་ནས་ཨ་ནི་ཀླུ་དེ་བཏུལ་ག་ཕེབས་རེད། འགྲིག་གི་རེད་ཟེར་ལགས་སོ་ཞུས་བྱས་ནས་ཀླུ་བཏུལ་ག་ཀླུ་བཏུལ། ད་ཀླུ་དེ་གིས་གནོད་པ་ཞེ་པོ་བཏང་ཡོང་གི་ད། ཁྱོན་གླགས་འཁེལ་གི་ཡོད་མ་རེད། ད་དེ་ནས་ལེགས་འོངས་ཕེབས་བྱས་ནས་ལེགས་འོངས་ཕ་གིར་ཕེབས་བྱས་གཞན་ག་གེ་གནང་ཡོད་མ་རེད། རྫུ་འཕྲུལ་བསྟན། དེ་འདྲའི་འདྲ་མི་འདྲ་ག་གེ་གནང་ཡོད་མ་རེད། མཚོན་ཆ་འཕངས་དེ་འདྲ་ག་གེ་གནང་ཡོད་མ་རེད། ཕ་གིར་ཕེབས་བྱས་ནས་ཁོང་གིས་ནི་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་འདུག་བ། བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་སངས་རྒྱས་བཅོམ་ལྡན་འདས་ནང་བཞིན། བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་འདུག་སྙོམས་པར་ཞུགས་སྡོད་དུས། ཀླུ་དེ་རྦད་བཏུལ་བ་ད། ཀླུ་དེ་རྦད་ཞི་བ་ཆགས་ནས། ཁྱོན་ནས་གནོད་པ་ཁྱོན་ནས་མ་བྱེད་མཁན་ཆགས། འོ་དེ་འདྲ་ཆགས། དེ་ནས་མི་དེ་ཚོ་གང་ག་ཧ་ལས་ད་ར་ཆོས་ཤིག་མི་དེ་ཚོ་གང་ག་ཧ་ལས་ད་ར་ཆོས་ཤིག་ད་དེ་སུ་ཡིན་ན། འོ་དེ་འདྲ་བྱས་ནས་ད་གང་ཅི་ཐ་མ་ཐ་མ་དེ་ལ་ད་ཁོང་དགྲ་བཅོམ་པ་ཆགས་པས་བཅོམ་ལྡན་འདས་ཀྱིས་པས་ཁོང་ལ་ཆེ་བསྟོད་གནང་ཆེ་བསྟོད། དེ་ནས་ད་མགོན་མེད་ཟས་སྦྱིན་གྱིས་འདི་སུ་རེད་ཟེར་དེ་ནས་འདི་རེད་ཟེར། འོ་དེ་ངེད་ཀྱི་ནི། ངེད་ཀྱི་ནི་མནའ་མའི་ནི་པ་ཕ་རེད། པ་ཕའི་བུ་རེད་དོ་ཟེར། ཁོང་གིས་བདག་པོ་རྒྱག་ད། ད་དེ་ནས་ནི་སྤུན་ཀྱག་ཡིན་ཟེར་མཁན་དེ་འདྲ་དང་དེ་ནས་འདྲ་མི་འདྲ་མང་པོ་ཞིག་ཐོན་ཡོང་ད་ཁོ། ད་མི་དེ་དེ་འདྲ་རེད་བ། མི་དེ་སྐྱོ་བོ་ཡིན་དུས་གང་ལ་སུ་གཅིག་གིས་མི་གང་ག་ཕར་བྲོས་འགྲོ་གི་རེད་བ། མི་གཅིག་གིས་སྐད་གྲགས་ར་ཆགས་དེ་ནས་ཡང་རྒྱུ་ཆེན་པོ་ཆགས་སྐད་གྲགས་ཆགས་དེ་འདྲ་བྱེད་དུས། དེ་ནས་ཡང་ང་ཡང་སྤུན་ཀྱག་ཡིན། ཁོ་ཡང་སྤུན་ཀྱག་ཡིན། ང་ཡང་གྲོགས་པོ་ཡིན། ང་ཡང་ངོ་ཤེས་པ་ཡིན། དེ་ནས་མང་པོ་ཞིག་ཆགས་རེད་བ། ད་དེ་འདྲ་རེད། འོ་དེ་རེད། ད་གང་ཅི་འདི་གནད་འགག་དེ་ག་རེ་ཟེར་ན་མཆོད་པ་ཕུལ་བའི། འོ་མཆོད་པ་ཕུལ་བའི་ཕན་ཡོན། འོ། དེ་ནང་ལྷག་པར་དུ་ནི་དཀོན་མཆོག་ལ། དཀོན་མཆོག་ནང་ནས་དགེ་འདུན་དཀོན་མཆོག་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་ལ་ཨ་ནི་མཆོད་པ་ཕུལ་ན་ཨ་ནི་སྡིག་པ་ཞེ་པོ་ཅིག་རྣམ་པར་སྨིན་པ་དཔེ་སྡིག་པ་ཚབས་ཆེན་པོ་ཞེ་པོ་དེ་འདྲ་ཡིན་ན་འདི་དག་འགྲོ་གི་འདུག་བ། ད་ལྟ་འདི་གཏམ་རྒྱུད་ནང་གསལ་པོ་ཡོང་གི་འདུག་བ། ཨ་ནི་གཉིས་པ་དེ་ག་རེ་ཟེར་ན། འོ། བདག་བརྩོན་གོ་ཆ་མ་བསམ་པ། རང་ཉིད་གཅིག་པུས་བྱས་པས། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་ཟེར་ངས་ནམ་རྒྱུན་ནས་དྲངས་བསྡད་ཀྱི་འདུག་བ། དེ་ནང་བཞིན། འོ་ད་མཚོན་ཆ་དེ་འདྲ་ག་གེ་ཡོད་མ་རེད་དེ། བྱམས་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བྱམས་པ་བསྒོམས་ནས་ཀླུ་དེ་བཏུལ་སོང་ཨ། འོ་ད་བྱམས་པ་བསྒོམས་པའི་ཕན་ཡོན་དེ་འདྲ་ཡོད་ད། འོ་ད་འདི་གཉིས་འདི་ཐུགས་ལ་ཡག་པོ་ཉར་བ། ད་དེ་ཚོ་འོ་གཏམ་རྒྱུད་དེ་ཚོ་དཔེ་མི་སྲིད་པའི་སེམས་ལ་འགུལ་སྐྱོད་བཏང་ཡག་དང་། ཨ་ནི་དངོས་གནས་སྙན་པོ། མིག་ནས་མིག་ཆུ་ཤོར་ཡག་དད་པ་སྐྱེ་ཡག་ཡིད་ཆེས་སྐྱེ་ཡག་ཞེ་པོ་ཅིག་ཕན་པོ་ཡོད་རེད། བྱས་ཙང་ངས་དེ་དཔེ་དཀའ་ལས་མང་པོ་བརྒྱབ་ནས་ངས་ཀྱི་གཏམ་རྒྱུད་མང་པོ་བཅུག་ཡོད་རེད། ད་ངས་ཡིན་ནའི་གཏམ་རྒྱུད་མང་པོ་དེ་འདྲ་ཕྱིས་སུ་ད་ངས་དེ་བཤད་ཡོད་མ་རེད། གཏམ་རྒྱུད་མང་པོ་ཞིག་བཤད་མེད། ད་ད་ལྟ་དེ་གནད་འགག་འདུག་བ། འོ་དེ་འདྲ་རེད། ཡ་ཡ་ད་དེ་བྱས། མ་རེད་མ་རེད། འོ་འདི། ད་ཚིགས་བཅད་གཉིས་པ་དེ། ཚིགས་བཅད་གཉིས་པ་དེ་ག་རེ་ཟེར། ཨོ། ད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་ཞིག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། ཨོ་དེ་རེད། ད་དེ་ལ་གཉིས་པ་མཆོད་པ་དངོས་ལ་གསུམ། ད་ས་བཅད་བྱས་ན། བདག་པོས་མ་བཟུང་བའི་རྫས་ཀྱིས་མཆོད་པ་དང་། རང་གི་ལུས་འབུལ་བ་དང་། བློས་སྤྲུལ་པའི་མཆོད་པའོ། ད་དང་པོ་ལ་གསུམ། མཆོད་པའི་རྫས་ངོས་བཟུང་བ། ཇི་ལྟར་འབུལ་བའི་ཚུལ། བདག་པོས་མ་བཟུང་བའི་རྫས་འབུལ་བའི་རྒྱུ་མཚན། ཨོ་ད་འདི་ས་བཅད་གསུམ་འདུག་བ། ད་མཆོད་པ་འབུལ་བའི་དང་པོ་མཆོད་པའི་རྫས་ངོས་བཟུང་བ། ད་ཕུལ་ཡག་གི་མཆོད་པ་སྦྱོར་བ། ཨོ་འདི་ག་རེ་ཡིན་པ་ག་རེ་ཡིན་མིན་དེ་ཞིག་གསུང་གི་ཡོད་ད། ད་མཆོད་པ་ཕུལ་གི་ཡིན་གསུངས་རེད་བ། ཕུལ་ས་དེ་སུ་ལ་སུ། དཀོན་མཆོག་གསུམ་ལ་ཕུལ་གི་ཡིན། ག་རེ་ཆེད་དུ་ཕུལ་གི་ཡིན་ཟེར་ན། བྱང་ཆུབ་ཀྱི་སེམས་སྦྱོང་བའི་ཆེད་དུ་ཕུལ་གི་ཡིན། ཚོགས་བསགས་དགོས་རེད་བ། ཨོ་དེ་ཆེད་དུ་ཡིན། དེ་ཆེད། ད་མཆོད་པའི་རྫས་ངོས་བཟུང་བ་དེ་ལ། ཚིགས་བཅད་ཕྱེད་དང་བཞི་ཡོད་ད། ཚིགས་བཅད་ཕྱེད་དང་བཞི། ད་མི་ལོ་གཞོན་པ་མང་པོ་གིས་ད་ངས་སྔོན་མ་མི་རྒན་པ་གིས་ཤེས་ཀྱི་ཡོད་མ་རེད་ད། ད་ང་ཚོ་ང་རང་ཚོ་ནི་མི་སྤྱི་དང་ཁ་སོ་ད་མི་བགྲེས་པ་ཚོ་ད་མཁྱེན་གྱི་རེད། ད་བགྲེས་པ་ཁ་ཤས་ཀྱིས་མཁྱེན་གྱི་ཡོད་མ་རེད་ད། ཕྱེད་དང་བཞི་ཟེར་ན་ད་སྔོན་མ་ཡིན་ན་ཡོངས་གྲགས་ར་ཅིག་རེད་བ། མི་གང་བོད་ཀྱི་བགྲེས་པ་དེ་ཚོ་ཕལ་ཆེར་ཆ་ཚང་གིས་ཕལ་ཆེར་མཁྱེན་གྱི་རེད། མཁྱེན་མདོག་ཁ་པོ་རེད། ཕྱེད་དང་བཞི་ཟེར་ན་ག་ཚོད་རེད། གསུམ་དང་ཕྱེད་ཀ་རེད། གསུམ་དང་ཕྱེད་ཀ། ད་ལོ་ཆུང་ངས་ཧ་གོ་མ་རེད་ད། དེ་བྱས་ན་དེ་ཁྱེད་རང་ཚོ་དེ་ད་ངས་ད་གིན་ཞུས་སོང་ཨ། དེབ་ཆུང་ཅིག་ཉར་ཅིག་ཚིག་མཛོད་བཟོས་ཟིན་ཏོ། ཕྱེད་དང་བཞི་ཟེར་ན་ག་རེ། གསུམ་དང་ཕྱེད་ཀ། ཕྱེད་ཀ་གཅིག་ཕྱེད་ཀ་གཅིག་དང་གསུམ་གཉིས་བསྡོམས་པས་བཞི་རེད། འདི་ལ་ཕྱེད་དང་བཞི་ཟེར། མཁྱེན་སོང་ཨ། ཕྱེད་དང་བཞི་ཟེར་དུས་བཞི་དང་ཕྱེད་ཀ་ཟེར་གྱི་ཡོད་མ་རེད་ད། ཅེས་ནོར་ཡ་ཉེན་ཁ་དེ་མང་པོས་ནོར་གི་རེད་དེ། ཕྱེད་དང་བཞི་ཟེར་ན་བཞི་དང་ཕྱེད་ཀ་ཟེར་གྱི་ཡོད་མ་རེད། གསུམ་དང་ཕྱེད་ཀ་ཟེར། གསུམ་དང་ཨ་ནི་ཕྱེད་ཀ་གཅིག་བསྡོམས་ཡོང་དུས་བཞི་ཆགས་སོང་བ་དེ་རེད། ཕྱེད་དང་བཞི། ད་འདི་ལ་ད་གང་བྱས་མཆོད་པའི་རྫས་ངོས་བཟུང་བ་དེ་ལ་ཕྱེད་དང་བཞི། ཕྱེད་དང་བཞི་ཡོད། ཚིགས་བཅད་ཕྱེད་དང་བཞི། ད་དང་པོ་བདག་པོས་མ་བཟུང་བའི་རྫས་ཀྱིས་མཆོད་པ་ལ། ད་བདག་པོས་མ་བཟུང་བའི་རྫས་ཀྱིས་མཆོད་པ་རེད་ད་དེ། བདག་པོས་མ་བཟུང་བ། ཨོ། ད་དང་པོ་མཆོད་པའི་རྫས་ངོས་བཟུང་བ་དེ་ལ། ངོས་བཟུང་བ་ནི། འཇིག་རྟེན་ན། ཨ་ནི་ག་ས། བདག་པོས་མ་བཟུང་བའི་པདྨ་དང་ཨུཏྤལ་ལ་སོགས་པའི་མེ་ཏོག་དང་། ཨོ། མེ་ཏོག་དང་། ཨ་མ་དང་སེ་འབྲུ་ལ་སོགས་པའི་འབྲས་བུ་སྟེ། ཨ་མ་ཟེར་ན་ཨམ་རེད་བ། ཨམ། སེ་འབྲུ་ལ་སོགས་པའི་འབྲས་བུ་སྟེ་ཤིང་ཏོག་སོགས་ཚད་གང་ཡིན་པ་ནི་ཇི་སྙེད་ཡོད་པ་སྟེ་ལྷག་མ་མ་ལུས་པ་དང་། རྩ་བ་དང་སྡོང་པོ་ལས་བྱུང་བའི་ཨ་རུ་ར་དང་སྐྱུ་རུ་ར་སོགས་སྨན་གྱི་རྣམ་པ་སྟེ་རིགས་སམ་བྱེ་བྲག་གང་ཞིག་སྟེ་གང་དག་ཡོད་པ་དང་། ཨ་ནི་ལྷ་ཀླུ་ལ་སོགས་པའི་འཇིག་རྟེན་ན་ནོར་དང་མུ་ཏིག་དང་གསེར་དངུལ་ལ་སོགས་པའི་རིན་ཆེན་ཇི་སྙེད་ཡོད་པ་དང་། ཡན་ལག་བརྒྱད་ལྡན་གྱི་ཆུ་གཙང་ཞིང་ཡིད་དུ་འོང་བ་ཅི་ཡོད་པ་ཐམས་ཅད་དང་། འོ་ད་དེ་རེད། ད་རེད་སོང་ཨ། འོ་ད་ཚིགས་བཅད་བྱས་ན། རྩ་བ་བྱས་ན། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། འོ་མེ་ཏོག་མེ་ཏོག་རྣམ་པ་སྣ་ཚོགས་བྱས། ཨ་ནི་འབྲས་བུ། འབྲས་བུ་ཟེར་ན་འདི་རེད་ད། བྱས་ན་འདི་ཡི་ཚིག་མཛོད་ནང་བཅུག་པར་བྱ། འབྲས་བུ་ཟེར་དེ་ནམ་རྒྱུན་རྒྱུ་དང་འབྲས་བུ་ཟེར་དེ་འདི་ཟེར་གྱི་ཡོད་མ་རེད་ད་འདི་ལ། འབྲས་བུ་ཟེར་དེ་ཤིང་ཏོག་གི་མིང་རེད། མཁྱེན་སོང་ཨ། འོ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ། ཨ་རུ་དང་སྐྱུ་རུ་ལ་སོགས་སྨན་གྱི་རྣམ་པ། སྨན་གྱི་རྣམ་པ་ཟེར་ན་ཡང་བྱེ་བྲག་ཡིན་པ། རྣམ་པ་ཟེར་དེ་ཚིག་ནང་བྲིས་ན་ཡག་པོ། རྣམ་པ་ཟེར་དེ་སྤྱིར་བཏང་རྣམ་པ་ཟེར་དེ། ཁོ་རྣམ་པ་ཡག་པོ་འདུག་རྣམ་པ་ཡག་པོ་མི་འདུག་ཟེར་ཡ་རྣམ་པ་ཟེར་ཡ་དེ་རེད་བ། རེད་དེ་ཡིན་ན་འདིའི་ནང་ལ་འདིའི་སྐབས་སུ་རྣམ་པ་ཟེར་དེ་བྱེ་བྲག་ཁྱད་པར། འོ་འདི་ལ་གོ་དགོས་རེད། སྨན་གྱི་བྱེ་བྲག་གང་ཞིག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། རིན་པོ་ཆེ་རེད་བ། གསེར་དང་དངུལ་ལ་སོགས་པ་བཻ་ཌཱུརྱ་ལ་སོགས་པའི་རིན་པོ་ཆེ་ཇི་སྙེད་ཡོད་པ་དང་། ཨ་ནི་ཆུ་གཙང་མ། ཨོ་ཆུ་གཙང་མ། ད་དེ་ཚོ་བསམ་བློ་བཏང་དགོས་རེད་བ། ད་བསམ་བློ་བཏང་ནས་ག་འདྲས་བཏང་དགོས་རེད་ཟེར་ན། ད་སོ་སོ་གི་སོ་སོ་ལ་དངོས་གནས་མེད་པ་བྱས་གྲྭ་པ་རབ་ཏུ་བྱུང་བ་དང་ཨ་ནི་ད་ག་ཟེར་མི་སོ་སོ་སྐྱོ་པོ་ཡིན་ན། ད་ཕུལ་ཡ་དངོས་སུ་ཕུལ་ཡ་ཡོད་མ་རེད་བ། ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་དངོས་གནས་བྱས་ན་ཡིད་ཀྱིས་སྤྲུལ་བ་དེ་ལ་གནད་འགག་ཅིག་ཡོད། འདི་ལ་མན་ངག་ཅིག་ཡོད་ད། ད་ག་བདག་པོས་མ་བཟུང་བ་དེ་དེ་འདྲའི་བསམ་བཏང་ན་འགྲིག་གི་རེད། འདི་དཔེ་ཆ་ནང་ཡོད་པ་ནི། ཡང་བསམ་བློ་བཏང་ཕྱོགས་གཅིག་ལ་ག་རེ་ཡོད་ཟེར་ན། དེ་ལ་ཏོག་ཙམ་གཟབ་གཟབ་ཏུ་བཏང་ཡིན་ན། སོ་སོའི་རྒྱུད་ལ། ཨོ་ད། ནོར་ལོངས་སྤྱོད། དངུལ། ཨོ་དེ་འདྲས་ཀྱི་གསེར་དང་དངུལ་དང་ནོར་དང་ལོངས་སྤྱོད་དང་ཁང་ཁྱིམ་དང་། ད་དཔེ་ཞེ་པོ་དེ་འདྲས་སྒྲུབ་ཡག་གི་ལས་ཞེ་པོ་ཅིག་ཡོད་སོ་སོའི་རྒྱུད་ལ། ལས་དཔེ་ད་ཁྱོན་ནས་ལས་ཡག་པོ་ཞེ་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨོ་དེ་སོ་སོ་གི་ལས་དཀར་པོའི་ལས་དེ་ཨེ་མེ་ཏོག་དང་དེ་འདྲ་ལ་ཡ་སྤྲུལ་ནས། ཨོ་མེ་ཏོག་དང་། ཨོ་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་ཞིག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་སོགས་དང་། ཨོ་དེ་ཚོ་ལ་ཡ་སྤྲུལ་ནས་ད་ད་གིན་དེ་ལས་ཏོག་ཙམ་ཟབ་ཏུ་འགྲོ་བ་རེད། ད་གིན་དེ་བདག་པོས་མ་སོང་བ་ད། ད་དེང་སང་བདག་པོ་མ་སོང་བ་ཟེར་ན་བདག་པོ་མ་སོང་བ་ཟེར་ཡོད་ཅག་ཡོད་རྒྱུ་མ་རེད། ད་ག་དྲང་པོ་བཤད་ན་རེད་བ། ད་ཡིན་ན་ཡང་བདག་པོ་གཅིག་གི་ཡོད་མ་རེད། དཔེར་ན་ང་རང་ཚོ་ད་ཁེ་ན་ཌ་ལ་ས་ཆ་དང་མེ་ཏོག་དང་ཞེ་པོ་འདུག་བ། ས་ཆ་ད་ལྟ་འཆམ་འཆམ་འགྲོ་ན་ཁོ་རང་རང་བཞིན་གྱིས་སྐྱེས་དེ་ཚོའི་མེ་ཏོག་དང་འབྲས་བུ་དང་ཤིང་འདྲ་མི་འདྲ་ཞེ་པོ་འདུག་བ། ད་དེ་ཚོ་དམིགས་བསལ་གྱི་བདག་པོ་གཅིག་ཡོད་མ་རེད་བ། གཞུང་གི་བདག་པོ་རེད། གཞུང་སུ་རེད། ང་རང་ཚོའི་ཐོབ་ཐང་ཡོད་རེད་དེ་ན། རེད་བ། དེ་ཕུལ་ན་འགྲིག་འགྲིག་ཡོད་རེད་ད། འོ་དེ་རེད། ང་རང་ཚོ་དེ་མི་སེར་རེད། ཐོབ་ཐང་ཡོད་རེད། ང་ཚོའི་དེ་ང་ཚོའི་གི་ཡ་རེད་དེ་ད། ང་ཚོ་མི་ཞིག་ལ་བདག་གི་མ་རེད་མ་གཏོགས་ང་ཚོ་ལ་ཐོབ་ཐང་ཡོད་རེད། འོ་དེ་ཚོས་ད་དེ་ཡ། དེ་ཚོ་བསམ་བཏང་། དེ་ཚོ་བསམ་དཔེ་གསལ་པོ་བཏང་། ཨེ་དེ་ཚོ་ཡ་ཕུལ་བ་མེད་པ་བྱས། འོ་དེ་བྱས། ད་དེ་ནས་ཨེ་ནི་ག་རེ་ས་བཅད། རྩ་ཚིག་གསུམ་པ་དེ། རིན་ཆེན་རི་བོ་དག་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ཨོ་ཡ། ད་དེ་ནས་དེ་འདོད་དོ། ཚིག་འགྲེལ་བྱས་ན། གསེར་དང་དངུལ་དང་བཻ་ཌཱུརྱ་ལ་སོགས་པའི་རིན་ཆེན་ཟེར་བ་རིན་པོ་ཆེ། རིན་ཆེན་དེ་རིན་པོ་ཆེ་རང་བཞིན་གྱི་རི་བོ། རི་བོ་དག་ནི་དེ་བཞིན་དུ། ད་རི་འདི་ཚོ་བསམ་དང་། ད་རི་འདི་ཚོ་གང་ག་དཔེ་གསེར་དང་དངུལ་དང་བཻ་ཌཱུརྱ་དང་། ཨོ་དེ་འདྲའི་བྱུ་རུ་དང་། དངུལ་དང་བྱུ་རུ་ལ་སོགས་པ་དེ་འདྲའི་རི་འདི་ནི་རི་འདི་ཚོ་གང་ག་དེ་འདྲ་ལ་བསམ་དང་ད། ཨོ། རི་དངོས་གནས་དེ་འདྲ་ཡོད་ཡོད་རེད་བ་ད། ཨོ་དེ་འདྲ་དེ་འདྲ་དེ་བཞིན་དུ། རིན་ཆེན་རི་བོ་དག་ནི་དེ་བཞིན་དུ། ནགས་ཚལ། སྤང་ལྗོངས་ལ་སོགས་པའི་ས་ཕྱོགས་དབེན་ཞིང་ཉམས་དགའ་བ། ཧ་ཅང་ཉམས་དགའ་བ་དེ་ཡིད་དུ་འོང་བ་དང་། ཨེ་ནི་ལྗོན་ཤིང་། ལྗོན་ཤིང་ལ་མཛེས་པའི་མེ་ཏོག་མཛེས་པའི་མེ་ཏོག་ཉིད་དེའི་རྒྱན་གྱིས་སྤྲས་ཤིང་སྤུད་པ་དེ་མཛེས་པར་བྱས་པ་དང་། སྤུད་པ་ཟེར་ན་བརྒྱན་པ་རེད། བརྒྱན་པ། བརྒྱན་པ་དེ་མཛེས་པར་བྱས་པའི་དོན་རེད། དེ་འདུག་བ། རེད་བ། དེའི་རྒྱན་གྱིས་སྤྲས་ཤིང་སྤུད་པ་དེ་མཛེས་པར་བྱས་པ་དང་། ལྗོན་ཤིང་གང་ཞིག་ཁ་དོག་དང་དྲི་རོ་ཕུན་སུམ་ཚོགས་པའི་འབྲས་བུ་བཟང་པོ་དེ། མཛེས་པའི་ལྗིད་ཀྱི་ཡལ་ག་གང་ཞིག་དུད་པ་དེ། ས་ལ་རེག་པ་བཞིན་དུ་དམའ་བར་གྱུར་པ་དང་། དམའ་བ་ག་ས་ཨ་ནི་ག་ས། ད་དེ་ནས་བསམ་བཏང་། ད་ད་གིན་མེ་ཏོག་དང་ཨ་ནི་ཤིང་ཏོག་དང་དེ་མང་པོ་ཞིག་བསམ་བཏང་སོང་ཨ། ཨོ་ཆུ་གཙང་མ་དང་ཨ་ནི་སྨན་འདྲ་མི་འདྲ་མང་པོ་དེ་ཚོ་ང་ཡར་ཕུལ་བ་བསམ་བཏང་། ད་དེ་ནས་རིན་པོ་ཆེ་གི་རི། ཨ་ནི་ད་ག་ནང་བཞིན་ནགས་ཚལ། ནགས་ཚལ་སྐྱིད་པོ་དེ་འདྲ་བསམ་བཏང་། ཉམས་དགའ་བ། ཨོ་ཨ་ནི་ས་ཕྱོགས་དབེན་པ་ཧ་ཅང་སྐྱིད་པོ་དེ་འདྲ་བསམ་བཏང་། ཨ་ནི་ལྗོན་ཤིང་འདྲ་མི་འདྲ་ཨ་ག་རུ་དང་ཤིང་ལ་སོགས་པའི་མེ་ཏོག་ཨོ་དེ་འདྲ་ཡོད་མཁན་མེ་ཏོག་དཔེ་མེ་ཏོག་མང་པོ་ཡོད་མཁན་གྱི་ཤིང་སྡོང་ཞེ་པོ་དེ་འདྲ་ཡོད་པ། ང་ཚོ་རྒྱ་གར་ལ་ཡོད་པ། དེ་བ་ལ་འདུག་པ། ཨོ་དེ་འདྲའི་དཔེ་མཛེས་པ་དེ་འདྲ། མཛེས་སྡུག་དང་ལྡན་པ་དེ་འདྲ་བསམ་བཏང་། ཨ་ནི་ཤིང་སྡོང་དེ་ཚོ་ལ་དཔེ་ཤིང་ག་སོ། ཨ་ནི་ཤིང་ཏོག་དེ་ཚོ་ཕར་སྐྱེས་ནས་ཕར་མར་དུད་ནས་ས་ལ་མ་རེག་ཙམ་ཡོད་སྡོད་མཁན་དེ། ཨམ་དེ་ཚོ་སྐྱེས་དེ་ཡོད་པ། ཨོ་དེ་འདྲ་ནང་བཞིན། ཁ་ལ་ཡ། མཆིལ་མ་འཁོར་ཡ་དེ་འདྲ་ཡོད་པ། ཨོ་དེ་འདྲ་བསམ་བཏང་། ཨེ་འདི་ཚོ་གང་ཡར་བློ་ཡིས་ཕུལ། དཀོན་མཆོག་ལ་ཕུལ། ཨོ་ཡར་ཕུལ། ད། ཨོ་དེ་དེ་ཕུལ། དེ་མགོ་སྐོར་བཏང་མ་ད། གཏོང་སེམས་ཟེར་དུས་ཕུལ་ཡ་དེ་གཏོང་སེམས། སོ་སོའི་སེམས་ནང་ནས་དངོས་གནས་ཕུལ་བ་ཡིན་བསམ་ན་ཕུལ་བའི་ཕན་ཡོན་ཏག་ཏག་ཐོབ་ཀྱི་ཡོད་ད། ཨོ་དེ་རེད། ཡིན་གཅིག་མིན་གཅིག་སོ་སོ་ལ་མེད་ན་ཡང་། ད་སོ་སོ་ལ་ཡོད་ན་ཡང་མ་བཏང་བྱས་ན་ཡང་དེ་འགྲིག་མ་ད། ཨོ་དེ་རེད། ད། རྩ་ཚིག་བཞི་པ་དེ། ལྷ་སོགས་འཇིག་རྟེན་ན་ཡང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། ད་སུམ་ཅུ་རྩ་གསུམ། ད་ཚིག་འགྲེལ་དེ། སུམ་ཅུ་རྩ་གསུམ་ལ་སོགས་པའི་ལྷ་དང་། ཀླུ་ལ་སོགས་པའི་འཇིག་རྟེན་དེ་ཡུལ་ན་ཡང་། ལྷན་ཅིག་སྐྱེས་པ་དང་སྦྱར་བ་ལས་བྱུང་བའི་དྲི་བཟང་པོ་དང་ནི། ལྷན་ཅིག་སྐྱེས་པ་ཟེར་ན་དཔེར་ན། ཁོ་དང་པོ་ནས་སྐྱེས་ཡོང་དུས་ག་ནས་དྲི་མ་ཞིམ་པོ། ཙན་དན་དང་། ཨོ་ལ་སོགས་པ་ཡོད་རེད་བ། རེད། ད་ཡང་དེ་འགྲེལ་བཤད་རྒྱག་ན་མ་གཏོགས། ཙན་དན་ཟེར་ཁྱེད་རང་ཚོ་ཙན་དན་མཐོང་མ་མྱོང་མཁན་དེ་འདྲ་མང་པོ་ཡོད་རྒྱུ་རེད། ང་ཚོའི་སྔོན་མ་ཙན་དན་ལུང་པ་ལ་སྐྱེས་ཡོད་རེད་ད། སྐྱེས་ཡོད་ས། འཚར་ལོངས་བྱེད་ཡོད་ཡིན་ཙང་ཙན་དན་ཞེ་པོ་ཅིག་སྔོན་མ་ང་ཚོ་བོད་ཕྲུ་གུ་ཞེ་པོ་ཅིག་རེད། ཞིང་ཁ་ནང་འགྲོ་དུས་ཙན་དན་མང་པོ་ཞེ་པོ་རྙེད་ཡོད་རེད། ཨ་ནི་ཐབ་ཚང་ནང་ལ་བསམ་ཙང་ཁོང་ཚོས་ཙན་དན་ངོ་མ་ཤེས། ཤིང་བུད་དུས་ག་ལ་མི། ཐབ་ཚང་གང་ག་དཔེ་ཙན་དན་དྲི་མ་རྒྱང་ཤར། དང་པོ་དེ་བ་རེད་ད། ད་དེང་སང་ད་ཡོད་མ་ད་ཙན་དན་མཐོང་ཡག་པོ། ཙན་དན་དེ་དང་པོ་སྐྱེས་དུས་དྲི་མ་ཡོད་མ་རེད། ད་ལོ་ བརྒྱ་ཕྲག་ལོ་བརྒྱ་ཕྲག་བརྒྱ་ཕྲག་དང་དེ་ག་ནང་བཞིན་ལོ་དཔེ་20 30 40་དེ་འདྲ་འགྲོ་དུས་ཨ་ནི་གཞི་ནས་ཁོ་རྙིང་པ་ཆགས་ནས་མི་གི་རྩ་བ་གཅོད་པ། དེ་ནི་དྲི་མ་དེ་གཞི་ནས་དེ་ལ་ཆགས་ཀྱི་འདུག་བ། དེ་ཁོ་དྲི་མ་གཞི་ནས་སླེབས་ཀྱི་འདུག་མ་གཏོགས་དང་ཙན་དན་གསར་པ་ལ་དེ་ལ་དྲི་མ་ཡོད་མ་རེད་ད་ཁོ་ཆེ། འོ་དེ་རེད། འོ་དེ་རེད་འདུག་ག་ཟེར་ད། ལྷན་ཅིག་སྐྱེས་པ་དང་། འོ་ལྷན་ཅིག་སྐྱེས་པ་ཟེར་ན། དང་པོ་ནས་སྐྱེས་ཡོང་དུས་དྲི་མ་ཞིམ་པོ་ཡོང་ནས་མེ་ཏོག་ཨུཏྤ་ལ་དེ་ཟེར་བ། ཨུཏྤ་ལའི་དྲི་དེ་ལྷན་ཅིག་སྐྱེས་པ་དང་། སྦྱར་བ་ཟེར་ན་ཚུར་མཉམ་དུ་སྦྱོར་སྡེབ་བྱས་ནས་སྤོས་དེ་ཟེར་ད། སྦྱར་བ་ལས་བྱུང་བའི་དྲི་བཟང་པོ་དང་ནི། བདུག་སྤོས་དང་། བདུག་སྤོས་དང་། དགོས་འདོད་འབྱུང་བའི་དཔག་བསམ་གྱི་ཤིང་། ཡོངས་འདུ་སོགས་དང་། རིན་ཆེན་ཏེ་རིན་པོ་ཆེ་རང་བཞིན་གྱི་ལྗོན་ཤིང་དང་། ཐོང་གཤོལ་གྱིས་མ་རྨོས་ཤིང་། ཐོང་གཤོལ་གྱིས་མ་རྨོས་ཤིང་། ས་བོན་མ་བཏབ་པར་རང་བཞིན་གྱིས་འཁྲུངས་པའི་སྐྱེས་པའི་ལོ་ཏོག་གམ་འབྲུའི་རྣམ་པ་སྟེ། རིགས། འབྲས་སཱ་ལུ་དང་། འབྲས་སཱ་ལུ་ཟེར་ན་ཕལ་ཆེར་སཱ་ལུ་ཟེར་དེ་དཔེ་འབྲས་རྩ་ཆེན་པོ་ཅིག་རེད། ད་དེང་སང་བྱས་ན་བཱ་སི་མ་ཏི་ཟེར་དེ་མེད་འགྲོ་དྲན་གྱི་འདུག་ངས། སཱ་ལུ་ཟེར་དེ། བྱས་ཙང་འབྲས་ང་ཚོས་ནམ་རྒྱུན་མ་རྨོས་པའི་ལོ་ཏོག་ཟེར་དུས་ལམ་སང་ཨ་ཤོམ་ལ་གོ་གི་འདུག་ཨ། ཨ་ཤོམ་ལ་མ་རྨོས་པའི་ལོ་ཏོག་ཟེར་བ། མ་རྨོས་པའི་ལོ་ཏོག་དངོས་གནས་དེ་འབྲས་རེད་ད་འབྲས། ལོ་ཏོག་གི་ནང་ནས་དང་པོ་དེ་འབྲས་ཡིན་ཟེར། ང་ཚོ་འཇིག་རྟེན་ཆགས་ཡོང་དུས། དཔེ་ཆ་ནང་ཡོད་རེད། མཛོད་ནང་ཡོད་རེད། ལོ་ཏོག་གི་ནང་ནས་དང་པོ་དེ་འབྲས་རེད་འབྲས། ཨང་ཀི་དང་པོ་འབྲས་རེད། བྱས་ཙང་མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་མ་རྨོས་འཁྲུངས་པའི་ལོ་ཏོག་ཟེར་དེ་ཨ་ཤོམ་ཟེར་གྱི་ཡོད་མ་རེད། འབྲས་རང་རེད། འོ་དེ་འབྲས་རེད། ཁོ་རྨོས་རྒྱག་མ་དགོས་ཁོ་རང་རང་བཞིན་གྱིས་སྐྱེས་བསྡད་ཟེར་ར་མ་རྨོས་འཁྲུངས་པ་ཟེར་ན། སྐྱེས་པའི་མེ་ཏོག་གམ་འབྲུའི་རྣམ་པ་བྱེ་བྲག་སྟེ་རིགས་འབྲས་སཱ་ལུ་རྣམས་དང་། དེ་རྣམས་ལས་གཞན་ཡང་སྟེ་ལོགས་སུ་དཀོན་མཆོག་ལ་མཆོད་པ་སྟེ་མཉེས་པར་འོས་པའི་རྒྱན་ཏེ་མཛེས་པར་བྱེད་པའི་མཆོད་རྫས་མེ་ཏོག་ལ་སོགས་པ་རྣམས་ནི། འོ་དེ་བྱས། ད་དེ་ནས་ད། ད་ཅི་ཚིགས་བཅད་ཕྱེད་དང་བཞི་ཡོད་པ་གསུམ་དང་ཕྱེད་ཀ་ཡོད་པ། ད་ཕྱེད་ཀ་འདི་རེད། ད་དེ་ནས་ཨ་ནི་ག་རེད་ད། བདག་པོས་མ་བཟུང་བའི་རྫས། ད་མཚོ་ཡོད་རེད། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། པདྨས་བརྒྱན་པ་དག་ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། དེ་རེད་ད། ད་དེ་སྒང་ལ་ད་མཚོ་དཔེ་ག་རེད་ད་དེ་ཚིག་འགྲེལ་བྱས་ན། ཡིད་བཞིན་གྱི་མཚོ་དང་རེད་བ། ཁྲུས་ཀྱི་རྫིང་བུ་ལ་ཆུ་ནས་སྐྱེས་པའི་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྒྲ་སྐད་སྙན་པར་སྒྲོག་པ། ཡིད་དུ་འོང་བ་སྟེ་ཉམས་དགའ་བ་དང་ལྡན་པ། འོ་ད་དེ་འདྲའི་བསམ་བཏང་བ་ད། ད་ཡིན་ནི་མ་བྱས་ནས་ག་རེ་ག་རེ་རེད་ཟེར་ཡ། ད་དེ་དུས་མཆོད་པ་ཕུལ་དུས་ག་ལ་ད། སོ་སོ་ལ། ག་སོ་མཆོད་པ་ཕུལ་དུས་དངོས་སུ་བཤམས་པ་དང་ཨ་ནི་ཡིད་ཀྱིས་སྤྲུལ་དགོས་པ་ད། ཡིད་ཀྱིས་སྤྲུལ་ན་ཕན་ཡོན་ཞེ་དྲག་ཡོད་རེད། ད་དེ་འདུག་བ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་དེ་ད། འོ། མཆོད་པ་ཕུལ་བའི་དགོས་པ་དེ་བཤད། ད་དེ་ནས་མཆོད་པ་གི་རྫས་ངོས་བཟུང་བ་དེ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་ཞིག་ཡོད་པ་དང་། རིན་ཆེན། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། འོ་ད་དེ་འདྲ་བྱས་ནས་མ་ད་ངས་འགྲེལ་བཤད་ཞིབ་པ་ཞུས་ཚར་སོང་ང་། འོ་དེ་ཚོ་བློ་ལ་ཡག་ཆགས་པ་བྱེད། བློ་ལ་ཡག་ཆགས་པ་བྱེད། འདི་ཡི་ཕུལ་ཡོད་མེད་པ་བྱེད། ཨ་ནི་རིན་པོ་ཆེའི་རི་བོ་དང་། ནགས་ཚལ་དང་། ཤིང་སྡོང་དང་། མེ་ཏོག་འབྲས་བུ་དེ་གང་ག་ཡང་བསམ་དང་དེ་ཡང་ཕུལ། ང་ཡང་ཆ་ཆེན་དེ་ཕུལ་གི་ཡོད། ཨ་ནི་ལྷ་ལ། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་། ད་འཇིག་རྟེན་ན་ནི་ལྷ་དང་ལྷ་ཡི་འཇིག་རྟེན་དང་མི་ཡི་འཇིག་རྟེན་ག་བ་ཡིན་ན། སྤོས་དང་དཔག་བསམ་གྱི་ཤིང་དང་། རིན་པོ་ཆེ་གི་ཤིང་དང་། མ་རྨོས་འཁྲུངས་པའི་ལོ་ཏོག་དང་། གང་ཅི་གང་ག་ཡང་ཕུལ་བསམ་དང་། ཡང་ཕུལ། ཨ་ནི་ཆུ་དང་། རྫིང་བུ་དང་། རྫིང་བུ་པདྨས་བརྒྱན་པའི་གི་ཆུ་དང་རྫིང་བུ། ཨ་ནི་ངང་པ་དེ་ཚོ་བྱ་ངང་པ་དང་བྱ་འདྲ་མི་འདྲ་མང་པོ་ཞིག་འདུག་བ། ང་ཚོ་དེ་ནི་མ་ང་འཆམ་འཆམ་འགྲོ་དུས་འདུག་དེ་ནི་མ། བྱ་དེ་ཚོ་སྐད་སྙན་པ་ལ་ཨ་མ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 ། བྱ་ཆུང་ཆུང་སེར་པོ་ཆུང་ཆུང་ཞིག་འདུག་ང་དེ་ནི་མ་འཆམ་འཆམ་འགྲོ་དུས་ཆུ་མཐའ་ལ་འཆམ་འཆམ། དེ་ཆུང་ཆུང་ཞིག་འདུག་ད་དེ་ག་ཚོད་ཅིག་འདུག་ད། རྫོང་གི་སྒོ་དེ་ག་ཚོད་ཅིག་འདུག་ཆུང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 ་ཞིག་འདུག་ཉིན་མ་རེད། རྫོང་མ་རེད་དགོངས་དག་དེ་མཐེ་བོང་ལ་ཆེ་ཙམ་ཅིག་འདུག་ད། བྱ་སེར་པོ། སེར་པོ་སེར་རྐྱང་ཞིག་འདུག་སྙིང་རྗེ་པོ་ཞེ་པོ་ཅིག་དེ་འདྲའི་བྱེའུ། ཨོ་ད་ག་ཅེ་ད་དེ་ལ་སོགས་པ་ད་བྱ་འདྲ་མི་འདྲ་གི་སྐད་སྙན་པོ་ཞེ་པོ་གྲག་གི་འདུག་བ། ཨོ་དེ་འདྲ་རྒྱབ་སྡོད་རྒྱུ་དེ་ཚོ་ཡར་བསམ་བཏང་། དེ་ཚོ་གང་ག་དཀོན་མཆོག་ལ་ཡར་རྒྱལ་བ་སྲས་བཅས་ལ་ཡར་ཕུལ། ཨོ། ཁྱོད་ཀྱིས་དངོས་གནས་དྲང་གནས་ཕུལ་བ་ཡིན། བསམ་ཨོ་དེ་ཚོ་ཕུལ། ཨོ་དེ་བྱེད་པ་རེད། ད་མཆོད་པའི་རྫས། ད་དེ་ནས་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་ཕུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། ད་འདི་ལ་ས་བཅད་ཕྱེད་དང་གཉིས། ཕྱེད་དང་གཉིས་ཟེར་ན་གཅིག་དང་ཕྱེད་ཀ་རེད་བ། ད་གཉིས་པ་ཇི་ལྟར་འབུལ་བའི་ཚུལ། ད་ནི་མཆོད་པ་ཕུལ་སྟངས་ག་འདྲ་ཕུལ་གི་ཡིན་པ། ད་མཆོད་པ་ཕུལ་ཡག་ག་རེ་ཟེར་ན་ཡིད་ཀྱིས་སྤྲུལ་པའི་མཆོད་པ་རེད་བ། བདག་པོས་མ་བཟུང་བའི་མཆོད་པ་དེ་ཕུལ་སོང་ཨ། རྫས་དེ་ཚོ་གང་ངོས་བཟུང་སོང་ཨ། ད་ནི་མཆོད་པ་ཕུལ་སྟངས་ག་འདྲ་ཕུལ་ག་ཟེར་ན། ནམ་མཁའ་རབ་འབྱམས་ཏེ་རྒྱ་ཆེ་བ། ཁམས་ཀྱི་མཐས་གཏུགས་པ་སྟེ་ཐམས་ཅད་དུ་ཁྱབ་པ་ན། སུས་ཀྱང་བདག་གིར་ཡོངས་སུ་བཟུང་བ་མེད་པ་དེ་དག་ཀུན་ཏེ་ཐམས་ཅད་དུ། ད་ནམ་མཁའ་གི་མཐར་གཏུགས་པའི་ནམ་མཁའི་གར་ཁྱབ་ཀྱི་ནི་ས་ཆ་གང་ཡོད་ལ། ཨ་ནི་སུ་གཅིག་གིས་བདག་པོ་མ་བཟུང་བའི་གི་ནི། ད་རྫས་མང་པོ་ཡོད་རེད་བ། ད་ཡོད་བ། མཆོད་པ་མང་པོ་ཡོད་བ། དེ་ཚོ་ཐམས་ཅད་བདག་གི་བློ་ཡིས་བླངས་ནས། སོ་སོ་གི་བློ་ཡིས་ཚུར་བླངས་ནས། ཨ་ནི་མཆོད་ཡུལ་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱེས་བུ་རྣམས་ཀྱི་ཁྱུ་མཆོག་ཏུ་གྱུར་པ་རྣམས་དང་། དེ་ཡི་སྲས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ལ་ལེགས་པར་ཏེ་ངེས་པར་འབུལ་བའམ་སྦྱིན་པར་བྱས་ན། ཡོན་གནས། ཡང་ན་ཡོན་ན་ཡོན། ག་བ་ན་ས་གནས། ཡོན་གནས་ཟེར་དུས་གང་ཡོན་ཏན་གྱི་གནས་ཟེར་ཡ་འདྲ་གོ་ཡ་ཉེན་ཁ་ཡོད་རེད། དེ་མ་རེད་ད། དེ་ཡང་ད་ཁྱེད་རང་ཚོ་དེ་དེབ་ནང་བྲིས་ན་ཡག་པོ་རེད། ཡོན་གནས་ཟེར་ན་མཆོད་ཡུལ་ཟེར། ཡོན་འབུལ་བའི་གནས་ཟེར། མཆོད་པ་འབུལ་བའི་གནས། མཆོད་པ་འབུལ་བའི་ཡུལ། མཆོད་ཡུལ་ཟེར། ཡོན་གནས་ཟེར་ན་མཆོད་ཡུལ། རེད་བ། ཡོན་གནས་དེ་མཆོད་ཡུལ་དམ་པ་སྟེ། བླ་ན་མེད་པ་དང་། སེམས་ཅན་ཐམས་ཅད་ལ་ཕན་བདེའི་དགོངས་པ་ཅན། ཐུགས་རྗེ་ཆེན་པོ་མངའ་བ་རྣམས་ཀྱིས། ཞེན་ཅིང་སྡུག་བསྔལ་བའི་སེམས་ཅན་བདག་ལ། སོ་སོ་ལ། ཨ་ནི་ག་ས་བདག་ལ། རྗེས་སུ་བཟུང་བའི་ཕྱིར་ཐུགས་བརྩེ་བར་དགོངས་ཏེ། བདག་གི་ཡིད་ཀྱིས་ཕུལ་བའི་མཆོད་པ་དེ་དག་བཞེས་པ་དེ་བདག་གིར་མཛོད་ཅིག། ཨ་ནི་ད་ངས། ད་ང་པའི་ཁ་སོ་ད་པའི་ཧ་ཅང་གི་ཐབས་སྡུག་པའི་སྐྱོ་བོ། ཨོ་དེ་འདྲའི་གི་བདག་གིས་ཨ་ནི། བདག་ལ་ཨ་ནི་ཐུགས་བརྩེ་བ་གི་ཐུགས་བརྩེ་བ་དགོངས་ནས། རྒྱལ་བ་སྲས་བཅས་ཀྱི་ཐུགས་བརྩེ་བ་དགོངས་ནས། ཨ་ནི་བདག་གི་ཡིད་ཀྱིས་སྤྲུལ་པའི་གི་ནི་མཆོད་པ་དེ་ཨ་ནི་ཁྱེད་རང་གིས་བདག་གིར་མཛད་རོགས་བྱེད། འདི་བཞེས་རོགས་བྱེད་ཟེར་བ་དེ་འདྲ་ཞིག་གསོལ་བ་བཏབ་པ་རེད། མཁྱེན་སོང་ང་། ཕུལ་ཚུལ་དེ་འདྲ་ཕུལ་བྱས་ད། ཨོ་དེ་ཕུལ་བའི་ཚུལ་དེ་བྱས། ད་དེ་ནས་ཚིགས་བཅད་གཅིག་འདོན་ནས་ནི་བཞག་བཞག་ཡག་ས་རེད། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། འོ་ད་འདིར། ད་འདི་ལ་ཚིགས་བཅད་གཅིག་འདུག་བ། ད་གསུམ་པ་བདག་པོས་མ་བཟུང་བའི་མཆོད་པ། མཆོད་པའི་རྫས་ཕུལ་བའི་རྒྱུ་མཚན། ད་ནི་བདག་པོས་མ་བཟུང་བའི་མཆོད་པ་ཕུལ་སོང་བ་ད་ལྟ་འདི་ལ། ད་བདག་པོས་མ་བཟུང་བའི་མཆོད་པ་ཕུལ་ན་ག་ཆེ་ག་ཆེ། ཨེ་ཁྱེད་རང་མཆོད་པ་དངོས་སུ་ཕུལ་ན་འགྲིག་གི་འདུག་བ། དོགས་པ་ཡོང་གི་རེད་བ། ད་འདི་ལ་ཡིད་ལས་བྱུང་བའི་མཆོད་པ་ཙམ་ཅིའི་ཕྱིར་བྱེད། དངོས་པོ་ཡིད་དུ་འོང་བ་དེ་དང་དེ་དངོས་སུ་འབུལ་བར་རིགས་སོ་ཞེ་ན། བདག་ནི་བསོད་ནམས་མི་ལྡན་ཞེས་པ་ལ་སོགས་པ་གསུངས་ཏེ། བྱས་ན་ད། དངོས་པོ་ཡིད་དུ་འོང་བ་དེ་འདྲ་ཕུལ་ན་འགྲིག་གི་རེད་བ། ག་བྱས་ནས་ཡིད་ཀྱིས་སྤྲུལ་ནས་ག་བྱས་ནས་ཕུལ་བ་ཟེར་ན། ཨ་ནི་ང་། བདག་ནི་སྔར་བསོད་ནམས་དང་བསོད་ནམས་བྱས་པ་དང་མི་ལྡན་པ་ཉིད་ཀྱི་ཕྱིར། བཀྲེན་ཆེན་ཏེ། ད་བཀྲེན་ཆེན་ཟེར་ན། ག་སོགས་རེད། སྐྱོ་པོ་ཟེར་གྱི་རེད་བ། ཤིན་ཏུ་དབུལ་བར་གྱུར་ཏེ། མཆོད་པའི་ནོར་ཏེ་ཡོ་བྱད་ཡིད་ཀྱིས་སྤྲུལ་པ་ལས་གཞན་བདག་ལ་ཅང་ཟེར་ན། ཅང་ཟེར་འདུག་བ། ཅང་ང་ཅང་། ཅང་ཟེར་དེ། ཡང་བྲིས་ན་ཡག་པོ་རེད། ཅང་ཟེར་ན་ཅི་ཡང་ཞེས་པའི་ཚིག་དེ་ཚུར་བསྡུས་རེད། མཁྱེན་སོང་ཨ། ཅང་ཟེར་ན། ཅང་དེ་ཅི་ཡང་མ་མཆིས་པའི་རྒྱུ་མཚན་དེས་ན། གཞན་ལ་ཕན་བདེའི་དོན་སྒྲུབ་པར་དགོངས་པའི་མགོན་གྱིས་ཏེ། མགོན་པོ་ཁྱོད་ཀྱིས་ཟེར་བ། མགོན་པོ་ཁྱོད་ཀྱིས་བདག་གི་ཡིད་ཀྱིས་ཕུལ་བའི་མཆོད་པ་འདི་དག་ཁྱེད་རྣམས་ལ་ཡོངས་སུ་འཛིན་པ་མི་མངའ་ཡང་། ཁྱེད་རང་ཚོ་ལ་ཆགས་ཞེན་ཡོད་མ་རེད་དེ། བདག་གི་བསོད་ནམས་གསོག་པའི་དོན་གྱི་སླད་དུ་ཡིད་ཀྱི་མཐུ་ཡིས་ཏེ་སྟོབས་ཀྱིས། མཆོད་པའི་ཡོ་བྱད་དེ་དང་དེ་དངོས་སུ་བསྒྱུར་ཏེ་བཞེས་ཤིག་ཞེས་པའོ། འོ་ད་འདི་རེད། ད་འདི་ལ་ཡང་འདི་བཞག་ག་ས་ག་ས། གཏམ་རྒྱུད་བརྗོད་རེད། ད་དེ་བདུན་ཕྲག་རྗེས་མ་ལ་བཤད་ཡ་བྱེད། ཡ་ཡ། ད་དེ་རིང་དེ་ཕལ་ཆེར་དེ་བཞག་ན་ཡག་ས་རེད། དེ་བཞག་འོ་དེ་འདྲས་བྱས་ནས་ད་དངོས་གནས་དཔེ་སྐལ་བ་བཟང་པོ་རེད་འདུག་བ། ང་རང་ཚོ་ཆོས་བྱེད་ཡ་དེ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་སོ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 འི་སྲུང་སྐྱོབ་བྱེད་མཁན་རེད་ད། གཞུག་མ་དཀའ་ངལ་འཕྲད་སོང་ན་བཏང་ཆོག་ཆོག་ཡོད་ད། མཁྱེན་སོང་ཨ། འོ་གཞུག་མ་དཀའ་ངལ་འཕྲད་སོང་ན། ད་དངོས་གནས་ན་ཚ་ང་རང་ཚོ་སྐྱེ་བ་རྒ་བ་ན་བ་འཆི་བ་ཡོང་ཡ་ངེས་པ་རེད། དེ་ཡིན་ཙང་ཨ་ནི་དེ་ཡོང་དུས་གང་ལ་ད་སོ་སོ་གི་ད་ལྟ་སློབ་སྦྱོང་བྱེད་བཞག་རྒྱུ་དེ་ཆུད་ཟོས་རྩ་ནས་མ་རེད་ད། འོ་ད་སྐྱེ་བ་ནས་སྐྱེ་བ་བར་དུ་ཕན་གྱི་རེད། ནི་ལྷག་པར་དུ་དེ་ནི་སོ་སོ་དཀའ་ངལ་འཕྲད་པའི་སྒང་ལ་ དེ་ནི་སྒོམ་རྒྱབ། དེ་ནི་ན་ཚ་དྲག་དངོས་གནས་དྲང་གནས་རེད་ད། ད་ང་ལ་ལྟ་ད། སྔོན་མ་ང་ལོ་བདུན་ལྔ་བརྒྱད་སྔོན་མ་ཁྱེད་རང་ཚོ་ཕ་གིར་ཁྲིད་དུས་ག་ལ་གངས་ལྗོངས་ཆོས་ལྡན་གླིང་ནད་པ་ནད་རྐྱང་རེད། ད་ཧ་ལམ་ནད་པ་ན་ཚ་ཅི་ཡང་མི་འདུག་ཟེར་ན་ཧ་ལམ་འགྲིག་གི་ཡོད་ད། ད་འདི་ག་ལ་སྒོམ་རྒྱག་རོགས། གཙོ་བོ་འདི་སྨན་ད་དང་པོ་འདི་བ་ལ་སྨན་གྱིས་ཕན་སོང་ཨ། ཡང་སྨན་གྱིས་ད་གཙང་མ་གཙང་རྐྱང་ཆགས་ཐུབ་མི་འདུག་བ། འདི་སྒོམ་རྒྱག་དགོས་འདུག་བ། འཕྲོད་བསྟེན་བྱེད་དགོས་འདུག་གཙོ་བོ་སོ་སོ་གཙོ་བོ་དེ་འཕྲོད་བསྟེན་དང་། འཕྲོད་བསྟེན་དེ་གཅིག་བྱེད། གོམ་པ་རྒྱག་ནས་འགྲོ་ཡ་དེ་གི་གཅིག་བྱེད། ཨ་ནི་ད་ཟས་ལ་འཛེམ་ཡ་དེ་གཅིག་བྱེད། རོ་ཟས་ཡག་པོ་དཔེ་བཅུད་དང་ལྡན་པ་ཟ་ཡ་གཉིས་བྱེད། ཨ་ནི་སྒོམ་རྒྱག་གསུམ་དེ་རེད་ཤག་ད་དེ་གསུམ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་མཁྱེན་སོང་ཨ། འོ་དེ་འདྲ་བྱེད་དུས་ཨ་ནི་ན་ཚ་གཅིན་སྙི་ན་ཚ་ཡོད་ན་ཡང་མེད་པ་ཆགས་འགྲོ་གི་རེད། སྒོམ་རྒྱག་ནས་དལ་དང་། འོ། སྡིག་པ་དེ་བཤགས། སྡིག་པ་བཤགས། ད་ངས་གཞུག་མ་མི་ག་ཚོད་ད་འོ་མ་སྐྱོ་པོ་དེ་འདྲ་འདུག་ཡི་གེ་ཀློག་མ་ཤེས་མཁན་དང་རིག་པ་སྐྱོ་པོ་དེ་འདྲ་ལ་ངས་དེ་རྡོར་སེམས་སྒོམ་དེ་དུམ་བདེ་པོ་བྱས། དངོས་གནས་གནད་འགག་ལ་འཁེལ་བ་བྱས། ངས་བཤད་དགོས་དྲན་འདུག་ངས་དེ་འདྲ་འདུག་ཉུང་ཉུང་ཅིག་བཟོས་བྱས། ད་དེ་བྱས་ད་ཁྱེད་རང་ཚོ་དངོས་གནས་དྲང་གནས་ན་ཚ་ལ་ཕན་གྱི་རེད། སྡིག་པ་བཤགས་ཡ་ལ་ཕན་གྱི་རེད། དངོས་གནས་སྡིག་པ་ག་ཚོད་མང་ང་བཤགས་ན་ཡང་དེ་ག་ཚོད་ཀྱི་སེམས་སྐྱིད་པ་འདུག་ད་ང་ཕྱག་ཆེན་སྡིག་བཤགས་བྱེད་ཀྱི་ཡོད། ད་ཕྱག་ཆེན་སྡིག་བཤགས། གཞུག་མ་ཤི་ཁ་ལ་མ་ལ་སེམས་སྐྱིད་པོའི་ངང་ནས་ཤི་ཆོག་ཡ། ཉི་མ་ཕྱག་ཆེན་སྡིག་བཤགས་བྱེད་དགོས། སྡིག་བཤགས་བྱེད་ཡ་ལ་ཞེ་དྲག་དགོས་ཀྱི་མ་རེད་བ་ཡ། སྐར་མ་15་ཙམ་མ་གཏོགས་དགོས་ཀྱི་མ་རེད། ཨ་ནི་ཀྱང་སྐར་མ་15་བྱས་ན་འགྲིག་འདུག་ཡང་ཐང་ཆད་སོང་ན་ཡང་དེར་སྐར་མ་15་བྱས། ཡུན་རིང་པོ་དཔེ་མུ་མཐུད་ནས་བྱས་ན་ཡག་པོ་མ་རེད། ཡང་གཟུགས་པོ་ལྟ་གི་ལྟ་གི་བྱེད་པ་རེད་བ། པ་རོལ་བཞག་གི་བྱེད་ཀྱི་ཡང་སྒོམ་རྒྱག་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་བྱང་ཆུབ་སེམས་དེ་སྒོམ། ཡང་ངས་བཤད་བཞག་བརྗོད་དེ་ཚོ་དྲན་གྱི་མི་འདུག་ན་ཡང་ཡང་བསྐྱར་ལྟ་ཀློག་ཡང་ཉན། ཨ་ནི་སྒོམ་དེ་རྒྱབ། ཉན་ཉན་པ་ཙམ་མ་ད་བསྐྱར་དགོས་ད། ད་ད་ལྟ་མ་བསྐྱར་ན་ག་དུས་བྱེད། ད་ལྟ་ལས་དུས་ཚོད་ཡག་ག་ཅིག་སྐྱེ་བ་གཞུག་མ་རེ་བ་རྒྱག་ཡོད་མ་རེད་ད། ད་ལྟ་སྐྱེ་བ་འདི་ལ་དངོས་གནས་དྲང་གནས་དཔེ་ཟ་ཆོག་ཆོག་འཐུང་ཆོག་ཆོག་འདི་ཕར་གཡུག་ཨ་ནི་ཁ་ལག་ཟ། ངས་སྔོན་མ་བཤད་ཀྱི་ཡོད་པ། ཁ་ལག་གསོལ་པ་ཡག་པོ་ཞེ་པོ་ཅིག་རྒྱལ་སྲས་ལེའུ་18་འདི། གད་སྙིགས་ནང་མར་གཡུག་ང་ཁ་ལག་གསོལ་པ་ཅིག་ཟ་ཡ་རག་ཤོག་ཟེར་ལབ་སྨོན་ལམ་རྒྱག་གཅིག་པ་གཅིག་རྐྱང་རེད་ད། དེ་ཕན་ཐོགས་མི་འདུག་བ། ད་ད་ལྟ་ང་ཚོ་ད་ལྟ་སྒོམ་མ་རྒྱག་ན་ག་དུས་རྒྱག་སྒོམ་རྒྱག་དགོས་རེད། སྒོམ་རྒྱག་ན་གང་ཚ་ཅིག་སླེབས་ཡོང་གི་རེད། ཨ་ནི་གཟབ་གཟབ། ཨ་ནི་ཨིན་ཇི་སྐད་ཆ་མ་ཟེར་ན་ལས་སླ་པོ་བསྒྱུར་བཅོས་ལམ་སང་འགྲོ་གི་མ་རེད་ད་ཡང་། ང་ཡང་བསྒྱུར་བཅོས་ཞེ་པོ་འགྲོ་འདུག་ཟེར་གི་མེད་ད། བསྒྱུར་བཅོས་ཏན་ཏན་འགྲོ་ཤག་ཞེ་པོ་འགྲོ་ཤག་ཡིན་ན་ཡང་དཔེ་བསྒྱུར་བཅོས་དེ་འགྲོ་དུས་ཨིན་ཇི་སྐད་ཆ་མ་incremental ཟེར་གི་འདུག་བ། དཔེ་ཆ་ཤས་ཆུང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 ་བྱས་ནས་ཡར་བསགས་འགྲོ་གི་འདུག་མ་གཏོགས་ལམ་སང་ཐོབ་དེ་ག་ལ་དཔེ་enlightened ཆགས་དེ་འདྲ་ཡོད་མ་རེད་ད། དཔེ་ལམ་སང་དཔེ་རྟོགས་པ་སྐྱེ་ཡ་དེ་འདྲ་ཡོད་མ་རེད། ག་ལེ་ག་ལེ་བྱས་ནས་དབྱིངས་ཕ། ཨ་ནི་ད་དངོས་གནས་ཆོས་དེ་ད་དངོས་གནས་སེམས་ཀྱི་གཏིང་ལ་བཞག་ཡ་དེ་རེད་འདུག་ཆོས་དེ་ད་དངོས་གནས་དྲང་གནས་དེ་ལས་གལ་ཆེ་ཡ་རྩ་ནས་མི་འདུག་པེ་ཤག་དེ་བཞག་ཡ་རེད། སང་ཉིན་ནས་ན་སོང་ན་ཚར་རེད། ད་པེ་ཤག་དེ་གི་གེ་ཁོས་གི་ཨིན་ཇི་སྐད་ཆ་deceit བྱས་ཁྱེད་རང་ཚོ། ཁྱེད་སོང་ཨ། ཤི་འགྲོ་དུས་ཡོད་མ་རེད། བཞག་ད་ངས་པེ་ཤག་དེ་ག་རེ་བྱེད་ཀྱི་ཡོད་ན། ཧེ་ནི། དེ་འདྲའི་བསམ་སྟངས། འོ་ད་གང་བྱས་པ་དེ་འདྲ་རེད། འོ་དེ་ཡིན་ཙང་ད་སྒོམ་སྐྱོན་དགོས་ད། སྒོམ་སྐྱོན་ང་ཡང་སྒོམ་རྒྱག་གི་ཡོད། འོ་སྒོམ་རྒྱག་ན་དཔེ་རྒྱུན་རིང་པོ་དེ་འདྲ་རྒྱག་པ་མ་རེད། ཉུང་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 རྒྱག་རེད་བ། དུས་ཚོད་སྐར་མ་15་རྒྱབ། ག་རེ་ལས་ཀ་ག་རེ་བྱས་ན་ཡང་སྤུས་དག་པོ་ཅིག་བྱེད་དགོས་རེད། ཉུང་ཉུང་ཅིག་བྱས་སྤུས་དག་པོ། ཨེ་དེ་ཡང་ལྷོད་ལྷོད་བྱས་ཡང་སྒོམ་རྒྱབ། དེ་འདྲ་བྱས་ཨ་ནི་དངོས་གནས་དྲང་གནས་ད་རྒན་ཡོལ་ཐོན་ས་ཡིན་ན་དཔེ་སོ་སོ་ཁེ་བཟང་རེད་ད། ལས་ཀ་བྱེད་དགོས་མ་དེ་འདྲའི་ད་ཆོས་མ་བྱས་ན་ད་དངོས་གནས་དྲང་གནས་ཐབས་སྡུག་རེད། ཆོས་བྱེད་ད་ཨ་ནི་སང་ཉིན་ཤི་དུས་སྒང་ལ་བློ་བདེ་པོའི་ངང་ནས་ཤི་ཆོག་རེད་ད། ད་ལྟ་ནས་འདུག་བསམ་བཏང་མཆོད་པ་ཕུལ་དཀོན་མཆོག་ལ་དཀོན་མཆོག་ཡང་ཡང་དྲན་སོང་ན་ཨ་ནི་གཞུག་མ་སོ་སོ་ཤི་དུས་སྒང་ལ་དཀོན་མཆོག་དཔེ་ཁ་སོགས་ད་འབད་རྩོལ་མེད་པར་དཀོན་མཆོག་དྲན་གྱི་རེད། དེ་དྲན་ན་ཡར་འགྲོ་ཡ་ཡིན་པ་ངེས་ད། འོ་དེ་རེད། མཁྱེན་སོང་ཨ། འདི་འདྲ་རེད། ཡ་ཡ་ད་དེ་འདྲ་ར་ཡིན་རྒྱུ་ཞིག་ཁྱེད་རང་ཚོ་དྲི་བ་ཡོད་ན་ཡ། དྲི་བ་བཏང་མཁན་ཡོད་ན་བཏང་ཤོག་ད། ཨོ་དགེ་བཤེས་ལགས་ང་བཀའ་འདྲི་ཞུ་ཆོག་པ་གནང་ན། ཡ་ཡ། ལགས་དགེ་བཤེས་ལགས་ད་དེ་གཏམ་རྒྱུད་གསུངས་ན་དེ་ད་ལེགས་འོང་ཡིས་ད་ཚེ་སྔོན་མ་ག་རེ་སྡིག་པ་ཅིག་བསགས་བྱས་དེ་འདྲ་ཅིག་ད་ཆགས་པ་ཡིན་ན་ས་ཅིག་བསམ་འདུག་ད་དེ་དྲི་བ་དཔེ་ཡག་པོ་འདུག་དེ་ཁྱེད་རང་ འདི་དྲི་བ་དཔེ་ཡག་པོ་འདུག་དེ་དྲི་བ་དེ་མདོ་ཁོ་རང་ནང་ལ་ཡོད་རེད། ལུང་རྣམ་འབྱེད་ནང་ལ་ཡོད་རེད་ལ། ལུང་གཞི་ནང་ལ་ཡོད་རེད། དཔེ་གསལ་པོ་ཡོད་རེད། དེ་གཏམ་རྒྱུད་ཁོ་རང་ངས་འདི་ཆ་ཚང་བཤད་ཐུབ་མ་སོང་ང་། འདི་ག་འདྲས་རེད་ཟེར་ན་འདི་འདྲས་རེད། ཁོང་གིས་སྔས་མ་དགྲ་བཅོམ་པ་ནད་པ་ཅིག་ལ། སྐྱེ་བ་སྔ་མ་སྔས་མ་ཅིག་ལ། ལེགས་འོངས་ཀྱིས་ཨ་ནི་དགྲ་བཅོམ་པ་ཅིག་ལ། ད་དགེ་སློང་ཅིག་ལ། ཨོ་དགེ་སློང་དགྲ་བཅོམ་པ་ཅིག་ལ་ཨ་ནི་ནད་པ་ཅིག་ལ། དཔེ་སྐྱོ་པོ་ཞེ་པོ་ཅིག་ཡོད་ས་རེད་བ། སྐྱོ་པོ་ཞེ་པོ་ཅིག་ཡོད་དུས་ད་འདི་ལ་ཁྱོད་ཁོ་ལམ་སང་མཐོང་བ་དང་སྐྱུག་མེར་ར་ཅིག་ལངས་བྱས། ད་དགྲ་བཅོམ་པ་དེ་སྐྱོ་པོ་བྱས། དངུལ་དང་དེ་འདྲའི་གལ་ཡང་སྤྲང་པོ་ནང་བཞིན་ཅིག་ཡོད་ཡིན་ས་རེད་དོ། ཨ་ནི་མི་རྟོགས་པ་ཞེ་པོ་ཅིག་ཡོད་རེད། ད་ཁོས་དེ་མཐོང་མ་རེད་བ། རྟོགས་པ་མེད་པ་བྱས་ད། ག་རེ་མཐོང་ཡོད་སོང་། ད་དཔེ་སྐྱོ་པོ་ཞེ་པོ་ཅིག་དུག་ལོག་བཙོག་པ་རེད་དོ། ཨ་ནི་དེ་འདྲའི་གི་དཔེ་ཆོས་དེ་ངས་ཨ་ནི་མཐོང་ཡོང་དུས་ག་ལ་ཁྱོད་ཨ་ནི་ན་ཚ་མང་པོ་བསྐོས། དཔེ་ཅིག་མཛེ་ནད་འཁྲུངས་མེད་འགྲོ། ཨོ་དེ་འདྲས་བྱས་ཨ་ནི་དེ་ནི་རྣག་ཁྲག་དང་དེ་དྲི་མ་བཙོག་པ་ཞེ་པོ་ཡོང་མཁན་དེ་ཅིག་དེ་འདྲས་ཅིག་མཐོང་ཡིན་ས་རེད་བ། མཇལ་ཡིན་ས་རེད་བ། བྱས་དེ་ནི་ཁོ་ལམ་སང་སེམས་མ་སྐྱིད་པ་ཆགས། བཙོག་ག་ལ་འདི་གྲྭ་པ་དེ། དེ་དགེ་སློང་དེ་ཨ་མ་དེ་འདྲའི་དགེ་སློང་སྡོད་ཉན་སྨད་ར་ཞེ་པོ་བཏང་། ཁྱོད་དཔེ་མཛེ་ནད་ཕོག་རྒྱུ་དྲི་མ་ཁ་མཁན། ཨེ་སྡུག་ཅག་ཞེ་པོ་ཅིག་ལབ་ད། སྡུག་ཅག་དཔེ་ཁ་ནས་སྡུག་རིགས་ངན་ཚད་ལབ་ད། འོ་དེ་གི་ད་གང་ཅི་སྐུར་བ་བཏབ། དགེ་འདུན་ལ་སྐུར་བ་བཏབ་པ། དགེ་འདུན་ལ་སྐུར་བ་བཏབ་པའི་གི་ཉེས་དམིགས་རེད་ད། འོ་ད་གཟབ་གཟབ་གནང་དགོས་རེད་ད། ང་རང་ཚོ་སྤྱིར་ན་གྲྭ་བ་བླ་མ་ལ་སྡུག་ཅག་བྱེད་མཁན་དེ་ཚོ་ཏན་ཏན་སྟོན་པ་རེད། འོ་མིང་འོ་ཁོ་དངོས་སུ་ཁོ་རང་གི་ད་ཚད་ལས་བརྒལ་བའི་ཡང་དེ་འདྲའི་ཁ་ཤས་ཀྱིས་བཏང་གི་འདུག་བ། ཁོ་དཔེ་གྲྭ་པ་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་ལབ་ན་ཡག་པོ་མ་རེད་ད། དཔེ་མི་སྲིད་ཁ་དེ་ལ་ཁ་དེ་གི་བཟོ་གི་རེད་ད། ཚེ་རབས་ནས་ཚེ་རབས་བར་དུ་ཨ་ནི་དཔེ་སྐྱེ་བ་སྡུག་ཅག་ལེན་ཡ་དེ་འདྲ་དང་དཀའ་ལས་ཁག་པོ་བཟོ་གི་རེད་ད། ཁོ་རང་ག་རེ་ཡོད་ན་ཁོས་སྡུག་ཅག་བྱེད་ཀྱི་འདུག་ན་གྲྭ་པ་དེ་གི་དངོས་གནས་སོ་སོའི་མིག་གིས་མཐོང་ནས་ཁོས་ལས་ཀ་སྡུག་ཅག་དེ་བཤད་པ་རེད། ང་ཡང་ཤེས་ཀྱི་ཡོད་མཚམས་མཚམས། ཏན་ཏན་བཤད་པ་རེད། དེ་མ་བྱས་ན་གྲྭ་པ་དེ་ཚོ་ཡང་ཁྱད་མཚར་དེ་འདྲ་འདུག་བ། ད་ཡང་དེ་མིན་པ་བྱས། སོ་སོའི་དོགས་པ་རེད་ཟེར། ཁོས་གྲྭ་པ་ཡིན་ས་མ་རེད་ད་ཟེར་ཡ་རེད་པ། དེ་ཁོས་གྲྭ་པ་རེད་མི་འདུག་ཟེར། དེ་འདྲའི་ལབ་མཁན་དེ་འདྲ་དེ་རྩ་ནས་མ་སོང་མ་གཏོགས། དངོས་གནས་དྲང་གནས་ཚེ་འདི་ག་རང་ལ་རྣམ་སྨིན་སྨིན་ཡོང་ད། སྡིག་པ་ཆེན་པོ་ཞེ་དྲག་རེད་ད། ཨ་ནི་གྲྭ་པ་སྤྱི་ལ་རྩ་བ་ཉིད་ནས་ཁ་བཏང་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་ཁ་བཏང་རྒྱུ་ཡོད་མ་རེད། མི་བྱེ་བྲག་པ་ཅིག་ལ་ཁ་བཏང་ན་འགྲིག་གི་རེད། སྐྱོན་གྱི་དངོས་གནས་སྐྱོན་ཡོད་ན། ཡང་སྐྱོན་ཡོད་ལས་མེད་ལས་སོ་སོའི་སྣང་བ་མ་འགྲོ། ཨ་ནི་ཡང་ཁོ་དེ་ཁྱད་མཚར་འདུག་ཟེར་ཡ་དེ་འདྲ་དེ་འདྲ་རྩ་ནས་གསུང་རྒྱུ་ཡོད་མ་རེད། དྲང་པོ་བྱེད་དགོས་རེད་ད། ཆོས་ཟེར་ཡ་དེ་ལ་དངོས་གནས་དྲང་གནས་དྲང་པོ་བྱེད་དགོས། དྲང་པོ་ཟེར་དེ་ག་རེ་ཟེར་ན་ཆོས་ཀྱི་ནང་ལ་དྲང་པོ་ཟེར་དེ་ལས་འབྲས་སྲུང་ཡ་དེ། དངོས་གནས་ལས་འབྲས་སྲུང་ན་དྲང་པོ་ཞེ་པོ་བྱེད་ཀྱི་རེད། བྱས་ཙང་ང་ཚོ་སྐྱོ་རྒྱུ་ཡོད་མ་རེད་ད། དེང་སང་ང་ཚོ་ཕར་ཚུར་སྐྱོ་གི་འདུག་བ། དེ་འདྲའི་རྩ་ནས་བྱེད་རྒྱུ་ཡོད་མ་རེད། དངོས་གནས་དྲང་གནས། དངོས་གནས་ད་ང་ཚོ་སྐད་ཅིག་འདུག་བ། ཕ་བཟང་བུ་ཟེར་ཞིག་འདུག་བ། འཁྱམ་པོའི་སྐད་ཅིག་འདུག་བ། དངོས་གནས་ད་ཕོ་ཁྱོ་ག་ཡིན་ན། དྲང་བདེན་བྱེད་དགོས། དཀྱིལ་བསྡད་དགོས་རེད། ནོར་འཁྲུལ་ཤོར་ས་སོ་སོའི་ཕྱོགས་ཡིན་ན་དེ་ནོར་འཁྲུལ་འདུག་བ། དེ་ནོར་འཁྲུལ་ང་ཚོས་སྐྱོན་སྟོན་གྱི་མ་རེད་བ། ཕར་ཕྱོགས་ངོས་དེ་སྐྱོན་མེད་ན་སྐྱོན་སྟོན་གྱི་རེད་བ། འོ་ད་དེ་རྩ་ནས་གནང་རྒྱུ་ཡོད་མ་རེད་ད། དེ་འདྲ་མ་གནང་བྱས་དཀྱིལ་ལ་བསྡད་བྱས་དྲང་པོ་དྲང་བཞག་བྱས་ནས་བྱེད་དང་སོ་སོ་སྤོབས་པ་ཞེ་པོ་སླེབས་ཀྱི་རེད། མི་གིས་ཡ་དངོས་གནས་མཐོང་བཞག་ཡོང་གི་རེད། བྱས་མ་རེད། དེ་ནི་ལམ་སང་པའི་མི་རྒྱབ་ལྗོངས་ཞེ་པོ་ཆགས་བྱས། མི་གཅིག་གིས་ལམ་སང་སྐྱོན་ཡོད་ན་འདྲ་མེད་ན་འདྲ་སོ་སོའི་ཕྱོགས་དེ་ལ་ལམ་སང་ཕྱོགས་ཆོག་ཆོག་འདྲ་བྱས། ལམ་སང་སོ་སོའི་ཕྱོགས་དེ་ལ་རྒྱུ་མཚན་ཁྱོན་ནས་མེད་ན་དེའི་ཕྱོགས་བྱས། ཨ་ནི་ཟིང་ཆ་བསླངས། འོ་དེ་འདྲ་རྩ་ནས་གནང་རྒྱུ་ཡོད་མ་རེད་ད། མཁྱེན་སོང་ཨ། འོ་དེ་བྱས་ད་གང་ཅི་དྲང་པོ་བྱེད། དྲང་པོ་བྱེད། འོ་གྲྭ་པ་ཡིན་ན་གྲྭ་པ་དེ་དངོས་གནས་དྲང་གནས་སྐྱོན་ཐོན་ན་སྐྱོན་དངོས་སུ་སྟོན་དགོས་ད། དངོས་གནས་རེད་ད། ང་ཡང་དངོས་གནས་གྲྭ་པ་ཁྱད་མཚར་དེ་འདུག་ཨ། དེ་དངོས་གནས་སྟོན་གྱི་ཡོད་ད། ད་ཡང་མི་ཁོ་ཚད་ལས་བརྒལ་བ་དེ་འདྲ་མ་སྟོན་མ་གཏོགས། ངས་སོ་སོ་ཉེས་པ་དོན་དག་མེད་པའི་ཉེས་པ་བསགས་ཀྱི་རེད། གྲྭ་པ་སྤྱི་ལ་རྩ་ནས་མ་སོང་། ཨ་ནི་གྲྭ་པ་ལོག་ཡིན་ས་རེད་ཟེར་ཡ་དེ་འདྲ་དང་། ཨ་ནི་གྲྭ་པ་ཡིན་ས་མ་རེད་དེ་འདྲ་རྩ་ནས་མ་སོང་། སོ་སོ་དངོས་སུ་མཐོང་ན་ནི་སོ་སོའི་ལུས་འབྲེལ་བྱས་པས། དེ་མཉམ་དུ། ཡང་མིན་ན་ཁོ་ཚོའི་ལུས་འབྲེལ་བྱེད་ས་དེ་སུ་ཡོད་པས། དེ་ཡོད་མ་རེད་བ། དེ་མེད་ན་རྩ་ནས་མ་སོང་རེད་བ། རྩ་ནས་མ་སོང་། དེ་འདྲའི་རྩ་ཧ་ལས་པ། ད་ད་ལྟ་གཏམ་རྒྱུད་མང་པོ་ཡོད་ད། དེ་ཚོའི་གཏམ་རྒྱུད། ད་དེ་རིང་དེ་གཏམ་རྒྱུད་འདུག་བ། ཨོ་དགྲ་བཅོམ་དེ་འདྲའི་གི་དགེ་སློང་དེ་ལ་དེ་ནས་པའི་ཁོ་པའི་ང་པའི་ན་ཚ་ན་ཅོ། ཨ་ནི་པའི་ད་སྡུག་ཅག་ཞེ་པོ་ད་ཁ་ཞེ་པོ་བཏང་རེད་ད། ལེགས་འོངས་ཀྱིས་དེ་འདྲའི་སྐུར་འདེབས་ཞེ་པོ་བྱས་རེད། སྐུར་འདེབས་ཞེ་པོ་བྱས་དུས་ཨ་ནི་དགྲ་བཅོམ་པ་དེ་པའི་ཐུགས་ཞེ་པོ་ཕམ་བྱས། དགྲ་བཅོམ་པ་ཐུགས་ཞེ་པོ་ཕམ་བྱས། ཨ་ཁ་སྙིང་རྗེ། ད་ཁོ་ལས་ངན་པ་ཞེ་པོ་བསགས་སོང་། ཨ་ནི་ལམ་སང་ཁོང་གིས་རྫུ་འཕྲུལ་བསྟན་པ་རེད། གནམ་ལ་ཡར་འཕགས་བྱས། གནམ་ལ་འཕགས་རྫུ་འཕྲུལ་བསྟན། ཨ་ནི་སྟོད་ནས་སྨད་ མེ་འབར། འོག་ནས་ཆུ་འཛག་དེ་འདྲ་ཞིག་རྫུ་འཕྲུལ་ཤུགས་བསྟན། ཨོ་ཁོ་དེ་ཞེ་དྲག་ཆོས་ད་དཔེ་བསགས་སོང་ངས། ད་ངས་དཔེ་དངོས་གནས་ལས་ངན་ཞིག་བསགས་སོང་། ཨ་ནི་ལམ་སང་ཕྱག་འཚལ། ད་ཕྱག་འཚལ་ནས་ཨ་ནི་དཔེ་ཕྱག་འཚལ། ཕྱག་འཚལ་ནས་དེ་ནས་དཔེ་ད་འགྱོད་བཤགས་བྱས་ནས། ད་ངས་དཔེ་ངའི་ཁ་ནས་དེ་ཁྱེད་རང་དཔེ་སྐུར་འདེབས་ཞུ། ཁྱེད་རང་སྐུར་འདེབས་ཞུ་བྱས་སོང་། དཔེ་ཁ་ངན་ཚིག་ངན་མང་པོ་ཞེ་ཅིག་ལབ་སོང་། ད་དགོངས་དག་ཐུགས་བདེན། ཨ་ནི་མར་བབས་རོགས་བྱེད་ཟེར། ད་ས་སྒང་ལ་མར་ཕེབས་རོགས་བྱེད་ཟེར། བབས་རོགས་བྱེད་ཟེར་ཞུས་ཏེ་ཨ་ནི་ཁོང་དེ་ནས་ས་མར་ཕེབས། ཨ་ནི་དཔེ་ཨ་ནི་ཁོ་རང་ཡང་དཔེ་རྒྱུ་ཆེན་པོ་ཞིག་རེད་འདུག་བ། དཔེ་ལོངས་སྤྱོད་ཆེན་པོ་ཞིག་རེད་འདུག་ཨ་ནི་ཁོང་ལ་དཔེ་ལོངས་སྤྱོད་དཔེ་མཆོད་པ་དགོངས་དག་ཨ་ནི་དཔེ་ད་ཁོ་ལ་ཡ་ད་ཁོ་ཚོ་མཆོད་པ་ཞུ་ཕུལ་རེད་ད། གསེར་དང་དངུལ་དང་སོགས་ལ་སོགས་པ་ནི་ཟས་སྣ་ཚོགས་ད་འདྲ་མི་འདྲ་མཆོད་པ་ཞུ་ཕུལ་རེད། མཆོད་པ་ཕུལ་བའི་དགེ་བའི་རྩ་བ་ལ་བརྟེན་ནས་ཁོ་མི་ཚེ་ཕྱུག་པོ་ཅིག་ནང་སྐྱེས་རེད། ཕྱུག་པོ་ཅིག་ནང་སྐྱེས། ཡིན་ནའི་ད་ཁོ་སྐུར་བ་བཏབ་ཡིན་ཙང་ཨ་ནི་ཁོ་ཚེ་རབས་500་ལ་དམྱལ་བ་ལ་སྐྱེས། ལམ་སང་ཁོ་དམྱལ་བ་ལ་སྐྱེས། དམྱལ་བ་ལ་ཞེ་པོ་མྱངས་ནས་བསྐལ་པ་བར་དུ་མྱངས། དེ་ནས་ཡང་མི་ཡུལ་ལ་སྐྱེས་ཡོང་དུས་སྒང་ལ་མི་ཡུལ་ལ་སྐྱེས་དུས་མི་ཡུལ་ལ་ཚེ་རབས་500་བར་དུ་ད་ལྟ་ནང་བཞིན་མྱངས་ད། ཁ་ལག་ཟ་ཡག་མ་རག་མི་གི་རྡུང་རྒྱག་གཞུས། རྡུང་། ཨ་ནི་མི་གང་ག་གིས་ཕར་མཐའ་ལ་ཕུད། སྤུན་ཀྱག་གིས་ཕུད། ཨོ་སྲིང་མོ་གིས་ཕུད། དེ་འདྲས་བྱས་སྡུག་བསྔལ་ཞེ་པོ་མྱངས། ཨ་ནི་ཁ་ལག་དེ་ལག་པའི་ནང་ལ་ཡོད་ནའི་ལག་པའི་ནང་ལ་ཡལ་འགྲོ་གི་རེད། ཨོ་དེ་འདྲས་བྱས་ནས་སྡུག་བསྔལ་ཚད་མེད་པ་མྱངས་རེད། ད་དེ་ག་རེ་བྱས་མྱངས། སྐུར་འདེབས་བྱས། ཨོ་མི། རབ་བྱུང་ལ་སྐུར་འདེབས་བྱས། དགེ་སློང་ལ་སྐུར་འདེབས་བྱས། དགྲ་བཅོམ་པ་ལ་སྐུར་འདེབས་བྱས། ཨོ་དེ་འདྲས་བྱས་རྣམ་སྨིན། ཨོ་དེ་འདྲས་མྱངས། ད་དེ་ནས་ཁོང་གིས་སྨོན་ལམ་བཏབ་ནས། ཨ་ནི་གཞུག་མ་ཨ་ནི་ཨོ་བྲམ་ཟེ་ཁྱེའུ་བླ་མ། ཨོ་དེ་འདྲས་ཀྱིས་ཨ་ནི་དཔེ་ཁོང་དེ་ནས་དཔེ་སངས་རྒྱས་བཅོམ་ལྡན་ཨ་ནི་གཞུག་མ་མངོན་པར་རྫོགས་པར་སངས་རྒྱས་དུས་ཨ་ནི་ཁོང་ལ་དཔེ་ཁོང་ལ་བསྟན་པ་ལ་མཇལ་ནས་ཨ་ནི་ཁོང་ལ་ཨ་ནི་དཔེ་ད་ཁོང་གི་སློབ་མ་ལ་གྱུར་པར་ཤོག་ཨ་ནི་གཞུག་མ་རྟོགས་པ་སྐྱེ་བར་ཤོག་དེ་འདྲ་ཐུགས་སྨོན་གནང་དུས་ཨ་ནི་དེ་གི་སྨོན་ལམ་དང་མཆོད་པ་ཕུལ་བའི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་མཇལ། ཨ་ནི་དེ་ཚེ་འདིར་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ཕྱིར། འོ་དེ་རེད། བྱས་ཙང་དེ་ནས་ང་འོ་དེ་དྲི་བ་ཡག་པོ་ཞུ་དགོས་ཟེར། འོ་དེ་གཟབ་གཟབ་གནང་དགོས་ད། ཨོ་ཡ། ཡ་ཡ་ད། ཐུགས་རྗེ་གནང་། ཡ་ཡ་ད་འགྲིག་ཤག་ད་དེ་རིང་འདིར་བཞག་ཤོག་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བ། སྤྱན་རས་གཟིགས་དབང་བསྟན་འཛིན་མགོན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་ཀྱི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་མཐར་ཐུག་མཐོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་གཤེགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བདག་དང་གཞན་གྱི་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་ཇི་སྲིད་དུས་ཡུན་རིང་གནས་པ། གུས་ཞབས་ཟས་སྤྱོད་པའི་ཚངས་དབྱངས། དཔལ་ཉི་མའི་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།